རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་གྱིས་རྒྱལ་དབང་ཀརྨ་པ་སྟོན་འཁོར་ལྷན་རྒྱས་བོད་ནས་རྒྱ་གར་ལ་གསང་སྟབས་ཀྱིས་བྲོས་བྱོལ་ཕེབས་སྟངས་སྐོར་ལ་ཡ་གདན་ཞུ་གོ་སྒྲིག་གནང་མཁན་གཙོ་གྲས་གནས་ནང་བླ་མ་ཚེ་དབང་རིན་པོ་ཆེ་ལ་ཡ་གླེང་མོལ་ཞུས་པ་དེ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། བླ་མ་ཚེ་དབང་རིན་པོ་ཆེ་ད་རེས་ང་ཚོ་ཀུན་གླེང་ལས་རིམ་ལ་ཡ་འདུག་སེ་ཕེབས་ནས་ད་རྒྱལ་བ་ཀརྨ་པ་1999འི་ལོ་མཇུག་ལ་ཡ་འདུག་བྱས་བོད་ནས་ཚུར་རྒྱ་གར་ལ་ཡ་ད་ཅིག་གསང་སྟབས་ཀྱིས་སྐྱབས་བཅོལ་འདུག་བྱས་ཆིབས་བསྒྱུར་གནང་ནས་ད་རྡ་རམ་ས་ལ་ལ་ཡ་ཕྱི་ལོ་2000་ལོའི་གི་ཟླ་བ་དང་པོའི་ཚེས་5་ཉིན་ནས་ཞབས་སོར་འཁོད་ནས་ད་ད་ཆ་ལོ་15་འདུག་བྱས་སོང་བསྡད་ཀྱི་ཡོད་རེད། ཨ་ནི་ཕ་ནས་ཅིག་ཆིབས་བསྒྱུར་གནང་སྟངས་སྐོར་ད་རིང་འདུག་སེ་ང་ཚོ་དམིགས་བསལ་བཀའ་འདྲི་ཞུ་ཡས་ཀྱི་འདུག་བྱས་གོ་སྐབས་གནང་བ་དེ་ཕེབས་པ་ལ་ཡ་དང་པོ་དེ་ངས་དགའ་བསུ་ཞུ་གི་ཡིན། ལགས་སོ། རིན་པོ་ཆེ་གོང་དུ་ངས་ཞུས་པ་ནང་བཞིན་ད་1999འི་ཕྱི་ཟླ་12་པའི་ཟླ་མཇུག་ལ་ཡ་ད་རྒྱལ་བ་ཀརྨ་པ་སྐུ་འཁོར་ལྷན་རྒྱས་འདུག་བྱས་ད་རྒྱ་གར་ལ་ཡ་ད་ཅིག་གསང་སྟབས་ཀྱིས་སྐྱབས་བཅོལ་ལ་ཆིབས་བསྒྱུར་གནང་བ་རེད། དང་པོ་དེ་རྒྱལ་བ་ཀརྨ་པ་མཆོག་ནས་རྣམ་པ་ཚོ་ད་བླ་སློབ་ཚོ་ལ་ཡ་དེ་འདྲའི་གི་ད་རྒྱ་གར་ལ་ཕེབས་གནང་ཡས་ཀྱི་དགོངས་གཞི་ཡོད་ཟེར་བྱས་གསུངས་ཡོད། དེ་ག་དུས་གསུངས་ཡོད་ན་ད་ཅིག་གི་ཚུར་ཕེབས་དགོས་ཡས་ཀྱི་དགོངས་གཞི་གཙོ་བོ་ར་བ་ཅིག་ག་རེ་ཞིག་གནང་ཡོད་ན་དེ་དུས། ལགས་སོ། ད་དེ་དེ་འདྲ་རེད། ཨ་ནི་རྒྱལ་དབང་ཀརྨ་པ་ཁོ་རང་རང་གི་ག་དུས་ཐུགས་ཐག་བཅད་ཡོད་མེད་དང་ཁོ་རང་ལ་དགོངས་གཞི་འདྲ་བོ་དེ་ག་དུས་ཡོད་མེད་ངས་གསལ་པོ་ཞུ་ཐུབ་མ་སོང་། ཡིན་ན་ཡང་ཨ་ནི་གསུང་ཡག་དེ་ཕལ་ཆེར་99་གི་སྤྱི་ཟླ་10་པའི་ད་9་པ་10་པ་དེ་ཡས་མས་ལ་ཡ་གསུངས་པ་རེད། གསུང་ས་དེ་ཨ་ནི་ཁོ་རང་གི་ཡོངས་འཛིན་བླ་མ་ཉི་མ་ལགས་དང་དེ་ནས་སྐུ་བཅར་ད་ལྟ་ང་ཚོའི་སྒྲུབ་ནག་ལགས་ཞུ་གི་ཡོད་རེད། གཟིམ་དཔོན་སྒྲུབ་ནག་ཡང་ཆོས་མིང་རང་དེ་དགེ་ལེགས་དཀོན་མཆོག་རེད། ད་ཁོང་རྣམ་པ་གཉིས་ལ་གསུངས་ཡོད་རེད། རྩ་བའི་འགན་འདྲ་བོ་དེ་ཨ་ནི་ཡོངས་འཛིན་བླ་མ་ཉི་མ་ལགས་ལ་དེ་འདྲ་བྱས་ནས་གནང་ནས་དེ་འདྲ་བྱས་ནས་ཐུགས་ཐག་ཆོད་པ་གནང་རེད། དེ་ནས་སྤྱི་ཟླ་10་པའི་ཕལ་ཆེར་ཚེས་26་ཡིན་པ་ཡོད། དེ་འདྲ་ཅིག་ལ་ཡ་དེ་ནས་ཡོངས་འཛིན་བླ་མ་ཉི་མ་ལགས་ངའི་རྩ་ལ་ཕེབས་ནས་ཨ་ནི་དེ་འདྲ་བྱས་ནས་ག་རེ་ཟེར་དགོས་རེད། ད་གསང་བའི་ཐོག་ལ་ཡང་ང་ལ་ཡང་དེ་འདྲ་བྱས་ནས་བཀའ་མོལ་གནང་སོང་། དེ་འདྲ་ཡིན་དུས་གང་གནང་རེད་ཟེར་ན་ད་རྒྱལ་བ་ཀརྨ་པ་རྒྱ་གར་ལ་ཡང་དེ་འདྲ་བྱས་ནས་ཕེབས་ཡ་རེད་ཟེར་དེ་འདྲ་བྱས་ནས་གསུངས་སོང་། ངའི་བསམ་བློ་ལ་ཡང་དེ་སྔ་ནས་ཨ་ནི་ཅིག་སྲིད་གཞུང་ལ་ཡང་ཆོག་མཆན་ཞུས་ཡོད་རེད། ད་དེ་ཆོག་མཆན་འདྲ་པོ་ཅིག་རག་ཡིན་གྱི་རེད་དྲན་སོང་། དེ་ཡིན་དུས་ད་བྱས་ན་ཡག་པོ་རེད། ཨ་ནི་ག་འདྲ་རེད་ཟེར་ཡང་བསྐྱར་བཀའ་འདྲི་ཞུ་དུས་ཨ་ནི་ཁོང་གིས་ག་རེ་གསུངས་རེད་ཟེར་ན་དེ་ནི་ད་བཙན་བྱོལ་ལ་ད་བྲོས་ནས་ཕེབས་ཡག་རེད་བྱས་ནས་དེ་འདྲ་གསུངས་སོང་། དེ་གསུངས་ལོང་མེད་ལས་དེ་ནས་དཔེ་དེ་དངངས་སྐྲག་ཞུ་ད་དེ་ཅིག་ག་སོང་རུང་མ་སྲིད་པ་འདྲ་བོ་ཞིག་དེ་འདྲ་ཅིག་ཡིན་དུས་ཙམ་པས་དངངས་སྐྲག་ཞུ་བ་བྱུང་། དེ་ནས་ད་གྲ་སྒྲིག་དེ་འདྲ་ག་འདྲ་བྱུང་སོང་ཟེར་དེ་འདྲ་ཞུས་པ་ཡིན། ད་དེ་གྲ་སྒྲིག་ད་ལྟ་དམིགས་བསལ་གྱི་བྱུང་མ་སོང་། ད་ད་ལྟ་བསམ་བློ་གཏོང་བཞིན་པ་ཡིན། དེ་འདྲ་ཡིན་དུས་ད་དེ་འདྲ་བྱས་གསུང་གི་འདུག་དེ་ཡིན་དུས་ནི་ངས་ད་དེ་ད་ལྟའི་གནས་སྟངས་དཀའ་ངལ་ཆེན་པོ་ཞེ་པོ་ཅིག་གནས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ད་དེ་ནི་ཕལ་ཆེར་ཕེབས་ཡག་ལ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཏོག་ཙམ་འགྱངས་ནས་དུས་བཟང་ཐོབ་པ་ཅིག་ལ་དགོངས་པ་བཞེས་ན་ཡག་པོ་མེད་འདྲ། དེ་བར་ལ་ང་རང་ཚོས་སྲིད་གཞུང་ལ་ཅིག་འབྲེལ་བ་འདྲ་བོ་ཞུས་ནས་དེ་འདྲ་ཅིག་ག་ཚོད་ར་ཆོག་མཆན་རག་ཡག་འདྲ་བོ་དེ་འདྲ་བྱས། དེ་མ་བྱུང་ན་དུས་བཟང་ཐོབ་པ་དེ་འདྲ་བྱས་འབད་བརྩོན་བྱས་ན་ཡག་པོ་མེད་འདྲ་ཟེར་དེ་འདྲ་ཞུས་པ་ཡིན། ད་ཡོངས་འཛིན་བླ་མ་ཉི་མ་ལགས་འོ་ད་ཁོ་རང་རང་གི་སྐུ་མདུན་རང་གི་ད་རྒྱལ་བ་ཀརྨ་པ་རང་གི་དགོངས་པ་རེད། ད་ལོ་ཕེབས་མ་ཐུབ་ན་ཨ་ནི་དུས་བཟང་ནས་ཕེབས་ཡག་གི་ད་ག་ཚོད་ར་གོ་སྐབས་མེད་བྱས་ནས་གསུང་གི་འདུག་དེ་ཡིན་དུས་ད་དེ་ཡེ་ཤེས་གཟིགས་བྱེད་རང་རེད། ད་ལོ་རང་ཐག་བཅད་པ་རེད་བྱས་ནས་དེ་འདྲ་གསུང་གི་འདུག་ཨ་ནི་ད་རྣམ་པ་ཚོ་ལ་འདུག་བྱས་ད་ལྟ་ཅིག་གི་ཡོངས་འཛིན་རིན་པོ་ཆེ་གི་འདུག་བྱས་བླ་མ་ཚེ་དབང་ལགས་རེད། ད་ག་ནང་བཞིན་ད་ཞབས་གྲས་ཚོ་ལ་དེ་ད་ཅིག་གྲ་སྒྲིག་གནང་ཡས་ཀྱི་དེ་ཅིག་ལམ་སྟོན་ཞིག་ཕེབས་ཡོད་རེད་བ། ད་རྣམ་པ་ཚོ་ད་དུས་ཚོད་ཐུང་ད་ལྟ་དཔེར་ན་བླ་མ་ཚེ་དབང་ལགས་གསུངས་ན་ཅིག་ད་ད་ལོ་ཕེབས་ཐུབ་ག་འདྲས་བྱས་ཡོང་དགོངས་པའི་དོགས་པ་ཅིག་དེ་བྱུང་ཡོད་རེད། རྣམ་པ་ཚོ་ཅིག་གི་ཕེབས་སྒྲིག་གི་གྲ་སྒྲིག་དང་དེ་ཚོ་ག་འདྲས་ཞིག་གནང་ཡོད་ན། དེ་འདྲ་ཡིན་དུས། དེ་ནས་མུ་མཐུད་ནས་ཡོངས་འཛིན་བླ་མ་ཉི་མ་ལགས་ག་རེ་གསུངས་པ་རེད་ཟེར་ན། དེ་ད་དམིགས་བསལ་གྱི་ད་ལྟ་ཅིག་གཏན་འཁེལ་བའི་གྲ་སྒྲིག་གང་ཡང་མེད། ཨ་ནི་ཅིག་ག་ཟེར་རེད། ད་ལྟ་མཚུར་ཕུ་དགོན་པའི་ནང་ནས་ཕལ་ཆེར་གྱི་ད་ལྟ་ཕལ་ཆེར་ཟེར་ནས་སུས་ཧ་གོ་ཡོད་མ་རེད། ད་ཡིན་ན་ཡང་དེ་ནས་རྒྱལ་བ་ཀརྨ་པ་རང་གི་ཐུགས་བློ་ཁེལ་ས། དེ་ནས་དེ་སྔ་སྟོད་ཀྱི་ཕྱོགས་ལ་ད་ས་དགེ་སྟོད་ས་དགེའི་ཕྱོགས་ལ་ཡང་ཨ་ནི་ཅིག་དེ་འདྲ་བྱས་ནས་ ཞབས་རིམ་སྒྲུབ་ཡ་དང་། དེ་ནས་དེ་ཆོས་ཀྱི་དང་དེ་འདྲའི་གི་ཆོས་ཕྱོགས་ཀྱི་བྱ་བ་ཆེད་དུ་ཕེབས་མྱོང་ཡོད་པ་དེ་ད་བླ་མ་ཚུལ་ཁྲིམས་རེད། བླ་མ་ཚུལ་ཁྲིམས་ཁོ་རང་མཚུར་དགོན་པ་རང་གི་བླ་མ་རེད། དེ་འདྲ་བྱེད་དུས་ཁོང་ཡིན་དུས་ཙང་ཁོང་ལ་ཡ་དེ་ནས་ཟུར་ཙམ་ཅིག་དེ་འདྲ་བྱས་ནས་གསུངས་པ་ཡིན། ད་ལྟ་མཚུར་དགོན་པ་ལ་ཚོགས་ཚོགས་འདུག་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཁོ་རང་མར་ཕེབས་ས་ཡོད། དེ་ནས་ད་རྒྱལ་བ་ཀརྨ་པ་རང་གི་གསུང་ཡག་ལ་ཡ། ད་གནས་ནང་བླ་མ་ཟེར་དུས་ང་རེད། གནས་ནང་བླ་མས་ཨ་ནི་ག་ཚོད་རེད་འགན་འཁྱེར་རོགས་བྱས་པ་ཡིན་ན། ཨ་ནི་ཡག་པོ་ཞེ་དྲག་ཡོད་རེད་ཟེར། ཏན་ཏན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ན་ཡང་ད་ཁོ་རང་དགོན་པ་ལྟ་ཡ་དང་། དེ་ནས་འཛིན་སྐྱོང་བྱེད་ཡ་ད་སློབ་གྲྭ་དྭ་ཕྲུག་ལ་སོགས་པ། དེ་ནས་དེ་ནང་ནས་ད་ལྟ་དཔའ་བོ་རིན་པོ་ཆེ་སྐབས་དེ་དུས་དགོན་པ་ལ་བཞུགས་ཡོད་རེད། དགུང་ལོ་ཆུང་ཆུང་དེ་ཚོ་ལ་དེ་འདྲ་བྱས་ནས་ག་ཚོད་རེད། ཕ་གིར་ཕྱག་རོགས་ཞུ་ཡ་ད་དེ་འདྲ་བྱེད་ཡིན་དུས་ཨ་ནི་ག་ཚོད་རེད་ཐག་ཆོད་ཡ་དེ་ཁག་པོ་ཡིན་འདུག་ཟེར། དེ་འདྲ་བྱས་ནས་གསུང་གི་འདུག་ཟེར། དེ་འདྲ་བྱས་ནས་གསུངས་སོང་། དེ་ངའི་བསམ་བློ་ལ་ད་ངའི་སྤྱི་ཚོགས་ཐོག་ལ་ཡ་ཕན་ཐོགས་འདྲ་བོ་དེ་འདྲ་ཞུ་འདོད་ཀྱི་ཡོད་རེད་དེ། ད་དེ་ཆུང་ཆུང་རེད་བ། ད་ད་རེས་རྒྱལ་དབང་ཀརྨ་པ་ཕེབས་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་དཔེ་དེ་ག་ཚོད་རེད། བསྟན་པ་དང་། ད་སྤྱི་ཚོགས་ཁྱོན་ཡོངས་ལ་ཕན་པ་ཡིན་དུས་ད་ཆུང་ཆུང་ག་ཚོད་རེད། ཆེན་པོའི་དོན་དག་ལ་ཆུང་ཆུང་བློས་གཏོང་རྒྱུ་རེད་དྲན་ནས། ངས་ད་དེ་འདྲ་ཡིན་ན་རྒྱལ་བ་ཀརྨ་པ་རང་གི་དགོངས་པ་ཡིན་ན་ངས་ཐག་གཅོད་ཀྱི་ཡིན་ཟེར། ངས་ཞབས་ཕྱི་ཞུ་གི་ཡིན་ཞུ་འདོད་ཡོད་ཟེར། དེ་བྱས་ནས་དེ་ནས་ཁོ་རང་གི་ཡུམ་བརྟན་བླ་མ་ཉི་མ་ལགས་ད་ཐུགས་མཉེས་ནས་ད་དཔེ་ཡག་པོ་བྱུང་སོང་ཟེར། དེ་ང་ཚོ་ཐག་ཆོད་པ་ཡིན་ཟེར། ནི་ཉི་མ་ཁ་ཤས་རྗེས་ནས་བླ་མ་ཚུལ་ཁྲིམས་ལགས་མར་མཚུར་ཕུ་ལ་ཕེབས་ས་ཡོད་ཟེར། དེ་འདྲ་བྱས་ནས་གསུངས་པ་རེད། དེ་ནས་བླ་མ་ཚུལ་ཁྲིམས་ལགས་ཕེབས་ཡག་ལ་སྒུག་པ་ཡིན། དེ་ནས་ཉི་མ་གཅིག་ཁོ་རང་ཕེབས་པ་རེད། ཕེབས་ནས་དེ་ནས་ང་ཚོ་ད་གྲོས་བསྡུར་བྱས་ནས་ཕེབས་ཡག་གི་ས་ཆ་རེད། ལམ་རེད། རེད་བ། རེད། དེ་ནས་ག་ནས་ཕེབས་ན་དགའ་ཡོད་མེད། ཕེབས་སྟངས་ག་འདྲས་དགའ་གི་ཡོད་མེད་དེ་ཚོ་ཐོག་ལ་ཡང་གོ་སྒྲིག་ཞུ་ག་ཚོད་རེད་གྲོས་བསྡུར་ཞུས་པ་རེད། ཨ་ནི་རིན་པོ་ཆེ་ད་དཔེར་ན་ཅིག་གི་རྒྱལ་བ་ཀརྨ་པ་འདུག་བྱས་སུ་རྒྱ་གར་ལ་ཡ་བཙན་བྱོལ་ཕེབས་ཏེ་ད་གནས་ཚུལ་དེ་རྣམ་པ་ཚོ་ལ་གསུངས་པའི་རྗེས་ལ་ད་དཔེར་ན་ད་གིན་གསུངས་པ་ནང་བྱས་ནས་ད་ཅིག་གློ་བུར་དུ་ད་ཅིག་འགན་ཆེན་པོ་ཞེ་པོ་ཅིག་གི་ཚོར་སྣང་བྱུང་བ་རེད་བ། ལགས། བྱས་ཙང་ད་དཔེར་ན་ཅིག་ཕེབས་ལམ་དང་དེ་གས་དེ་བདམས་གནང་ཡས་ད་དེ་དུས་ད་ཅིག་སྔ་ཕྱི་ག་འདྲས་ཕེབས་དགོས་ཀྱི་འདུག་དཔེར་ན་ད་ཤེས་བྱ་གསར་ཤོག་ནང་ལ་སྔོན་མ་རྒྱལ་བ་ཀརྨ་པ་ཆིབས་བསྒྱུར་གནང་སྟངས་སྐོར་ལ་ཡ་ཅིག་གསུངས་པའི་གི་གནས་ཚུལ་དེ་ནང་ལ་ཆ་མཚོན་པ་ཡིན་ན། མ་ཕེབས་གོང་ལ་ཡ་ཅིག་གི་ཉི་མ་ཁ་ཤས་ཅིག་སྐུ་མཚམས་བཞུགས་པའི་ད་ཅིག་དེ་འདྲའི་རྣམ་པར་ཅིག་བྱུང་བ་བྱུང་། དེའི་སྐབས་ལ་ཡ་ཅིག་གསང་བར་ད་ཅིག་ཐབས་ཤེས་ཅིག་གནང་འདུག་ཕེབས་ཡོད་ཤག་བྱས་ཙང་རྣམ་པ་ཚོ་ད་ཕ་གི་ད་ཅིག་བྱས་ན་དེ་དུས་མཚུར་ཕུ་དགོན་པ་རེད་བླ་བྲང་རེད་ཚོ་ལ་རྒྱ་ནག་གཞུང་གིས་ཞེ་པོ་ཅིག་གི་དཀྲུགས་བསྡད་ཡོད་ཀྱི་རེད་བ། བྱས་ཙང་ད་དེ་ཚོ་ཅིག་གང་ག་དེ་ཚོ་ནི་གང་ག་ལ་ད་ག་སུ་རེད། ཅིག་མ་ཤེས་ཡས་དང་གསང་བ་ཉར་ཡས་དང་དེ་ཚོ་ག་འདྲས་གནང་ཡོད་ན། དེ་ནས་ད་ལྟ་ཞུས་པ་ནང་བཞིན་རེད། དེ་སྐབས་ལ་ང་ཚོ་གོ་བསྡུར་ཞུ་བའི་སྐབས་ལ་ཡ་དེ་ནས་ང་རང་ཚོ་རང་གི་དམ་བཅའ་བཞག་ནས་ད་དེ་གནས་ཚུལ་འདི་ཕྱི་ལ་མ་ཁྱབ་ཡག་དེ་འདྲ་གི་དམ་བཅའ་བཞག་རེད། བཞག་དེ་དང་མ་ཟད་པའི་ཨ་ནི་ག་སོགས་རེད། ད་དེ་ལ་ཡ་དཔེ་དེ་དེ་དོན་དག་ལ་སྲོག་ཐུག་གི་ཡོད་ནས་ལོ་ད་ག་འདྲ་དཔེ་དེ་འབད་བརྩོན་བྱེད་ཡག་གི་དེ་འདྲ་གི་དམ་བཅའ་བཞག་གི་རེད། ཨ་ནི་དེ་འདྲ་ཡིན་དུས་ཕེབས་ལམ་ད་དེའི་སྐབས་ལ་ཡ་ཨ་ནི་ཅིག་ག་སོགས་རེད། སྤྱི་བཏང་གི་རྒྱ་གར་བལ་ཡུལ་ནང་འགྲོ་སའི་གི་ལམ་ཁ་མང་པོ་ཡོད་རེད་བ། རེད་བ་ལ། ཡིན་ན་ཡང་ད་ང་ཚོས་བདམས་ཡག་དེ་སྟོད་ས་དགའ་བརྒྱུད་ནས་བདམས་པ་རེད། དེ་གང་རེད་ཟེར་ན། སྟོད་ས་དགའི་ཕྱོགས་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བླ་མ་ཚུལ་ཁྲིམས་ལགས་སྔོན་མ་དེ་ལ་ཡ་ད་ཆོས་ཕྱོགས་ཀྱི་བྱ་བ་ཞབས་འདྲེན་སྒྲུབ་པ་དེ་འདྲ་བྱས་ནས་ཕེབས་མྱོང་ཡོད་པ་ཡིན་དུས་དེ་ལ་ཡ་རྒྱུས་མངའ་ཡོད་རེད། ངོ་ཡང་ཤེས་པ་དེ་འདྲ་ཡོད་རེད། དེ་ལ་ཡ་དེ་འདྲ་ཡིན་དུས། འོ་ད་རྒྱུ་མཚན་གཅིག་དེ་བྱས། གཉིས་ནས་ད་ག་སོགས་གློ་བརྒྱུད་ནས་དེ་འདྲ་བྱས་ནས་ག་སོགས་རེད། བྲོས་བྱོལ་ལ་ཕེབས་པ་ཡིན་ན་ག་སོགས་རེད། དེ་འདྲ་བྱས་ནས་ཡག་པོ་མེད་འདྲ་བསམ་པ་དེ་ག་འདྲ་བྱས་ནས་དྲན་པ་རེད་ཟེར་ན། དེ་སྔོན་ལ་ཨ་ནི་རྒྱ་གར་ལ་ཡང་འགྲོ་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་མང་པོ་ཅིག་གློ་བརྒྱུད་ནས་འགྲོ་གི་ཡོད་རེད་ཟེར་ཡ་དེ་འདྲ་གོ་རེད། ད་བྱེད་དུས་དེ་འདྲ་ཡིན་དུས་ད་དེ་དེ་ད་སྟབས་བདེ་འདུག་བསམ་ནས་ཨ་ནི་དེ་འདྲ་བྱས་ནས་བདམས་པ་རེད། དེའི་རྗེས་ལ་ཡ་དེ་ནི་དང་པོ་ཨ་ནི་ཅིག་ལམ་ཁ་ཅིག་ལྟ་བ་ག་སོགས་ར་ལྟ་དགོས་ཡ་རྒྱུ་ག་སོགས་ར་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་ང་ཚོ་གྲོས་བསྡུར་གནང་ནས་བླ་མ་ཚུལ་ཁྲིམས་ལགས་དང་ང་ད་ད་ལྟ་ཞུས་པ་ནང་བཞིན་གྱི་ས་དགའི་ཕྱོགས་དེ་ལ་ཡ་ཨ་ནི་དེ་འདྲ་བྱས་ནས་ལམ་ཁ་ལྟ་ཡག་ཆེད་དུ་དེ་འདྲ་བྱས་ནས་འགྲོ་རྒྱུ་བྱས་པ་རེད། དེ་ང་གཉིས་ས་དགའི་ཕྱོགས་ལ་ཡ་ད་དེ་འདྲ་བྱས་ནས་ཕྱིན་ནས་ད་ང་གཉིས་རེད། ཨ་ནི་ཁོ་རང་གི་ད་ལྟ་བླ་མ་ཚུལ་ཁྲིམས་ལགས་ཀྱི་ཕེབས་འགྲོ་གཏོང་མཁན་མཚུར་ཕུ་དགོན་པའི་གྲྭ་པ་ཡིན་པ་དར་རྒྱས། བླ་མ་དར་རྒྱས་རེད་བ། དར་རྒྱས་ ཨ་ནི་དེ་འདྲ་ཞིག་ཡོད་རེད། ད་ཁོང་ད་གཅིག་ད་ཁོ་རང་ཧ་གོ་ཡོད་མ་རེད། དེ་གནས་ཚུལ་དེ་ཐོག་ལ་ད་ང་ཚོ་དེ་འདྲ་ཞིག་ལམ་ཁ་ལྟ་བ་ཕྱིན་པ་རེད། ད་དེ་ས་སྐྱ་ཕྱོགས་ལ་ལྟ་དེ་འདྲ་བྱས་ནས་ཨ་ནི་དེ་ནས་ཅིག་ས་ག་ཡི་གེ་ད་ས་གནས་དེ་ལ་སླེབས་ཚར་དུས་འདི་ནས་མར་ཨ་ནི་ལྷོ་ཕྱོགས་འགྲོ་ཡག་གི་བསམ་བློ་འདྲ་པོ་ཞིག་འཁོར་སོང་། དེ་ནས་ས་མཚམས་ཀྱི་ད་ལྟ་ལག་འཁྱེར་དེ་འདྲའི་ད་དེ་ས་གནས་དེ་ལ་ཡང་ང་ཚོ་དགོན་པ་ཞིག་ཡོད་རེད། དེ་བླ་མ་དེ་ལ་ཡང་འབྲེལ་བ་ཞུས་ནས་སྤུན་ཀྱག་ཐུག་ག་འགྲོ་གི་ཡིན་ཟེར་ནས་ཏག་ཏག་ལྷོ་ལ་ཡང་ངའི་སྤུན་ཀྱག་ཡོད་རེད། དེ་འདྲ་བྱས་ནས་སྤུན་ཀྱག་ཐུག་ཡག་གི་དེ་འདྲ་གི་ཁ་སོ་རེད། ཁ་འདྲ་པོ་ཅིག་གཡར་ནས་ཨ་ནི་ལྷོ་ལ་ཕྱིན། སྤུན་ཀྱག་ཐུག་ཨ་ནི་སྤུན་ཀྱག་ལས་མ་འོངས་པ་ལ་ཡང་བསྐྱར་ཅིག་བྱས་ན་ཁ་སོ་རེད་ད། བལ་ཡུལ་ལ་མར་འགྲོ་དགོས་འདུག་དེ་འདྲའི་དུས་དེ་ལས་སྟབས་བདེ་པོ་འདུག་ཟེར། ཨ་ནི་མཇུག་མ་ཡོང་དུས་རོགས་པ་བྱེད་རོགས་བྱེད་ཟེར་ལབ། ད་དེ་ཞིབ་ཕྲ་ཅིག་ཁ་སོ་རེད། དེ་ལ་ཞུས་པ་ཡིན་ན་ཨ་ནི་དུས་ཚོད་འགྲིག་གི་མི་འདུག་ལགས་རེད། དེ་འདྲ་བྱས་ནས་ཆ་ཚང་ཚར་ནས་ཐུག་ལོག་གི་རེད། ཨ་ལོ་ཟེར། ལོག་ནས་ཨ་ནི་བླ་མ་ཉི་མ་ལགས་ལ་ཡང་བསྐྱར་གོ་བསྡུར་བྱས། ཨ་ནི་དེ་ནས་ཡར་རྒྱལ་དབང་ཀརྨ་པ་ལ་སྙན་སེང་ཞུས། དེ་ནས་སྙན་སེང་ཞུས་པའི་རྗེས་ལ་ཡང་ཨ་ནི་ལོ་རྟག་པར་ཨ་ནི་སྐུ་མཚམས་ལ་བཞུགས་ཀྱི་ཡོད་རེད། ལོ་མཇུག་ལ། དེ་ཡིན་དུས་ད་སྐུ་མཚམས་ལ་བཞུགས་ཡག་གི་ཁ་སོ་ར་གོ་སྐབས་འདྲ་པོ་ཅིག་དེ་འདྲ་ཅིག་ཟིན་བྱས། ཨ་ནི་དེ་འདྲ་བྱས་ནས་སྐུ་མཚམས་ལ་བཞུགས། ཨ་ནི་དེའི་བར་དེ་ལ་ཡང་ཕེབས་ཡག་གི་དེ་འདྲ་འཆར་གཞི་བཏང་གནང་རེད། དེ་འདྲ་ཡིན་དུས་ཨ་ནི་སྐུ་མཚམས་བཞུགས་ཡག་དེ་ཨ་ནི་སྤྱི་ཟླ་ག་རེ་ད་སྤྱི་ཟླ་12པའི་རེད་བ། ལགས་རེད། དེ་གི་ཨ་ནི་27ལ་ཚེས་27ལ་སྐུ་མཚམས་བཞུགས་ཀྱི་ཡོད་ཟེར་ཁྱབ་བསྒྲགས་བྱས་བཞུགས་པ་གནང་། ཕེབས་ཡག་དེ་28ཀྱི་དགོང་དག་ཕེབས་པ་རེད་བ། དུས་ཙང་ད་ཕེབས་སྟངས་དེ་ད་དཔེར་ན་མཚུར་ཕུ་དགོན་པ་ཆེན་པོ་རེད། དགེ་འདུན་པ་དཔེ་མི་སྲིད་ཀྱི་ཚོགས་ཆེན་པོ་ཡོད་རེད། དེ་འདྲའི་ཅིག་ལ་ཡ་ད་ཅིག་རྒྱལ་བ་ཀརྨ་པ་ག་པར་ཆིབས་བསྒྱུར་གནང་གི་ཡོད་མེད་ད་ག་རེ་གནང་གི་ཡོད་མེད་ད་གང་ག་གི་ད་ཅིག་དོ་སྣང་རུ་བྱས་བསྡད་ནས་བསྡད་ཀྱི་རེད་བ། ནོ་ནོ། ད་དེ་འདྲའི་ཟེར་ནས་ཨ་ནི་རྣམ་པ་ཚོ་མ་ཅིག་སག་ག་ལ་ཡ་གསང་བ་ཆེན་པོ་བྱས་ནས་གདན་འདྲེན་ཞུས་དུས་ཟེར་ནས་ད་ཅིག་དགོན་པ་ནས་མར་ཕེབས་ཐོན་གནང་ཡ་ད་དེ་གི་དེ་ག་འདྲ་རེ་ཞིག་གནང་ཡོད་ན། ད་དེ་དེ་འདྲ་རེད། ག་སོ་ནས་དེ་སྤྱི་བཏང་གི་དགོན་པ་རྒྱ་ཆེན་པོ་རེད། ཨ་ནི་གྲྭ་པ་ཡིན་ནའི་ད་300 400ཡོད་རེད། དེ་ཙམ་མ་ཟད་པའི་དགོན་པའི་ཨ་ནི་གཡས་གཡོན་ལ་སྡོད་མཁན་མང་ཚོགས་མང་པོ་ཡོད་རེད། ཨ་ནི་དེ་ནང་ནས་ཀྱང་ད་སྲིད་གཞུང་གི་ཨ་ནི་ཏང་ཤང་ཇོ་གི་ད་ནི་སྐུ་སྲུང་རེད་བ། རེད་བ། དེ་འདྲའི་ཨ་ནི་མང་པོ་ཡོད་རེད། ད་བདེ་སྲུང་ཟེར་གི་རེད། དེ་འདྲའི་མང་པོ་ཡོད་རེད། ཨ་ནི་དགོན་པ་རང་གི་གྲྭ་པའི་ནང་ནས་ད་ལྟ་བདེ་སྲུང་དེ་འདྲའི་ཁ་ཤས་ཡོད་རེད། ད་ཁོང་ཚོ་བདེ་སྲུང་དེ་ཚོ་ནམ་རྒྱུན་དེ་ནི་ད་ཉིན་མཚན་མེད་སྲུང་གི་རེད་བ། ལགས་རེད་བ། དེ་འདྲ་བྱེད་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་དེའི་སྐབས་ལ་ཡ་ཨ་ནི་གནམ་གཤིས་གྲང་མོ་རེད། གནམ་གཤིས་གྲང་མོ་ཡིན་དུས་ཙང་སྤྱིར་བཏང་གི་ད་གྲྭ་པ་རེད། མི་སྐྱ་དེ་ཚོ་ཅིག་དོན་དག་མེད་ན་ཕྱི་ལོགས་ལ་མར་ཁ་སོ་རེད། མ་ཡོང་ཡ་ཡོང་འདོད་མེད་པ་འདྲ་བོ། རེད་བ། གནམ་གཤིས་རྐྱེན་པས་དེ་འདྲ་ཡོད་རེད། ད་དེའི་སྟེང་ལ་ཡ་དེ་ནི་གར་ཡོངས་འཛིན་བླ་མ་ཉི་མ་ལགས་ཀྱིས་གོ་སྐབས་ག་རེ་ཟིན་པ་རེད་ཟེར་ན། ཨ་ནི་ཅིག་ཁ་སོ་རེད། གནམ་གཤིས་གྲང་མོ་ཡིན་དུས་ཙང་ཨ་ནི་བདེ་སྲུང་དེ་ཚོ་གསོལ་ཐབ་ཀྱི་ནང་ལ་ཡ་གང་ལ་ཡ་ཨ་ནི་གསོལ་ཇ་དང་བཞེས་ཐུག་ཡོད་ཟེར། ཨ་ནི་ང་ཚོ་ལོ་ཆུང་ཆུང་ལྟད་མོ་དགའ་པོ་ཡོད་རེད་བ། རེད་བ། ཨ་ནི་ལྟད་མོ་དེ་འདྲའི་ད་ལྟ་དེ་འདྲའི་ལྷ་ས་ལ་དེ་འདྲའི་ལྟད་མོ་དེ་འདྲའི་གི་ག་སོ་རེད་ད། ང་ཚོ་ཚེ་བརྟན་ཟེར་རེད། སྐྱ་སེར་ཟེར་འདུག་བ། ལགས། དེ་འདྲའི་གི་གྲ་སྒྲིག་གནང་ནས་དེ་འདྲའི་བསྟན་པ་གནང་དེ་འདྲ་བྱས་ནས་ཁོང་ཚོ་དེ་ལ་གོ་གོ། ཨ་ལེ་ལགས་སེ། ཨ་ནི་སྲིད་གཞུང་གི་ལས་བྱེད་དེ་ཚོ་ཁོ་གནམ་གཤིས་གྲང་མོ་ཡིན་དུས་ཁོང་ཚོ་ཁང་པའི་ནང་ལ་ཡ་དེ་ནི་ཐབ་ལ་མེ་བཏང་བྱས་མེ་སྤྲོད་བྱས་སྡོད་ཀྱི་རེད་བ། དེ་འདྲའི་སྡོད་ཀྱི་ཡོད་པ་ཤེས་པ་ཡིན་དུས་ང་ཚོ་དེ་འདྲའི་གོ་སྐབས་ཟིན་པ་རེད། ཡིན་ན་ཡང་ད་དེའི་ཉིན་གང་སྲིད་གཞུང་གི་ལས་བྱེད་ཕལ་ཆེར་ཅིག་ལྷ་ས་ལ་ཆ་ཁོ་རང་ཚོ་ད་གུང་སེང་ཡིན་ནའི་འདྲ་འདུག་འཆམ་འཆམ་ཕེབས་ཡིན་ནའི་འདྲ་འདུག་ཕེབས་པ་རེད། དེ་འདྲ་ཡིན་དུས་ད་དགོན་པའི་ནང་ལ་ཅིག་བདེ་སྲུང་གལ་ཆེ་དེ་ཚོ་ཅིག་ག་ཚོད་རེད་ད། ཅིག་མ་ཞུ་བ་འདྲ་བོ། ད་དེ་འདྲ་གི་སྟབས་འགྲིག་པ་རེད། ད་དེ་དཔེ་དེ་ང་ཚོ་ཆོས་དོན་ག་ཚོད་རེད། ཆོས་ཐོག་ལ་བཤད་པ་ཡིན་ན་རྒྱལ་དབང་ཀརྨ་པ་རང་གི་ཨ་ནི་ཐུགས་རྗེ་བྱིན་རླབས་ཡིན་གྱི་རེད། དྲན་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཅིག་གི་ནང་ནས་དེ་ནི་མར་གསང་སྟབས་ཀྱིས་མར་གདན་འདྲེན་ཞུས། དེ་ནི་ཐོག་ཁ་ལས་བྱས་ནས་ད་སྒེའུ་ཁུང་ལས་བྱས་ནས་ཐོག་ཁ་བརྒྱུད་ནས་ཐོག་ཁའི་རྒྱབ་ལ་ང་ཚོ་མོ་ཊ་བཞག་དེ་ནས་བྱས་མར་གདན་འདྲེན་ཞུས་པ་རེད། ཨ་ནི་སྤྱིར་བཏང་གི་ག་རེ་ཟེར་ན་བླ་མ་ཚུལ་ཁྲིམས་ལགས་རྟག་པར་ཨ་ནི་ཡར་མར་ཕེབས་སྡོད་ཀྱི་ཡོད་རེད། ཁོ་རང་ལ་མོ་ཊ་ཡོད་རེད་བ། ཁོང་གིས་ད་དོ་དགོང་ཨ་ནི་ང་སྟོད་ཕྱོགས་ལ་ཡང་བསྐྱར་འགྲོ་གི་ཡོད་ཟེར་ཡག་གི་ཁྱབ་བསྒྲགས་འདྲ་པོ་ཞིག་བྱས་ཤག་དེ་འདྲ་བྱས་ནས་ཨ་ནི་འོ་ད་དེ་འདྲ་བྱས་ནས་ཕེབས་འགྲོ་ན་ཕེབས་ཡོང་དུས་ཨ་ནི་ཅིག་མངོན་གསལ་ཞེ་དྲག་རང་མ་བྱུང་བ་རེད། རྒྱལ་བ་ཀརྨ་པ་འདུག་སེ་རྣམ་པ་ཚོ་གདན་འདྲེན་ཞུས་པའི་སྐབས་ལ་ཡ། གྲྭ་ཆས་མཆོད་ནས་སུ་གདན་འདྲེན་ཞུས་ཡོད་ན། ཅིག་ག་རེ་ཟེར་དགོས་རེད། ད་ན་བཟའ་དང་དེ་གྱད་དེ་བརྗེ་པོ་བརྒྱབ་གདན་འདྲེན་ཞུས་ན་ག་འདྲ་བྱས་ན། གྲྭ་ཆས་མ་རེད་ལ། ད་གྲྭ་ཆས་བྱས་ཕེབས་པ་ཡིན་ན་མངོན་གསལ་དོད་པོ་ཆགས་རེད་བ། དེ་འདྲ་ཡིན་དུས་ཨ་ནི་ན་བཟའ་སྐྱ་ཆས་ཨ་ནི་དེ་འདྲ་བྱས་ནས་གོ་སྒྲིག་ཞུས་པ་ཡིན། རྒྱལ་བ་ཀརྨ་པ་ཙམ་མ་ཟད་པའི་ང་ཚོ་སྐུ་འཁོར་ཚང་མ་སྐྱ་ཆས་རེད། ལགས་སོ། དེ་ནས་ད་ཕེབས་ལམ་དེ་གའི་དེ་ད་དཔེར་ན་ད་ལྟ་དེ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་དེ་ཤེས་བྱའི་གི་ཚགས་པར་དེ་ནང་ལ་ཡ་སྔོན་མ་དེ་སྐབས་ཀྱི་གསུང་ཡས་དེ་ནང་ལ་ལམ་འཕྲང་དོག་པོ་དང་ཨ་ནི་དེ་འདྲའི་ནང་ལ་ཡ་ཕེབས་ཀྱི་དུས་ག་ལ་ཡ་ད་ག་འདྲ་ཅིག་གི་རྩ་བའི་ཕེབས་འགྲོ་དང་རྟ་དང་དེ་འདྲ་ཅིག་མ་ད་དེ་ཐབས་ལམ་ག་རེ་ཡོད་ན་དེ་འདྲ་ཞིག་བསྟུན་ནས་ཕེབས་འདུག་བ་ལ། ལགས་འོང་། བྱས་ཙང་ནས་ཕེབས་ལམ་རང་ལ་ཡ་ཕེབས་པའི་སྐབས་ལ་ཡ་སྐུ་ངལ་ཞེ་པོ་ཅིག་བྱུང་ཡོད་ཀྱི་རེད་ཕལ་ཆེར་ཕེབས་ལམ་ལ། ལགས་འོང་ལགས་འོང་། ད་དེ་ཕེབས་ལམ་ལ། སྤྱིར་བཏང་གི་ང་ཚོ་ད་ཐོག་མ་ཕེབས་ཡོང་དུས་ད་ཕེབས་འགྲོ་ནང་ཕེབས་པ་རེད་བ། ཡིན་ནའི་ཨ་ནི་ཅིག་སྐབས་རེ་ཨ་ནི་ཅིག་ཕེབས་འགྲོ་འགྲོ་ས་མེད་པ་དང་ད་དེ་འདྲ་ལ་ཡ་གོམ་པ་རྒྱབ་ནས་ཕེབས་དགོས་ཡ་ད་ཞབས་ཐང་ང་ཕེབས་དགོས་ཡ་དེ་འདྲ་ཆགས་ན་ཡང་སྐབས་རེ་ཆིབས་པའི་སྒང་ལ་ཡ་ཆིབས་ནས་ཕེབས་དགོས་ཡ་དེ་འདྲ་ཆགས་བསྡད་ཡོད། ད་ཆིབས་པ་ཆིབས་ནས་ཕེབས་ཡ་དེ་ཚོ་ཅིག་ཆིབས་པ་ཡོད་པའི་ཚུལ་རེད་མ་གཏོགས་ས་ཆ་ས་རོང་དོག་པོ་ཞེ་དྲག་རེད་བ། ཕལ་ཆེར་ཁྲིད་འགྲོ་ཡ་འདྲ་པོ་ཅིག་མ་གཏོགས་དེ་ཆིབས་པ་ཆིབས་ནས་ཕེབས་ཡ་འདྲ་པོ་ཅིག་གོ་སྐབས་དཀོན་པོ་རེད། ད་ཡིན་རྒྱུ་བྱས་ན་ཆིབས་པ་ཡི་ཆིབས་པ་རེད། ཕེབས་འགྲོའི་ནང་ལ་ཕེབས་པ་རེད། མ་ག་སོག་རེད། རྒྱ་གར་ས་མཚམས་ནས་བྱས་ནས་རི་ལི་ནང་ལ་ཕེབས་པ་རེད། འོ་ད་ཁོང་ག་སོག་རེད། དཔེར་ན་སྙེ་ཐང་ནས་མ་བལ་ཡུལ་ཕྱོགས་ལ་གནམ་གྲུ་ད་ལྟ་ཧེ་ལི་ཀོབ་ཊར་ཟེར་འདུག་བ། དེ་ནང་ལ་ཕེབས་པ་རེད། ད་གང་ལྟར་དེ་འདྲ་ཅིག་ད་བརྒྱུད་རིམ་འདྲ་པོ་དེ་དེ་འདྲ་འདྲ་པོ་ཆགས་བསྡད་ཡོད་རེད། ཆེ་དུས་རིན་པོ་ཆེ་ད་རྣམ་པ་ཚོ་གདན་འདྲེན་ཞུ་དུས་ཙང་ནས་ད་ས་ཆ་ཁུག་ཀྱོག་དང་ཚོ་ལ་ད་ཅིག་གི་མི་མང་དང་དེ་འདྲའི་ཅིག་དོ་སྣང་བྱེད་མཁན་དེ་འདྲ་གས་ཡོང་གི་མ་རེད་བ། ལགས་རེད། ཡིན་ནའི་ད་དཔེར་ན་ཡང་ཅིག་གི་ཏེ་ས་ཆ་ཁ་ཤས་ནང་ལ་ད་མི་ཚོགས་ཡོད་ས་དང་དེ་འདྲའི་ལ་ཕེབས་དུས་ཙང་ནས་ཏན་ཏན་ཡང་དོ་སྣང་བྱས་པ་དེ་འདྲའི་ཡོང་སྲིད་ཀྱི་རེད་བ་ལ། ལགས་རེད། དེ་འདྲའི་ཡང་སྐུ་ངལ་འཕྲད་པ་དེ་འདྲའི་གས་བྱུང་གི་ན། སྤྱིར་བཏང་མི་ཚོགས་ཡོད་ས་ལ་ད་ང་ཚོ་ཞེ་དྲག་སླེབས་ཡོད་མ་རེད་བ། དེ་ཡིན་ནའི་དེ་འདྲ་བྱས་ན་ད་ང་ཚོ་སྤྱིར་བཏང་གི་ནམ་རྒྱུན་ཡིན་ན་ད་ལྟ་སྟོད་ཀྱི་ཕྱོགས་ཅིག་ཡོད་རེད་བ། སྟོད་ཀྱི་ཕྱོགས་དེ་ལ་ཡ་ཨ་ནི་ག་སོག་རེད། གངས་རིན་པོ་ཆེ་ལ་འགྲོ་ས་ས་མཚམས་ཡིན་པ་ཡིན་དུས་ཨ་ནི་ཅིག་ང་ཚོ་ཡིན་ན་ཐོངས་མཆན་ཀྲང་ཟེར་གི་རེད། ས་མཚམས་ལག་འཁྱེར། ཨ་ནི་ID་ཟེར་གི་འདུག་བ། ད་ལྟ་ཧྲིན་ཝེ་ཀྲང་ཟེར་གི་རེད། འོ་ད་དེ་ཚོ་བརྟག་དཔྱད་བྱེད་མཁན། མོ་ཊ་ཡིན་ན་མོ་ཊ་གཏོང་མཁན་ཡིན་ན་མོ་ཊ་གཏོང་མཁན་གྱི་ལག་འཁྱེར་དེ་ཚོ་བརྟག་དཔྱད་བྱེད་མཁན་ས་ཚུགས་ས་ཚུགས་ལ་ཡང་ཡོད་བསྡད་ཡོད་རེད། ཡིན་ན་ཡང་དེའི་ཉིན་གང་དེ་ནི་ལམ་ཁ་ལ་ཡང་དེ་འདྲ་ཁྱོན་ནས་འཕྲད་མ་སོང་། ད་དེ་ཚོ་མ་འཕྲད་པ་དེ་ཡང་དེ་ནི་གཙོ་བོ་རྒྱལ་བ་ཀརྨ་པ་རང་གི་ཐུགས་རྗེ་བྱིན་རླབས་དང་དེ་ནི་ལྷ་ཆོས་སྲུང་གི་དེ་འདྲའི་གི་གྲོགས་དང་འཕྲིན་ལས་ཡིན་གྱི་རེད་དྲན་གྱི་ཡོད། དེ་ནས་ང་ཚོ་ག་ཚོད་རེད་ད། རི་སྐོར་ནས་འགྲོ་དགོས་ཡ་ལ་སོགས་པ་དེ་འདྲ་མང་པོ་བྱུང་བ་རེད། ད་ཅིག་མི་ཚོགས་ཡོད་ས་དེ་གློ་ལ་སླེབས་ནི་རེད། གློ་སྨོན་ཐང་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ངའི་སྤུན་ཀྱག་ཡོད་རེད་བ། དེ་དག་ལ་སླེབས་རེད་བ། དེ་དག་ལ་ཕེབས་དུས་དེ་ལ་དགོང་དག་ཅིག་བཞུགས་པ་རེད་བ། དེ་བཞུགས་པའི་སྐབས་ལ་དུ་བ་ཅིག་ག་ཚོད་རེད། ཁོང་ཚོ་ང་ཚོའི་ད་སྤུན་ཀྱག་དེ་ཚོ་རེད། ཡང་གཡས་གཡོན་མི་དེ་ཚོ་མི་གསར་པ་འདྲ་བོ་སླེབས་ན་ཨ་ནི་རུ་ལྟ་རུག་བྱེད་ཡ་དགའ་པོ་འདུག་བ། རེད་བ་ལ། དེ་གྲོང་གསེབ་ནང་དེ་འདྲ་ཡོད་དུས་ཁོང་ཚོ་ལོ་མི་དེ་ཚོ་ཡོང་དེ་འདྲ་བྱེད་ཀྱི་འདུག་ཡིན་པ་ཡིན་ན་ང་ཚོ་ཚང་མ་སྐྱ་ཆས་རེད། ཨ་ནི་རྒྱལ་བ་ཀརྨ་པ་ད་ལྟ་ད་ག་སོག་རེད། སྐྱ་ཆས་མཆོད། ཨ་ནི་ཞལ་བྲིས་དེ་ཚོ་སྐྱོན། དེ་འདྲ་བྱེད་ཡོང་དུས་ཅིག་ག་སོག་རེད། ཅིག་མངོན་གསལ་རང་མེད་པ་འདྲ་པོ་ཞིག་འོ་དེ་འདྲ་རེད། ཨ་ནི་ད་མར་མུ་མཐུད་ཞུས་པ་ཡིན་ན་ཨ་ནི་དེ་དགོང་དག་ང་ཚོ་དེ་བསྡད་པ་རེད་བ། ང་ཚོ་དེ་ད་དེ་ལ་ད་བཞུགས་པ་ཡིན་དུས་ཨ་ནི་ངེད་ཀྱི་སྤུན་ཀྱག་དེ་ད་ལྟ་སྟོད་ཕྱོགས་སྤྲུལ་སྐུ་ཅིག་རེད། ད་འདི་ཁོ་རང་ག་སོག་རེད། དགོན་པ་རང་ལ་བཞུགས་ཡོད་མ་རེད་བ། དེ་ད་མི་ཚང་སེམས་བཞུགས་པ་རེད་བ། ཁོང་གིས་དེ་འདྲ་བྱས་ནས་ཁོ་རང་ནང་མི་དང་བཅས་པ་རེད། དེ་འདྲ་བྱས་ནས་ད་ག་ད་ང་ཚོ་ཚུར་ལས་ཚུར་ཕེབས་པ་རེད་བ། དེ་འདྲ་ཡིན་དུས་ད་རྒྱལ་བ་ཀརྨ་པ་ཨ་ནི་སྐུ་ཚེ་མཛད་འཕྲིན་ག་འདྲ་འདུག་རྒྱལ་པོ་འདུག་པས་སྐུ་གཟུགས་ག་འདྲ་འདུག་དེ་ནི་ད་ང་ཚོ་མ་འོངས་པ་ལ་ལོ་མཇུག་མ་ཨ་ནི་ཕ་གི་ཕར་ཚུར་ལ་ཡང་བཅར་ཡ་ཡིན། རོགས་པ་གནང་རོགས་བྱེད་ཅེས་དེ་འདྲ་གསུང་གི་འདུག་འོ་ཡིན་ད་ཡིན་ཟེར། ཨ་ནི་མཇལ་གི་རེད། ཡག་ཐག་ཆོད་ཡོད་རེད་ཟེར། དོན་དུ་ཁོ་རང་ཚོ་མཇལ་བསྡད་ཡོད་རེད་ཞུ་གི་ཡོད་རེད། ཨ་ནི་དེ་དུས་ཡང་ཁོ་རང་ཚོ་ད་ཁྱོད་རང་དེ་གའི་ཨ་ནི་ངོ་སྤྲོད་བྱེད། ཁྱོད་རང་ད་མི་ཁ་ཤས་འདུག་བ། དེ་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་དེ་འདྲ་བྱས་ནས་གསུངས་འདུག་དེ་ངས་ངོ་སྤྲོད་ཞུ་ཡ་ལ་ཡ་འོ་ད་ང་ནི་ཨ་ནི་གནས་ནང་བླ་མ་རེད་ཟེར། བླ་མ་ཚུལ་ཁྲིམས་ལགས་ནི་མཚུར་ཕུ་དགོན་པའི་གི་ད་བླ་མ་རེད་ཟེར། དེ་འདྲ་བྱས་ནས་ཨ་ནི་ང་ཆ་ལ་ད་རེས་དེ་འདྲ་བྱས་ནས་དོན་དག་ཞིག་ཡོད་རེད། དེ་ཡིན་དུས་དོན་དག་དེ་ད་མཇུག་མ་ད་ལྟ་ག་ལེ་ག་ལེ་མཁྱེན་གྱི་རེད་མ་ཞུ། ད་ལྟ་ཞུ་ཐུབ་མི་འདུག་བ། ཨ་ནི་དེ་འདྲ་བྱས་ལས་དོན་ལ་རྐྱེན་པས་དེ་ནི་མཚུར་ཕུ་དགོན་པ་རང་གི་སྐུ་ཚབ་བྱས་ནས་བཏང་གནང་བ་རེད། ད་ལྟ་ད་གཟིམ་དཔོན་གྲུབ་ནག་ལགས་ཨ་ནི་ ཁོང་ད་ང་ཚོ་རྙེད་པ་རེད། དེ་ནས་ང་ཚོ་ཕེབས་གྲུ་གཏོང་མཁན་གཉིས་ཡོད་རེད། གཅིག་དེ་ད་ཅི་ཞུས་པ་ནང་བཞིན་ད་ལྟ་དར་རྒྱས་ལགས། གཅིག་དེ་སྔས་མ་ངེད་ཀྱི་ད་ལྟ་ད་མོ་ཊ་གཏོང་མཁན་ད་ངེད་ཀྱི་མི་ཟེར་ན་འདྲ་འདུག་ད་དེ་འདྲའི་འབྲེལ་ཡོད་ཆགས་བསྡད་ཡོད་རེད་བ། ཁོང་ཡིན་དུས་ཁོ་གཉིས་གཉིས་མོ་ཊ་གཏོང་མཁན་རེད། ལགས་སེ། དེ་འདྲ་བྱས་ནས་ཞུས་པ་ཡིན། དེ་ད་རྒྱལ་བ་ཀརྨ་པ་དེ་ལ་ཞུས་པ་རེད་བ། ཨ་ནི་དེ་ཁོང་ཚོ་ཕར་རྒྱལ་བ་ཀརྨ་པ་བྱས་ན་ཁོང་ཟེར་གྱི་འདུག་དེ་ངས་དེ་ནས་སྣང་མེད་འདྲ་བོ་བྱས་བྱས། ཨོ་ཁོང་དེ་ནས་ངེད་ཀྱི་ད་གྲོགས་པོ་ཞིག་གི་སྤུ་གུ་རེད། རྒྱ་ནག་ལ་ཡར་སློབ་གྲྭ་ལ་དེ་འདྲ་བྱས་འགྲོ་གི་ཡོད་རེད་ཟེར། ལགས་སེ། དེ་འདྲ་ཡིན་དུས་ད་ད་རེས་གུང་སེང་རེད་ཟེར། གུང་སེང་ཡིན་དུས་དེ་ཁོང་ང་དགའ་པོ་འདྲ་ཞིག་ཡོད་རེད། དེ་འདྲ་ཡིན་དུས་ང་ཆ་ལ་ཡོང་འདོད་བྱེད་ཀྱི་འདུག་ཟེར། ངས་འདུག་ཁྲིད་ཡོང་ཡིན། ད་རྒྱ་ནག་མ་ས་གཙང་མ་འདྲ་བྱས་མཁའ་རླུང་ཡག་པོ་རེད་བ། ད་འདི་བ་དེ་བྱེད་དུས་དེ་མཁའ་རླུང་གཙང་མ་མེད་བ། ད་གང་ཡིན་ན་མིན་ན་གནམ་གཤིས་གྲང་མོ་རེད་བ་ཟེར། ཨ་ནི་ཁོང་དེ་འདྲ་བྱས་ནས་ཆམ་པ་ཕོག་འདུག་ཟེར། དེ་འདྲ་བྱས་ནས་ཞུས་པ་ཡིན། ག་རེ་ཟེར་ན་ཞེ་འགྲས་སྐྱོན་བསྡད་ཡོད་རེད། རེད་བ། དེ་འདྲ་སྙིང་རྗེ་ཟེར་ནས་ཤ་ཚ་ན་འདྲ་བྱས་ཡོད་ཁོང་ཚོ། དེ་འདྲ་བྱས་ནས་ད་མངོན་གསལ་ཞེ་དྲག་མ་བྱུང་བ་རེད། ད་མཚུར་ཕུ་ནས་ཚུར་ཆིབས་བསྒྱུར་གནང་བའི་རྗེས་ལ་ད་མ་ནང་དང་སྙེ་ཤང་དང་དེ་ཚོ་བརྒྱུད་ནས་ཕེབས་འདུག་བ་ལ། འདི་རེད། དུས་ཙང་ད་དེ་དུས་ད་མཚུར་ཕུ་དགོན་པའི་ནང་ལ་རྒྱལ་བ་ཀརྨ་པ་ད་བཞུགས་ཡོད་མ་རེད་བ་ལ། ནོ་ནོ། མེད་དུས་ཙང་ནས་ད་ཅིག་ཕ་གིའི་མཚུར་ཕུ་དགོན་པའི་ནང་གི་གྲྭ་མང་དང་དེ་ཚོ་ལ་ཡ་ཅིག་རྒྱལ་བ་ཀརྨ་རིན་པོ་ཆེ་ཅིག་མཚུར་ཕུ་ནས་ཕེབས་ཚར་བ་ཅིག་གི་གནས་ཚུལ་ཅིག་ཁོང་ཚོ་ལ་ཅིག་ཚོར་སྣང་འདྲ་པོ་ཅིག་དང་གནས་ཚུལ་དོ་སྣང་འདྲ་པོ་ཅིག་ག་དུས་ཚོད་ནས་བྱུང་ཡོད་ན། ད་དེ་དེ་འདྲ་རེད། ཕལ་ཆེར་དེ་ནས་རྒྱལ་བ་ཀརྨ་པ་ད་སྐུ་འཁོར་ལྷན་རྒྱས་ཕེབས་ནས། ཉིན་གྲངས་འདྲ་པོ་བྱས་ན་ད་ཕལ་ཆེར་ང་ཁ་ཐུག་ཞུ་ཐུབ་མ་སོང་། ད་ཉི་མ་གསུམ་དང་དེ་འདྲ་ཅིག་རེད། ད་དེ་སྐབས་དེ་དུས་ང་ཚོ་སྙེ་ཤང་ལ་ཕེབས་ཚར་རེད། འོ་དེ་དེ་འདྲ་བྱེད་དུས་ད་ཕལ་ཆེར་ཉི་མ་གསུམ་དང་ཅིག་དགོང་དག་ཡིན་པ་ཡོད། ད་མ་གཞི་ངའི་ཟིན་བྲིས་འདྲ་པོ་ཡོད་དེ་ང་ཁ་ཐུག་ཞུ་ཐུབ་ཀྱི་མི་འདུག་ད་དེ་འདྲ་ཅིག་དགོང་མོ། དགོང་དག་དེ་ལ་ཡ་ད་ལྟ་ཡོངས་འཛིན་བླ་མ་ཉི་མ་ལགས་རེད་བ། ཨ་ནི་ཡོངས་འཛིན་བླ་མ་ཉི་མ་ལགས་ཨ་ནི་རྒྱལ་བ་ཀརྨ་པ་མར་ཕོ་བྲང་ནས་དགོན་པ་ནས་མར་གདན་འདྲེན་ཞུས་ནས་ཁོ་རང་སྐུ་མཚམས་ལ་ཨ་ནི་རྒྱལ་བ་ཀརྨ་པ་སྐུ་མཚམས་ལ་བཞུགས་ཡོད་མདོག་མདོག་བྱས་ནས་ཨ་ནི་གཟིམ་ཆུང་ནང་ལ་དེ་བྱས་ནས་ཕྱག་བསྟར་དུས་དུས་ཚོད་ཏག་ཏག་ལ་ཕྱག་བསྟར་དུས་སྤྲོད་ཡག་དང་ཡང་ཞལ་ལག་ཡར་མར་སྐྱེལ་ཡག་ལ་སོགས་པ་ད་ཕྱི་ཚུལ་གྱི་རྣམ་པ་ཞིག་བསྟན་དགོས་རེད་བ། ལགས། དེ་འདྲ་བྱས་ནས་ཁོ་རང་བཞུགས་པ་རེད། ཨ་ནི་ཁོ་རང་གིས་ད་ལྟ་ག་ཚོད་རེད། འབྲེལ་བ་གནང་ས་དེ་ད་ལྟ་བསོད་སྟོབས་དམག་ཆེན་རེད། བསོད་སྟོབས་དམག་ཆེན་ཐུབ་བསྟན་ལགས་ཟེར། ཁོང་ལ་འབྲེལ་བ་བྱས་ནས་ད་ཁོང་གིས་མཁྱེན་གྱི་ཡོད་རེད། ཁོང་གིས་ད་ཡོངས་འཛིན་བླ་མ་ལགས་ལ་བླ་མ་ཉི་མ་ལགས་ལ་གཞོགས་འདེགས་ཞུས་ཡོད་རེད། ད་ཁོ་རང་གཉིས་ཨ་ནི་ངས་ད་ལྟ་ཞུས་པ་ནང་བཞིན་ཉི་མ་གསུམ་དང་ཅིག་གི་དགོང་དག་ཆུ་ཚོད་11་10་པ་དེ་འདྲའི་གི་ཡས་མས་ལ་ཡ་དེ་ནས་དགོན་པ་ནས་མར་ཐོན་པ་གནང་ཡིན་པ་འདྲ། ད་ཨ་ལས། ཕེབས་ནས་འོང་། ཕེབས་ནས་དེ་ནས་ག་ཚོད་རེད། ལྷ་སའི་ཕྱོགས་ལ་བྱས་ནས་དེ་ནས་རེ་ཞིག་ད་དེ་འདྲ་བྱས་ནས་ཕར་ཡིབ་བྱས་བཞུགས་པ་རེད། ད་ཁོང་དེའི་སང་ཉིན་དེ་ལ་རེད་བ། སང་ཉིན་དེ་ལ་ཨ་ནི་ད་རུང་ཁྲ་བོ་བཀྲོངས་མཁན་ཡོད་མ་རེད་བ། ཕྱག་བསྟར་དེ་བཀྲོངས་མཁན་ཡོད་མ་རེད། དེ་ནས་ཞོགས་པའི་ཞལ་ལག་དེ་ཚོ་དུས་ཐོག་ལ་ད་ལེན་མཁན་སྐྱེལ་མཁན་མེད་པ་ཡིན་དུས་ཅིག་ཡ་མཚན་པོ་འདྲ་བྱུང་ཡིན་པ་འདྲ། དེ་འདྲ་བྱས་ནས་དེ་ནས་ད་དུང་དེ་ནས་ད་ཞལ་ལག་དེ་ཚོ་གྲ་སྒྲིག་བྱེད་དགོས་འདུག་དུས་དེ་ནས་དུས་ཚོད་ཕྱི་པོ་འདྲ་བོ་བྱས། དེ་ནས་ད་དུང་དེ་འདྲ་བྱས་ནས་ཞལ་ལག་ད་ཉེ་རིང་ན་སྐབས་རེ་སྐབས་རེ་བླ་མ་ཉི་མ་ལགས་མར་ཕེབས་ནས་དེ་འདྲ་བྱས་ནས་ཡར་ཕུལ་གྱི་ཡོད་པ་འདྲ། དེ་ཚོ་མེད་དུས་དེ་ཁོང་ཚོས་སྒེའུ་ཁུང་ནང་ལ་དེ་གཟིམ་ཆུང་སྒེའུ་ཁུང་ནང་ལ་བལྟས། དེ་འདྲ་བྱས་ནས་སྒེའུ་ཁུང་ནང་ལ་གསལ་པོ་མ་མཐོང་ཙང་ཡར་ཐོག་ཁ་ལ་ཡར་ཕྱིན། ཨ་ནི་དུ་ཁུང་ཡོད་རེད་བ། དུ་ཁུང་ལ་ཡར་འཇུས། ཉེ་རིང་ཡིན་ན་མཚུར་ཕུ་དགོན་པ་གྲང་མོ་ཡིན་དུས་ཐབ་ལ་ལྕགས་ཐབ་ལ་མེ་བཏང་བཏང་རེད་བ། ལགས་རེད་བ། བཏང་བཏང་དེ་ཡོད་རེད་བ། དེ་མེད་པ་ཡིན་དུས་དེ་ནས་ཧང་འདྲ་སང་ཐག་ཆོད་ད་བཞུགས་མེད་པ་དེ་འདྲ་མཁྱེན་ནས་ཨ་ནི་ལས་བྱེད་འབྲེལ་བ་བྱས། དེ་ནས་ལས་བྱེད་འབྲེལ་བ་བྱས་ནས་དེ་ནས་གཟིམ་ཆུང་དང་སྒོ་ཕྱེ་ནས་ཡར་དེ་འདྲ་འཛུལ་ནས་དེ་ཁོང་ཚོ་ཧ་གོ་དེ་འདྲ་བྱུང་འདུག་ཐོག་མ་ད་ཧང་སང་གི་རེད་བ། ལགས་རེད་བ། ད་དེ་བསམ་ཡུལ་ལས་འདས་པ་རེད་བ། རེད་བ། ཨ་ནི་ཅིག་ཡར་ལམ་རྒྱང་ད་གཞུང་གི་ད་ལས་བྱེད་ཡོད་རེད་བ། ལགས། ཁོང་ཚོ་གི་ཡར་གཞུང་ལ་སྙན་སེང་རྒྱག་གཞུང་ལ་སྙན་སེང་རྒྱག་ནས་གཞུང་གི་མི་མར་ཡོང་། དེ་ཁ་དེ་སྐབས་ལ་ཡར་ཅིག་དགེ་འདུན་མང་པོ་ཅིག་གིས་ཐོག་མ་ཧ་གོ་མེད་པ་འདྲ། ད་ག་རེ་ཅིག་ཟིང་དེ་འདྲ་ག་རེ་འདྲ་པོ་ཅིག་ཡིན་ན་བསམ་པ་མ་གཏོགས། ཨ་ནི་ཅིག་གསང་བ་འདྲ་པོ་ཅིག་དེ་རེད་བ། རེད་བ། དེ་དེ་འདྲའི་དམ་དྲག་ཞེ་པོ་བྱེད་དུས་ན་རིམ་པས་ཧ་གོ་གི་རེད་བ། དེ་འདྲ་བྱེད་དུས་དེ་ནས་ད་ཅིག་གང་འགྲོ་སེམས་ཕངས་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སོ་སོ་རྩ་བའི་བླ་མ་ད་དེ་འདྲ་བྱས་ཐབས་དེ་འདྲ་བྱས་ནས་ཞལ་གྱེས་པ་རེད་བ། རེད་བ། ཐབས་སྡུག་པོ་ད་བོད་བྲོས་ནས་ཕེབས་པ་རེད་བ། རེད་བ། དེ་འདྲ་བྱེད་དུས་སེམས་ཕངས་ཡ་རེད་བ། ཡིན་ནའི་ད་ཕྱོགས་གཅིག་ལ་ད་ཁོ་རང་དགོངས་པ་རེད་བ། ཁོ་རང་དགོངས་པ་ཡིན་དུས་དངོས་གནས་ཅིག་ད་དགོས་པ་རྒྱུ་མཚན་ཡོད་ད་ཡོད་རེད་བ། དེ་འདྲ་ཡིན་དུས་ད་ཅིག་དགོངས་པ་གཞིར་བཟུང་གི་དེ་ནས་ཕེབས་ཐུབ་པ་ཤོག་བསམ་པ་ད་ཅིག་དཔེ་དེ་སེམས་གཏིང་ལས་ཞལ་ལས་མ་ཐོན་ནས་སེམས་གཏིང་ལས་གང་གི་ད་ཕེབས་ཐུབ་པ་ཤོག་བསམ་པ་ཡང་ཁ་ཤས་ད་རྒྱལ་དབང་ཀརྨ་པ་གཞན་དང་འདྲ་གི་མ་རེད། འོ་ད་ཕེབས་ཐག་ཆོད། ཁོ་རང་དགོངས་པ་གཞིར་བཟུང་གི་ཕེབས་ཐུབ་ཐག་ཆོད་རེད་བསམ་པ་དེ་འདྲ་གི་ད་གདེང་ཚོད་རེད་བསམ་ཚུལ་འདྲ་མ་འདྲ་ཡོང་གི་ཏན་ཏན་བྱུང་ཡོད་པ་འདྲ། ལགས་སོ། དེ་ནས་བླ་མ་ཚེ་དབང་ལགས། ད་ལྟ་རྒྱལ་བ་ཀརྨ་པ་ཕ་ནས་ཚུར་ཆིབས་བསྒྱུར་གནང་བའི་གི་གནས་ཚུལ་དེ་གི་དེ་ད་ཐུགས་ཐག་དེ་ཧན་གྱི་ཁོང་གསུངས་ནས་སྔ་ས་ས་ནས་ཐུགས་ཐག་བཅད་གནང་ཡོད་རེད། ཅིག་རྒྱལ་བ་ཀརྨ་པ་མཆོག་ནས་ད་རྒྱ་གར་ལ་ཆིབས་བསྒྱུར་གནང་ཡ་ད་དེ་གའི་གནས་ཚུལ་དེ་གའི་དེ་ཡབ་ཡུམ་སྐུ་འཁོར་ལ་ཡ་ཅིག་སྔ་ས་ནས་གསུངས་ཡོད་ན་ཡང་དེ་གའི་དེ་མ་གསུངས་པ་བྱས་ག་སོར་ད་རྗེས་སུ་ཕར་ཅིག་གནས་འབྲེལ་གནང་བ་དེ་བྱུང་ན་ག་འདྲ་ཡིན་ན། དེའི་སྐབས་ལ་ཡ་ཡབ་ཡུམ་རེད། ཨ་ནི་སྐུ་མཆེད་ད་ལྟ་ཁོང་རང་ཚོ་ལྷ་སར་བཞུགས་པ་དགའ་སྡུག་རེད། བཞུགས་པ་དང་ད་ག་ད་བཞུགས་པའི་དུས་ཚོད་འདྲ་པོ་ཅིག་རེད། ཡིན་ན་ཡང་ད་ཅིག་མ་ཕེབས་ཟེར་དུ་བ་ཉི་མ་གཉིས་གསུམ་སྔོན་ལ་ཁོང་རང་ཚོ་མཇལ་ཡོད་ཀྱི་རེད། དེ་ང་ཏན་ཏན་ཞུ་ཡ་མི་འདུག་དེ་ཡིན་ནའི་དེ་ང་ཚོ་གསུངས་ཡོད་མ་རེད། དེ་གསུངས་པ་ཡིན་ན་དེ་ནས་ཡབ་ཡུམ་ཐུགས་ཁྲལ་གནང་གི་རེད་བ། རེད་བ། དེ་ཡང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡང་སྲིད་གཞུང་གི་ཡབ་ཡུམ་ལ་ཡང་ཅིག་དཀའ་ངལ་བཟོ་མ་སྲིད་མ་རེད་བ། རེད་བ། དེ་འདྲ་ཡིན་དུས་ཙང་དེ་ཚོ་ཁྱོན་ནས་གསུངས་ཡོད་མ་རེད། ལགས་སོ། དེ་ནས་བླ་མ་ཚེ་དབང་རིན་པོ་ཆེ་ལགས། ད་ལྟ་དེ་རྒྱལ་བ་ཀརྨ་རིན་པོ་ཆེ་གི་ད་ཉིས་སྟོང་ཕལ་ཆེར་གཅིག་ཡིན་པ་ཡོད། དེ་འདྲ་ཅིག་ལ་གསར་འགོད་ལྷན་ཚོགས་འདིའི་ནང་ལ་ད་ལྟ་ཤེས་བྱ་གསར་ཤོག་ནང་ལ་གསུངས་པ་བྱས་ན། ད་སྙེ་ཤང་ལ་ཡ་ཆིབས་བསྒྱུར་གནང་དུས་ཙང་ནས་སྐུ་གཟུགས་མ་བདེ་བའི་གནས་སྟངས་ཕྲན་བུ་བྱུང་སོང་། དེ་དུས་སྐུ་ངལ་ཕྲན་བུ་འཕྲད་སོང་ཞེས་བཀའ་གནང་ཤག་དེ་དུས་ད་ཅིག་གནམ་གཤིས་ཚ་གྲང་དང་དེ་འདྲས་བསྡེབས་ནས་སྐུ་ཅིག་སྙུང་གཞི་བཞེས་པ་ཅིག་ཡིན་ན། དེ་དུས་ཅིག་ཕེབས་ལམ་སྐུ་ངལ་འདྲ་པོ་དེ་ག་རེ་བྱུང་བ་རེད། འོ་ད་དེ་སྔོན་ལ་ཡ་ད་ཉི་མ་ཅིག་ཞག་མ་གཉིས་གསུམ་ནང་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཞབས་ཐང་ལ་ཕེབས་དགོས་ཡ་མང་པོ་བྱུང་བ་རེད་བ། རེད་བ། དེ་འདྲ་བྱས་ནས་ཞལ་ལག་དུས་ཐོག་མ་རག་པ། དེའི་སྒང་ལ་ཡ་ད་ཐུགས་དེ་གང་ཐོག་ལ་ཞེ་ས་མ་ཞུས་པ་ནས་སེམས་ཁྲལ་ཞུས་ཡོད་རེད་བ། རེད་བ། དེ་འདྲས་ཀྱི་ད་ཨ་ནི་ཅིག་སེམས་ཁུག་ཡག་མ་བཏང་། དེ་འདྲས་ཀྱི་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་དེ་ནས་སྙུང་གཞི་དེ་ཆགས་ཡིན་གྱི་རེད་དྲན་གྱི་འདུག་ག་རེ་ཟེར་ན་ཨོ་ཏག་ཏག་རེད། དེ་ནས་སྙེ་ཤང་ད་ལྟ་ཐོ་རངས་ལ་ཟེར་ས་ཞིག་འདུག་བ། དེ་ལ་ད་ག་ཚོད་རེད། དེ་ལ་དེ་འཛེག་དགོས་ཡོད་རེད། ལ་དེ་དཔེ་མི་སྲིད་མཐོ་པོ་རེད་འདུག་དེ་འདྲ་ཡིན་དུས་ཨ་ནི་ལ་དེ་འཛེག་གི་སྐབས་ལ་ཡ་དེ་ནས་ཅིག་ག་ཚོད་རེད། སྤྱིར་བཏང་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་ད་སྐུ་ལས་ཁག་དྲགས་རེད་བ། དེ་འདྲ་བྱས་ནས་དེ་ནས་མཁལ་མ་རེད་བ། མཁལ་མ་སྙུང་ནས་དེ་ནས་ཡར་ཕེབས་དུས་ཅིག་ཕེབས་པ་ཡིན་ནའི་དེ་ནས་དཔེ་དེ་ཕེབས་མ་ཐུབ་པ་བྱས་ནས་དེ་ནས་དཔེ་མར་སྐུ་སྒུར་བྱས་ནས་དཔེ་ནས་མཁལ་མ་ལ་དེ་ནས་ཕྱག་གིས་འཇུས་ཨ་ནི་བཞུགས། དཔེ་དེ་ཏོག་རིལ་སྐྱོན་དགོས་ཡག་དེ་འདྲའི་གི་གནས་ཚུལ་དེ་འདྲའི་བྱུང་སོང་། ད་དེའི་སྐབས་ལ་ང་རང་བསམ་བློ་ལ་ཡ་ད་དེ་འདྲའི་ཐབས་སྡུག་པོ་རེད་བ་ལ། རེད་བ། བོད་ནང་གནས་སྟངས་དེ་འདྲའི་ཡག་ག་དྲག་ག་འདྲ་ཡོད་ན་དེ་འདྲའི་ཕེབས་ཐུབ་དགོས་ཀྱི་མ་རེད་བ། རེད་བ་ལ། ད་དེ་འདྲའི་འོ་བརྒྱལ་ལ་བསམ་པ་དེ་འདྲའི་ཅིག་ག་ཚོད་རེད་བྱུང་ལ། ད་དགུང་ལོ་ཆུང་ཆུང་དེ་འདྲའི་ཅིག་གིས་དེ་ནི་ཁོ་རང་གི་ད་ཅིག་བདེ་སྡུག་ལ་མ་གཟིགས་པ་ལ་ཡ་ཅིག་མ་འོངས་པ་ལ་གཟིགས་རྒྱང་ཆེན་པོ་ཞེ་པོ་ཅིག་གཟིགས་ནས་དེ་ནི་དེ་འདྲའི་ཕེབས་ནས་ད་སྐུ་ངལ་དེ་འདྲའི་མྱངས་ཡག་དཔེ་དེ་ཅིག་སེམས་ལ་བཟོད་དཀའ་བ་རེད་བ། དེ་འདྲ་བྱས་ནས་སེམས་སྡུག་ཞེ་དྲག་བྱུང་ལགས། ཨ་ནི་རྣམ་པ་ད་ད་ལྟ་ཁོ་ཚོ་ནང་བཞིན་རེད། ད་རྣམ་པ་ཚོ་ད་ལྟ་ཅིག་སྤོག་ར་བརྒྱུད། སྤོག་ར་ནས་ད་ར་སུལ་ཟེར་ད་རྒྱ་གར་དང་བལ་ཡུལ་ས་མཚམས་དེ་བརྒྱུད་ནས་ཕེབས་འདུག་བ། ལགས་ལགས། ད་དེ་ནས་ཕེབས་དུས་ད་རྒྱ་གར་ས་མཚམས་ལ་ཡ་ཅིག་འབྱོར་བའི་སྐབས་ལ་ཡ་རྣམ་པ་ཚོ་ལ་ཏན་ཏན་ད་ཅིག་རྒྱལ་བ་ཀརྨ་པ་སྐུ་སྒེར་ཡིན་ནའི་རེད། ད་ནང་བཞིན་རྣམ་པ་ཚོ་ད་ཅིག་ཞབས་བཅར་བ་རྣམ་པ་ཚོ་ཡིན་ནའི་ཐུགས་ལ་ཡ་ད་ཅིག་ཕ་ནས་ཚུར་ཅིག་བྲོས་ཕེབས་གནང་ཡས་དེ་ལམ་ལྷོང་ལྡན་པ་བྱུང་སོང་དགོངས་པ་ཅིག་བྱུང་ཡོད་ན། དེ་དུས་རྒྱ་གར་ས་མཚམས་འཛུལ་བའི་སྐབས་ལ་རྣམ་པ་ཚོ་ལ་ག་འདྲ་རེ་ཅིག་འདི་བྱུང་ཡོད་ན། ད་སྤྱིར་བཏང་ཡིན་ན་བལ་ཡུལ་གྱི་ནང་ལ་ཚུར་འཛུལ་ཐུབ་པ་ཙམ་གྱིས་འགྲིག་གི་ཡོད་རེད་བ། བློ་བདེ་པོ་ཆགས་ཀྱི་རེད་བ། སྤྱིར་བཏང་མི་འདྲ་བ་ཡིན་ན་ད་རྒྱལ་དབང་ཀརྨ་པ་ད་གི་ད་ཅིག་གལ་ཆེན་པོ་ཡིན་དུས་ཨ་ནི་སྲིད་གཞུང་གི་དོ་སྣང་བྱེད་ཀྱི་རེད་བ། རེད་བ། དེ་འདྲ་ཏན་ཏན་ཡིན་དུས་ཙང་དེ་བལ་ཡུལ་ནང་ལ་གལ་ཏེ་ཕེབས་ཐུབ་པ་ཡིན་ནའི་བརྟན་པོ་གི་མ་རེད་བ། དེ་འདྲ་ཡིན་དུས་བལ་ཡུལ་ནང་ལ་ང་ཚོ་ག་ཚོད་ར་ཕེབས་ནས་སེམས་ཁྲལ་མེད་པ་དེ་འདྲ་རིག་མི་འདུག་ད་དུང་རྒྱབ་ལ་ག་རེ་རིག་འགྲོ་ཡིན་ན་བསམ་པ་དེ་འདྲ། ད་རྒྱ་གར་ས་ཐོག་ལ་སླེབས་ས་བརྒལ་ནས་རི་ལི་ནང་ལ་ཡར་ཏོག་འཛུལ་ར་ད་དེ་ནི་དངོས་གནས་དཔེ་དེ་ད་འགྲིག་ཏུ་ཡོད་བསམ་པ་འདྲ་བོ་དེ་ང་རང་གིས་དེ་དུས་ཞུ་རྒྱུ་བྱུང་། ད་ལྷོད་ལྷོད་བྱས་ནས་སེམས་ཁུག་ནས་སེམས་ཁུག་ཆོག་གི་རེད་ཟེར། ད་ཡིན་ན་འགྲིག་ཚར་རེད་ཟེར་དེ་འདྲ་བྱས་ནས་ཞུ་རྒྱུ་བྱུང་། དེ་ནི་ད་དཔེ་ད་དུང་ཕ་གི་ད་ཅི་ག་དུ་བཞུགས་སྒར་ལ་ད་དུང་ཕེབས་འགྲོ་གི་ཡོད་མ་རེད་བ། རེད་བ། ད་ལྟ་ད་ཕེབས་འོང་རེད་བ། ལགས་རེད། ཡིན་ནའི་ད་ཅིག་འགྲིག་སོང་ཨང་། ད་ རྒྱལ་བ་ཀརྨ་པ་ཁོ་རང་རང་གི་ད་དགོངས་པ་འགྲུབ་སོང་བསམ་པ། ད་ང་ཚོའི་ལས་འགན་འགྲིག་སོང་བསམ་པ་དེ་འདྲའི་དགའ་ཚོར་ཏན་ཏན་བྱུང་། ད་ལྟ་ད་རྣམ་པ་ལྷན་རྒྱས་རྒྱ་གར་ས་ཐོག་ལ་ཡ་ཕེབས་གྲུབ་པ། ལགས། ཕེབས་གྲུབ་ནས་ད་རྒྱ་གར་ནས་ཕེབས་གྲུབ་པ་དང་ད་ཏན་ཏན་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཞུ་ཡས་དེ་དང་པོ་ནས་རྒྱལ་བ་ཀརྨ་པ་རིན་པོ་ཆེ་དགོངས་གཞི་ལ་ཏན་ཏན་ཡོད་ཀྱི་རེད། ད་རྣམ་པ་ཚོས་ད་འདི་སྐྱབས་མགོན་རིན་པོ་ཆེ་ལ་ནས་གཏམ་བཟང་གནས་ཚུལ་ཅིག་ཡ་ཅིག་སྙན་སེང་ཞུ་ཡས་ཀྱི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ལགས། བྱས་ཙང་ཅིག་གི་རྣམ་པ་ཚོས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་དེ་ད་རྒྱལ་བ་ཀརྨ་པ་འདུག་བྱས་རྒྱ་གར་ས་ཐོག་ལ་ཡ་བྲོས་བྱོལ་ཞབས་སོར་འཁོད་པའི་གནས་ཚུལ་དེ་སྙན་སེང་ག་དུས་ཞུས་ཡོད་ན། ང་ཚོ་དེ་ནས་ད་ལྟ་རྒྱ་གར་ལ་ད་བཞུགས་སྒར་ལ་འབྱོར་རེད་བ། 2000་ལོའི་ཨ་ནི་ཟླ་བ་དང་པོའི་ཚེས་པ་5འི་ཞོགས་པའི་དེ་ནས་དེ་ལ་ཕེབས་འབྱོར་ཟིན་པ་ཡིན་དུས་ཨ་ནི་ཐོག་མར་མགྲོན་ཁང་ལ་ཕེབས་ལོང་མེད་ནས་ཨ་ནི་མ་ཁ་སོ་རེད། ཆོས་དོན་འབྲེལ་བ་ཞུས་པ་རེད། ཨ་ནི་ཆོས་དོན་འབྲེལ་བ་ཞུས་ནས་དེ་ནས་ཨ་ནི་ཆོས་དོན་གྱི་གོ་སྒྲིག་གནང་ནས་ཨ་ནི་ཡང་མགྲོན་ཁང་ཐོག་མ་ང་ཚོ་སྦག་སུ་ལ་བཞུགས་པ་རེད་བ། དེ་ནས་མ་ཨ་ནི་ཆོས་ནོར་ལ་གདན་འདྲེན་ཞུས་ནས་ད་མ་ཁ་སོ་ད་ག་རང་ལས་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ནས་ལམ་རྒྱགས་མ་ཨ་ནི་ཕེབས་ཤོག་ཟེར། དེ་འདྲ་བྱས་བཀའ་གནང་གི་ཡིན་དུས་དེ་ང་ཚོ་ད་རྒྱལ་བ་ཀརྨ་པ་ད་ཁ་སོ་ར་ཕེབས་ནས་ང་ཚོ་མགྲོན་ཁང་ནང་ལས་དེ་ན་བཟའ་བརྗེས་པ་རེད། ང་ཚོ་དེ་ལ་ཚུར་ཕེབས་བསྡད་ཡོད་རེད། དེ་འདྲ་བྱས་ནས་སང་ཉིན་སང་ཉིན་གཅིག་ངང་ལ་ཡ་ཨ་ནི་དེ་འདྲ་བྱས་ནས་མཇལ་ཁ་ཞུས་པ་རེད། ད་རྒྱ་གར་ས་ཐོག་ཕེབས་རེད་བ། རྒྱ་གར་ས་ཐོག་ཕེབས་ཚར་བའི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ལམ་སང་ད་ཅིག་དཔེར་ན་དེ་དུས་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་ལ་བཞུགས་ཡོད་པ་རེད་བ། རྒྱ་གར་ལ་ཡ་དང་པོ་བ་ད་ལྟ་དུས་ཚོད་འདུག་བལྟས་དུས་ཙམ་ནས་བྱས་པ་ཡིན་ན། དེ་ངས་ང་ཚོ་འབྲེལ་བ་གང་བྱུང་ཡོད་མ་རེད། ཡང་ངས་ལ་སྙན་སེང་འདྲ་པོ་འདི་གང་མ་ཞུས་རེད། ང་ཚོ་དེ་འདྲ་ག་ཚོད་རེད། ཐོག་མ་ནས་དེ་འདྲ་བྱས་ནས་བོད་རང་ལས་དེ་འདྲ་བྱས་ནས་འབྲེལ་བ་ཞུ་ས་རག་མ་རེད་བ། རེད་བ། ཕེབས་ལམ་ལ་ནས་ང་ཚོས་སུ་ལ་འབྲེལ་བ་ཞུ་དགོས་ན་ཧ་གོ་མ་རེད་བ། ང་ཚོ་འོ་འདི་དེ་འདྲ་བྱས་ནས་ཞུ་ཡ་མ་བྱུང་བ་རེད། དེ་ནས་ད་ཡ་གི་ཚེས་5འི་ཉིན་དེ་རྣམ་པ་ཚོ་ཡ་གི་ཆིབས་བསྒྱུར་གནང་སྟངས་ཁོང་ཚོ་ནང་བཞིན་བྱས་ནས་རྡ་རམ་ས་ལ་ལ་ཡ་ཞབས་སོར་འཁོད། ཨ་ནི་དེ་ནས་ཚེས་7ལ་ཡ་ད་དེ་རིང་ང་ཚོ་རྒྱང་སྲིང་བྱེད་པའི་གི་ཉིན་མོ་འདི་རེད་བ། ད་ལོ་15འཁོར་བའི་དུས་ཚོད་ཏག་ཏག་འཁེལ་འདུག་དེ་དུས་ཕ་གི་སྐྱབས་མགོན་རིན་པོ་ཆེ་ད་ཅིག་མཇལ་ཁ་དང་དེ་གས་དེ་རྣམ་སྐུ་མདུན་དང་རྒྱལ་བ་ཀརྨ་ཐོག་མར་མཇལ་འཕྲད་དེ་གནང་འདུག་ཨ། འོ་དེ་རེད་ནོ། དེ་མཇལ་འཕྲད་གནང་དུས་ད་རྣམ་པ་ཚོ་རེད་ཅིག་རྒྱལ་བ་ཀརྨ་པ་སྐུ་སྒེར་ལ་ཡིན་ནའི་ད་ཅིག་ཐུགས་ལ་ཡ་ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། ཅིག་ཚོར་སྣང་ཏན་ཏན་མ་འདྲ་ཅིག་བྱུང་ཡོད་མདོག་ཁ་པོ་རེད། དེ་གནས་ཚུལ་དེ་ག་འདྲ་རེ་བྱུང་སོང་འགྲེལ་བཤད་གནང་བ་ཡིན་ན། དེ་འདི་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་མཇལ་ཁ་ལ་མར་ཕེབས་ཤོག་གསུངས་ནས་བཀའ་གནང་དུས་ང་ཚོ་སྐུ་འཁོར་དང་བཅས་པ་བཅར་རེད། བཅར་དུས་དེ་ནས་སྐུ་མདུན་ད་ལྟ་གཟིམ་ཆུང་རེད་བ། གཟིམ་ཆུང་ནས་མར་གཟིམ་ཆུང་དགོང་དག་ལ་མར་ཕེབས་འདུག་དེ་ང་ཚོ་ཡར་ཏོག་ཙམ་བཅར་རེད། བཅར་དུས་ད་དེ་དཔེ་དེ་ག་རེ་ཟེར་དགོས་རེད། ཐོག་མར་དེ་ཁོ་རང་གཉིས་རེད་བ། དེ་ནས་མཇལ་འཕྲད་གནང་ཡོང་དུས་ཅིག་རྣམ་པ་གཉིས་ཆར་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཅིག་དགའ་སྐྱོ་གི་ཚོར་སྣང་ཞེ་ས་མ་ཞུས་ན་དགའ་སྐྱོ་ཚོར་སྣང་ཞིག་དཔེ་ཏན་ཏན་ཅིག་བྱུང་ཡོད་ས་རེད། ཨ་ནི་ཅིག་ང་རང་གི་ལྟ་ས་ལ་ཡ་ད་ཅིག་ཕ་བུ་རེད་བ། ཕ་དང་བུ་ལོ་མང་པོ་ཞེ་པོ་ཅིག་དེ་ནས་མ་ཐུག་ནས་ཐོབ་དེ་འདྲའི་ཐུག་གི་དེ་འདྲའི་གི་ཅིག་ཚོར་སྣང་འདྲ་པོ་དེ་འདྲ་བྱུང་མེད་འདྲ་བསམ་པ་དེ་འདྲ་བྱུང་སོང་། ང་རང་གི་ངོས་ནས་ཚོར་སྣང་དེ་ག་རང་ཅིག་དེ་འདྲ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་དང་པོ་ཨ་ནི་དཔེ་དེ་ཕྱག་ལས་འཇུས་དེ་ནས་ཅིག་ག་རེ་ཟེར་དགོས་རེད། དཔུང་པ་ལས་ཚུར་དེ་འདྲ་བྱས་ནས་འཇུས་གནང་། ཡང་ཅིག་ཐུགས་ཡིད་མ་ཆེས་པ་དེ་འདྲ་ད་ཨ་ཡིན་དགོངས་ཡ་དེ་འདྲ་བྱུང་མེད་འདྲ་བསམ་སོང་། ཡང་ཕར་སླེབས་ཅིག་ཡང་ཚུར་གཟིགས། ཨ་ནི་དེ་འདྲ་བྱས་ནས་དེ་འདྲའི་གི་གནས་སྟངས་འདྲ་པོ་ད་དེ་འདྲ་བྱུང་། དེ་འདྲ་བྱས་ནས་དེ་ནས་ཡང་དཔེ་དེ་ཕྱག་འཇུས་ནས་ད་རིན་པོ་ཆེ་དཔེ་གྱོང་པོ་བྱུང་། ཨ་ནི་དཔེ་དེ་དེ་འདྲའི་དཔེ་མ་སྲིད་པའི་ད་དཔེ་དེ་བསམ་ཡུལ་ལས་འདས་པ་རེད་བྱས་ནས་དེ་འདྲ་བྱས་ནས་གསུངས། དེ་ནས་ཅིག་ག་རེ་ཟེར་དགོས་རེད། སྐུ་གཟུགས་བདེ་མིན་གྱི་དེ་འདྲའི་གི་བཀའ་འདྲི་གནང་། དེ་འདྲ་བྱས་ནས་དེ་ནས་ཕྱག་ལས་འཇུས་ནས་ཡར་ཕོ་བྲང་གཟིམ་ཆུང་ནང་ལ་ཡར་ཕེབས་པ་རེད། དེ་གཟིམ་ཆུང་ནང་ནས་ཡར་གཟིམ་སྦུག་ད་སྐུ་མདུན་གཟིམ་སྦུག་ཡོད་རེད་བ། ལགས། གཟིམ་སྦུག་ནང་ལ་དེ་ནས་ཁོ་རང་གཉིས་གཅིག་པུ་ཡར་ཕེབས། དེ་ང་ཚོ་ཞབས་གྲས་ཚོ་ད་ལྟ་དེ་མཇལ་འཛོམས་གནང་ས་ཞིག་ཡོད་རེད་བ། ལགས། དེ་ལ་སྒུག་བཞུགས་པ་ཡིན། དེ་ཡར་ཕེབས་ནས་ནི་ག་རེ་ཟེར་དགོས་རེད། ཅིག་ཁོ་རང་གཉིས་ད་དམིགས་བསལ་གང་གནང་གང་ཡིན་ན་དེ་ང་ཚོ་ང་ཚོ་ཧ་གོ་མ་རེད་བ། ལགས་རེད། དེ་འདྲ་བྱས་ནས་དེ་ད་དུས་ཚོད་གང་འཚམ་ཅིག་ནང་ནས་ཨ་ནི་མར་ཕེབས་གནང་སོང་། མར་ཕེབས་ནས་དེ་ནས་ཅིག་ང་ཚོ་ད་གྲལ་ལ་འཁོད་ནས་རེད་བ། བཞུགས་མ་ད་རྣམ་པ་གཉིས་བཞུགས་ཏེ་ང་ཚོ་ཞབས་གྲས་ཚོ་མར་བསྟན། ཨ་ནི་དེ་འདྲ་བྱས་ནས་གནས་སྟངས་འདྲ་པོ་ཅིག་ལམ་ཁ་ཕེབས་ལམ་དེ་ཚོ་བཀའ་འདྲི་གནང་། དེ་འདྲ་བྱས་ཨ་ནི་ང་ཚོས་དེ་གང་ཡིན་པ་དེ་ཡར་ཞུས། དེ་འདྲ་བྱེད་དུས་སྐྱབས་མགོན་རིན་པོ་ཆེ་ད་དཔེ་རྒྱལ་བ་ཀརྨ་པ་ཨ་ནི་རིན་པོ་ཆེ་དེ་ནི་བོད་རང་ལ་བཞུགས་དུས་ལས་དེ་དཔེ་མ་འདྲ་ཅིག་དཔེ་དེ་འདྲ་ཡོད་པ་ དེ་འདྲའི་གོ་ཡ་བྱུང་། དཔེ་དེ་དངོས་གནས་མ་འདྲ་རང་རེད། དེ་འདྲའི་དཔེ་བློ་སྟོབས་དཔེ་བསམ་གྱིས་མི་ཁྱབ་པ་རེད། དེ་འདྲའི་དཔེ་དེ་ཕེབས་ཡག་གི་དགོངས་པ་བཞེས་ནས་ཕེབས་ཡོང་ཡ་དེ་འདྲའི་དཔེ་དེ་བློ་ཆེན་པོ་རང་རེད། ད་དཔེ་དེ་འདྲ་རེད། ད་ཡིན་དེ་ལ་ཕེབས་གྲུབ་པ་རེད། ད་ལྷོད་ལྷོད་བྱས་བཞུགས་ཨ། མ་འོངས་པ་ལ་ཅིག་ད་ག་རེ་ཡིན་པ་ཡིན་ན་ཡག་པོ་ཡོང་གི་རེད། ང་རང་ངོས་ནས་དཔེ་མཐའ་གཅིག་ཏུ་ཨ་ནི་རོགས་པ་ཞུ་གི་ཡིན་བྱས་ནས་དེ་འདྲ་བྱས་ནས་བཀའ་གནང་སོང་། ལགས་སོ། དེ་ནས་ཅིག་རྒྱལ་བ་ཀརྨ་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་གྲུབ་པའི་རྗེས་ལ་ཡ་ད་རྣམ་པ་ཚོ་ཡ་ཅིག་གི་བཞུགས་གནས་ད་ཅིག་གི་མགྲོན་ཁང་ཡིན་ནའི་རེད། ཕོ་བྲང་དཀར་པོ་དེ་ཕར་ཆིབས་བསྒྱུར་གནང་གྲུབ་རེད་བ། ནོ། གནང་གྲུབ་པའི་རྗེས་ལ་ཡ་ད་རྒྱལ་བ་ཀརྨ་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་མཇལ་གྲུབ་པའི་རྗེས་ལ་རྣམ་པ་ཚོ་ལ་ཡ་ཅིག་བཀའ་ར་ཅིག་ག་རེ་གནང་ཡོད་ན། ད་དེ་ནས་དྲི་བ་འདྲ་བོ་རེད། དངངས་སྐྲག་རེད་བ། དེ་འདྲ་བྱས་ནས་དམིགས་བསལ་གྱི་ད་ཅིག་མར་གསུང་ཡག་འདྲ་བོ་དེ་ཡང་ང་ཚོས་ཅིག་དགོངས་ཚུལ་ག་འདྲ་བྱུང་སོང་། ད་སྤྲོ་པོ་བྱུང་སོང་ཟེར་འདྲ་ཞུ་ཡག་གོ་སྐབས་འདྲ་བོ་ཅིག་དེ་འདྲ་བྱུང་མ་སོང་། ཡིན་ན་ཡང་ད་ཁོ་རང་ལ་ཏན་ཏན་བྱུང་ཡོད་རེད། ད་འགྲིག་སོང་ཨ་བསམ་པ་རེད་བ། བསམ་ས་དེ་དགོངས་པ་བཞེས་ས་དེ་ལ་ཡང་ད་ཕེབས་གང་ལྟར་ཅིག་དོན་དག་འགྲུབ་སོང་བསམ་པ་དེ་འདྲ་ཏན་ཏན་བྱུང་ཡོད་རེད། ཅིག་ཐུགས་ལྷོད་ཡོད་པའི་རྣམ་པ་དེ་ཞུ་གི་འདུག་ང་ཚོའི་ངོས་ནས་ད་སོ་སོའི་རྩ་བའི་བླ་མ་ལ་ཡང་ཁས་ལེན་ཞུས་པ། ཞབས་ཕྱི་ཞུ་ཡག་དམ་བཅའ་བ་དེ་ད་དོན་ལ་གནས་སོང་བསམ་པ། ད་འགྲིག་སོང་བསམ་པ། ད་དེ་འདྲའི་གི་ཨ་ནི་ཅིག་ག་སོང་སེམས་བློ་བདེ་པོ་དེ་འདྲ་བྱུང་། ད་ཡིན་ནའི་ད་ཡང་ཕར་བསམ་བློ་བཏང་ནས་བོད་ནང་ལ་ད་དགོན་པའི་ནང་ལ་ག་འདྲ་རེད་ཀྱི་ཡོད་ན། ཡོངས་འཛིན་བླ་མ་ཉི་མ་ལགས་དང་ད་ལྟ་འབྲེལ་ཡོད་ད་ཁོ་རང་ཚོ་ག་འདྲ་རེད་ཀྱི་ཡོད་ན་བསམ་ནས་ཡང་སེམས་ཁྲལ་ཕར་བྱེད་ཡག་ཅིག་རེད། ལགས། དེ་ནས་རིན་པོ་ཆེ་ད་ལྟ་ཤེས་བྱ་གི་འདི་ནང་ལ་ཡ་ཅིག་རྒྱལ་བ་ཀརྨ་རིན་པོ་ཆེ་ཚུར་ཕེབས་ཀྱི་ད་དགོངས་གཞི་གི་དོན་དག་གཙོ་བོ་ག་ཅིག་ཕེབས་པའི་གསུང་ཡས་འབྱོར་བ། ད་དེ་དུས་དྲི་བ་མང་པོ་ཞེ་པོ་ཅིག་བྱུང་བ་རེད། དཔེར་ན་གསར་འགྱུར་བརྒྱུད་ལམ་སྒང་ལ་ད་རྒྱལ་བ་ཀརྨ་རིན་པོ་ཆེ་རྒྱ་གར་རྡ་རམ་ས་ལ་ཞབས་སོར་འཁོད་པའི་རྗེས་ལ་ད་ཕལ་ཆེར་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཆེ་ཁག་གང་ག་ནང་གནས་ཚུལ་ཐོན་སོང་ང་དེ་སྐབས་དེ། འོ་རེད་ལགས། བྱས་ཙང་ད་དེའི་རྗེས་ལ་གསལ་བཤད་འདི་ནང་ལ་ཡ་དེ་འདྲ་ཞིག་བཀའ་གནང་འདུག་བ། ད་ཚུར་ཕེབས་དགོས། ངས་འདི་ཤེས་བྱ་ནི་མར་ལྗགས་ཀློག་ཞུ་གི་འདུག་ལ། ངོས་རྒྱ་གར་དུ་ཡོང་དགོས་པའི་རེ་འདུན་གཙོ་བོ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་ཁྱད་པར་བོད་མིའི་ཆོས་དང་རིག་གཞུང་གི་གོམས་གཤིས་བཟང་པོ་རྣམས་དང་། བྱེ་བྲག་རང་ལུགས་ཀམ་ཚང་གི་སྙན་བརྒྱུད་ཀྱི་དམ་པ་དབང་ལུང་མན་ངག་བཟང་པོ་ཡོད་པ་རྣམས་སྐུ་གོང་མའི་སློབ་མའི་གཙོ་བོ་དང་། བདག་གི་བླ་མར་ལུང་བསྟན་པ་སློབ་དཔོན་སི་ཏུ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་རྣམ་གཉིས་ལས་གཞན་ནི་སུ་ཡང་མེད་པས་ཁོང་རྣམ་གཉིས་རྒྱ་གར་དུ་བཞུགས་ཡོད་པས། ད་དེ་འདྲ་ཞིག་བཀའ་གནང་ཤག་ད་ཕེབས་དགོས་ཡའི་རྒྱུ་མཚན་གཙོ་བོ་ད་དེ་དགོངས་གཞི་དེ། ད་ཆིབས་བསྒྱུར་གནང་ནས་ད་ད་རིང་ལོ་15་འདུག་བྱས་ད་འཁོར་འགྲོ་གི་ཡོད་རེད། དངོས་གནས་ད་ཅིག་གི་ཐུགས་དགོངས་པ་ཅིག་ཐུགས་སྐབས་དེ་དུས་ད་དགོངས་པ་ལ་ཡ་ཐུགས་རེ་གང་བཅངས་པ་ནང་བཞིན་བྱས་ནས་ཆིབས་བསྒྱུར་གནང་། ད་ད་ལྟ་ཡིན་ན་ད་ལོ་15་རིང་ལ་ཡ་ད་ཅིག་བསྟན་འགྲོའི་གི་མཛད་པ་ཞེ་པོ་ཅིག་གི་རྒྱས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་རྣམ་པ་ཚོ་ད་སྐབས་དེ་དུས་ད་ལྟ་ཁོང་གསུངས་ནང་བཞིན་ད་ཞབས་གྲས་གྲས་རེད། ཞབས་ཕྱི་ཞུ་མཁན་གྲ་སྒྲིག་གནང་མཁན་ད་དེ་དུས་སྐུ་ངལ་ཞེ་པོ་སྐྱོན་ཡོད། ད་ད་ལྟ་འདུག་པ་མཐའ་མ་དེ་མ་ཅིག་གཟིགས་པ་ཡིན་ན། རྒྱལ་བ་ཀརྨ་པའི་དགོངས་གཞི་གྲུབ་པ་ཅིག་དང་རྣམ་པ་ཚོ་ཡིན་ནའི་ད་ཅིག་གི་སོ་སོའི་གི་འབད་བརྩོན་འབྲས་བུ་གྲུབ་འབྲས་ཅིག་བྱུང་ཤག་དགོངས་པ་ཅིག་ཡིན་ན་ད་ད་ལྟ་ག་རེ་ཅིག་དགོངས་ཀྱི་འདུག་ད་ཅེས་ག་སོགས་རེད། སྐབས་དེ་དུས་དེ་ནས་རྒྱལ་བ་ཀརྨ་པ་ཨ་ནི་བཙན་བྱོལ་ཕེབས་སྐབས་ལ་ཡ་གྲ་སྒྲིག་ཞུ་མཁན་གྲས་ལ་གལ་ཆེ་ཤོས་དེ་ཡོངས་འཛིན་བླ་མ་ཉི་མ་ལགས། དེ་ནས་ད་ལྟ་ཁོ་རང་འབྲེལ་ཡོད་ཆགས་བསྡད་རྒྱུ་ད་ལྟ་སི་ཏུ་མ་ཆེན་ཐུབ་བསྟན་ལགས། དེ་ཁོ་རང་ཉིད་འདི་གང་ལྟར་བོད་ནང་ལ་ཨ་ནི་དཀའ་ལས་མང་པོ་འཕྲད། དཀའ་ངལ་མང་པོ་འཕྲད་པ་རེད། བཙོན་ཁང་བཅུག་དེ་འདྲ་བྱས་མང་པོ་བྱས་པ་རེད་བ། ཨ་ནི་དེ་འདྲ་རེད། ཨ་ནི་དེ་བཞིན་དུ་ང་ཚོ་ད་ཞབས་གྲས་སྐུ་འཁོར་ནང་ལ་ཡ་ཨ་ནི་ང་ཚོ་མི་དྲུག་ད་ལྟ་བླ་མ་ཚུལ་ཁྲིམས་ལགས་དང་ང་། ཨ་ནི་གཟིམ་དཔོན་གྲུབ་སྣང་ལགས། དེ་ནས་ད་ལྟ་ཕེབས་གྲ་གཏོང་མཁན་དར་རྒྱས་དང་ཚེ་དབང་བཀྲ་ཤིས་ང་ཚོ་མི་དྲུག་རེད་བ། ད་ང་ཚོ་དེ་ཅིག་དེ་ལ་འབྲེལ་ཡོད་ཆགས་མཁན་འདྲ་པོ་དེ་ང་ཚོ་རེད་བ། དེ་གྱིས་ཆགས་བསྡད་ཡོད་རེད། ད་ང་ཚོ་ངོས་ནས་ད་ནི་ད་ལྟ་ད་སྡོམ་འདྲ་པོ་བརྒྱབ་ནས་མར་དེ་འདྲ་བྱས་ནས་ཅིག་གང་རེད་བ། བསྡད་པའི་ཡིན་དུས་བསམ་བློ་འདྲ་པོ་བཏང་ཡོང་དུས། ཅིག་ང་ཚོ་ནམ་རྒྱུན་གྲོས་བསྡུར་ཡོང་གི་འདུག་དེ་འདྲ་ཡིན་དུས་གྲོས་བསྡུར་བྱུང་བ་དང་དེ་འདྲའི་གི་བརྒྱུད་རིམ་ཐོག་ལ་ད་ད་ལྟ་ངས་ཞུ་གི་ཡོད་རེད་བ། དེ་འདྲ་ད་ང་ཚོའི་ངོས་ནས་ད་གང་ལྟར་འགྲིག་ཡོད་ཨ་བསམ་པ། ང་ཚོ་འགྱོད་པ་མེད། གཙོ་བོ་དེ་རྒྱལ་བ་ཀརྨ་པའི་གི་དགོངས་པ་ད་ལྟ་ཁྱེད་རང་གིས་དེ་ནང་ལ་གསུངས་སོང་རེད་བ། དེ་འདྲ་ཡིན་དུས་དགོངས་པ་རླབས་ཆེན་དེ་འདྲ་བཞེས་ནས་ཕེབས་པ་རེད། དེ་ང་ཚོ་ཞབས་འདེགས་བསྒྲུབས་པ་རེད། ང་ཚོ་གི་དམ་བཅའ་བ་ནང་བཞིན་བསྒྲུབས་པ་རེད། ད་ད་ལྟ་དངོས་གནས་དཔེ་ག་སོགས་རེད། ཅིག་མཛད་འཕྲིན་སྤྱིར་བཏང་གི་རྒྱ་གར་ནང་རེད་བ། མཛད་འཕྲིན་རྒྱས་ཐག་ཆོད་ཡོད་རེད། ད་ཕྱི་ལོགས་ལ་དེ་འདྲའི་གི་ད་ཆོས་ཞུ་བ་ཡོང་གི་དེ་འདྲའི་ད་དཔེ་དེ་ཉིན་རེ་ལས་ཉིན་རེ་ད་མང་ང་དེ་འདྲ་བྱས་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་ལ་ད་དཔེ་མ་སྲིད་ད་མཛད་འཕྲིན་རྒྱས་བསྡད་ཡོད་རེད་བ། དེ་འདྲ་བྱས་ནས་ད་དེ་ཚོའི་གནས་ཚུལ་མང་པོ་ཅིག་ལ་ལྟ་དུས་ད་ད་ལྟ་འགྲིག་སོང་བསམ་པ་མ་གཏོགས་ཅིག་ང་ཚོ་བྱུང་མ་སོང་བསམ་པ་འགྱོད་པ་སྐྱེ་དགོས་ཡ་འདྲ་པོ་དེ་འདྲ་མི་འདུག་ད་ཡིན་ནའི་མ་འོངས་པ་ལ་ད་ང་ཚོའི་རེ་བ་ལ་ཡ་ད་དུང་ད་དཔེ་དེ་ཕྱི་རྒྱལ་འཛམ་བུ་གླིང་རྒྱལ་ཁབ་ཡུལ་གྲུ་མང་པོའི་ནང་ལ་ཡ་གོང་མའི་གི་ད་སློབ་མ་ད་ད་ལྟ་རང་འབྲེལ་བ་ཡོང་གི་ཁོ་རང་རང་ལ་ཡ་འབྲེལ་བ་ཡོང་གི་མང་པོ་ཞིག་ཡོད་རེད་བ། དེ་ཚོའི་འདོད་པ་བསྐང་ཐུབ་ཡ་དང་ཨ་ནི་ཅིག་ག་སོགས་རེད། ཆོས་ཕྱོགས་ཀྱི་མཛད་འཕྲིན་དེ་རྒྱ་ཆེན་པོ་ཞིག་སྤེལ་ཐུབ་ཡག་གི་དེ་འདྲ་གི་དུས་ཚོད་ཅིག་ཡོང་གི་རེད་ལ་ཡོང་ངེས་ཤོག་བསམ་པ་ཨ་ནི་ཅིག་དེ་འདྲ་གི་ད་ཅིག་རེ་སྒུག་འདྲ་པོ་ཅིག་རེད་བ། ད་ད་ལྟ་འདི་ད་ཅིག་ཨ་རི་ལ་ཐེངས་གཉིས་གསུམ་ཕེབས་རེད། ད་འདྲ་ཅིག་ཕེབས་ཡག་འགོ་ཚུགས་ཀྱི་ཡོད་རེད་བ། དེ་འདྲ་ཅིག་ད་ཅིག་རང་དབང་འདྲ་པོ་ཅིག་དེ་འདྲ་ཅིག་བྱུང་ན་བསམ་པ་དེ་འདྲ་དྲན་པ་རེད། ང་ཚོ་ཀུན་གླེང་ལས་རིམ་ལ་ཕེབས་ཨ་ནི་རྒྱལ་བ་ཀརྨ་པ་འདུག་བྱས་ད་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡ་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་ཟུར་ད་བྲོས་བྱོལ་ལ་ཕེབས་པའི་གི་གནས་ཚུལ་འདི་ད་མང་ཚོགས་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་རེད། ཤེས་འདོད་ཡོད་རེད། འདིར་འདུག་བྱས་ཞིབ་ཕྲ་ངོ་སྤྲོད་གནང་བ་འདི་ལ་ཡིན་ངས་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་གི་ཡོད། རིན་པོ་ཆེ་ཐུགས་རྗེ་གནང་། ལགས་ལགས་སོ་ལགས་སོ་ལགས་སོ་ཐུགས་རྗེ་ཆེ། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཞབས་ཐང་ལ་ཕེབས་དགོས་ཡ་མང་པོ་བྱུང་བ་རེད་བ། དེ་འདྲ་བྱས་ནས་ཞལ་ལག་དུས་ཐོག་མ་རག་པ། དེའི་སྒང་ལ་ཡ་ད་ཐུགས་དེ་གང་ཐོག་རེ་ཞེ་ས་མ་ཞུས་པ་ནས་སེམས་ཁྲལ་ཞུ་ཡོད་རེད་བ། དེ་འདྲས་ཀྱི་ད་ཨ་ནི་ཅིག་སེམས་ཁུག་ཡག་མ་བཏང་། དེ་འདྲས་ཀྱི་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་དེ་ནས་སྙུང་གཞི་དེ་ཆགས་ཡིན་གྱི་རེད་དྲན་གྱི་འདུག་ག་རེ་ཟེར་ན་ཨོ་ཏག་ཏག་རེད། དེ་ནས་སྙེ་ཤང་ད་ལྟ་ཐོ་རངས་ལ་ཟེར་ས་ཞིག་འདུག་བ། དེ་ལ་ད་ག་སོག་རེད། དེ་ལ་དེ་འཛེག་དགོས་ཡོད་རེད། ལ་དེ་དཔེ་མི་སྲིད་མཐོ་པོ་རེད་འདུག་དེ་འདྲ་ཡིན་དུས་ཨ་ནི་ལ་དེ་འཛེག་གི་སྐབས་ལ་ཡ་དེ་ནི་ཅིག་ག་སོག་རེད། སྤྱིར་བཏང་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་ད་སྐུ་ལས་ཁག་དྲགས་རེད་བ། དེ་འདྲ་བྱས་ནས་དེ་ནི་མཁལ་མ་རེད་བ། མཁལ་མ་སྙུང་ནས་དེ་ནི་ཡར་ཕེབས་དུས་ཅིག་ཕེབས་པ་ཡིན་ནའི་དེ་ནི་དཔེ་དེ་ཕེབས་མ་ཐུབ་པ་བྱས་ནས་དེ་ནི་དཔེ་མར་སྒུར་སྒུར་བྱས་ནས་དཔེ་ནས་མཁལ་མ་ལ་དེ་ནི་ཕྱག་གི་ཆུ་ཨ་ནི་ཞུགས། དཔེ་དེ་ཏོག་རིལ་སྐྱོན་དགོས་ཡག་གི་དེ་འདྲའི་གི་གནས་ཚུལ་དེ་འདྲའི་བྱུང་སོང་། ད་དེའི་སྐབས་ལ་ང་རང་བསམ་བློ་ལ་ཡ་ད་དེ་འདྲའི་ཐབས་སྡུག་པོ་རེད་བ་ལ། བོད་ནང་གནས་སྟངས་དེ་འདྲའི་ཡག་ག་དྲག་ག་འདྲ་ཡོད་ན་དེ་འདྲའི་ཕེབས་ཐུབ་དགོས་ཀྱི་མ་རེད་བ། རེད་བ་ལ། ད་དེ་འདྲའི་འོ་བརྒྱལ་ལ་བསམ་པ་དེ་འདྲའི་ཅིག་ག་སོག་རེད་བྱུང་ལ། ད་དགུང་ལོ་ཆུང་ཆུང་དེ་འདྲའི་ཞིག་གིས་དེ་ནི་ཁོ་རང་གི་ད་ཅིག་བདེ་སྡུག་ལ་མ་གཟིགས་པ་ལ་ཡ་ཅིག་མ་འོངས་པ་ལ་གཟིགས་རྒྱང་ཆེན་པོ་ཞེ་པོ་ཅིག་གཟིགས་ནས་དེ་ནི་དེ་འདྲའི་ཕེབས་ནས་ད་སྐུ་ངལ་དེ་འདྲའི་མྱངས་ཡག་དཔེ་དེ་ཅིག་སེམས་ལ་བཟོད་དཀའ་བ་རེད་བ། དེ་འདྲ་བྱས་ནས་སེམས་སྡུག་ཞེ་དྲག་བྱུང་ལགས། ཨ་ནི་རྣམ་པ་ད་ད་ལྟ་གོ་ཚུགས་ནང་བཞིན་རེད། ད་རྣམ་པ་ཚོ་ད་ལྟ་ཅིག་སྤོག་ར་བརྒྱུད། སྤོག་ར་ནས་ད་ར་སུལ་ཟེར་ད་རྒྱ་གར་དང་བལ་ཡུལ་ས་མཚམས་དེ་བརྒྱུད་ནས་ཕེབས་འདུག་བ། ལགས་ལགས། ད་དེ་ནས་ཕེབས་དུས་ད་རྒྱ་གར་ས་མཚམས་ལ་ཡ་ཅིག་འབྱོར་བའི་སྐབས་ལ་ཡ་རྣམ་པ་ཚོ་ལ་ཏན་ཏན་ད་ཅིག་རྒྱལ་བ་ཀརྨ་པ་སྐུ་སྒེར་ཡིན་ནའི་རེད། ད་ནང་བཞིན་རྣམ་པ་ཚོ་ད་ཅིག་ཞབས་བཅགས་པ་རྣམ་པ་ཚོ་ཡིན་ནའི་ཐུགས་ལ་ཡ་ད་ཅིག་ཕ་ནས་ཚུར་ཅིག་བྲོས་ཕེབས་གནང་ཡས་དེ་ལམ་ལྷོང་ལྡན་པ་བྱུང་སོང་དགོངས་པ་ཅིག་བྱུང་ཡོད་ན། དེ་དུས་རྒྱ་གར་ས་མཚམས་འཛུལ་བའི་སྐབས་ལ་རྣམ་པ་ཚོ་ལ་ག་འདྲ་རེ་ཅིག་འདི་བྱུང་ཡོད་ན། ད་སྤྱིར་བཏང་ཡིན་ན་བལ་ཡུལ་གྱི་ནང་ལ་ཚུར་འཛུལ་ཐུབ་པ་ཙམ་གྱིས་འགྲིག་གི་ཡོད་རེད་བ། བློ་བདེ་པོ་ཆགས་ཀྱི་རེད་བ། སྤྱིར་བཏང་མི་འདྲ་བ་ཡིན་ན་ད་རྒྱལ་དབང་ཀརྨ་པ་ད་གི་ད་ཅིག་གལ་ཆེན་པོ་ཡིན་དུས་ཨ་ནི་སྲིད་གཞུང་གིས་དོ་སྣང་བྱེད་ཀྱི་རེད་བ། དེ་འདྲ་ཏན་ཏན་ཡིན་དུས་ཙང་དེ་བལ་ཡུལ་ནང་ལ་གལ་ཏེ་ཕེབས་ཐུབ་པ་ཡིན་ནའི་བརྟན་པོ་གི་མ་རེད་བ། དེ་འདྲ་ཡིན་དུས་བལ་ཡུལ་ནང་ལ་ང་ཚོ་ག་སོག་རེད་ཕེབས་ནས་སེམས་ཁྲལ་མེད་པར་དེ་འདྲ་རིག་མི་འདུག་ད་དུང་རྒྱབ་ལ་ག་རེ་རིག་འགྲོ་ཡིན་ན་བསམ་པ་དེ་འདྲ། ད་རྒྱ་གར་ས་ཐོག་ལ་སླེབས་ས་བརྒལ་ནས་རི་ལི་ནང་ལ་ཡར་ཏོག་འཛུལ་རེད། ད་དེ་ནི་དངོས་གནས་དཔེ་དེ་ད་འགྲིག་ཏུ་ཡོད་བསམ་པ་འདྲ་བོ་དེ་ང་རང་གིས་དེ་དུས་ཞུ་རྒྱུ་བྱུང་། ད་ལྷོད་ལྷོད་བྱས་ནས་སེམས་ཁུག་ནས་སེམས་ཁུག་ཆོག་གི་རེད་ཟེར། ད་ཡིན་ན་འགྲིག་ཚར་རེད་ཟེར་དེ་འདྲ་བྱས་ནས་ཞུ་རྒྱུ་བྱུང་། དེ་ནི་ད་དཔེ་ད་དུང་ཕ་གི་ད་ཅིག་ག་དུ་བཞུགས་སྒར་ལ་ད་དུང་ཕེབས་གྲུབ་ཡོད་མ་རེད་བ། ད་ལྟ་ད་ཕེབས་ཡོད་རེད་བ། ཡིན་ནའི་ད་ཅིག་འགྲིག་སོང་ཨང་། ད་རྒྱལ་དབང་ཀརྨ་པ་ཁོ་རང་རང་གིས་ད་དགོངས་པ་འགྲུབ་སོང་བསམ་པ། ད་ང་ཚོའི་ལས་འགན་འགྲིག་སོང་བསམ་པ་དེ་འདྲའི་དགའ་ཚོར་ཏན་ཏན་བྱུང་། ད་ལྟ་ད་རྣམ་པ་ལྷན་རྒྱས་རྒྱ་གར་ས་ཐོག་ལ་ཡ་ཕེབས་གྲུབ་རེད་བ། ལགས་འོང་། ཕེབས་གྲུབ་ནས་ད་རྒྱ་གར་ནས་ཕེབས་གྲུབ་པ་དང་ད་ཏན་ཏན་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཞུ་ཡས་དེ་དང་པོ་ནས་རྒྱལ་བ་ཀརྨ་རིན་པོ་ཆེ་དགོངས་གཞི་ལ་ཏན་ཏན་ཡོད་ཀྱི་རེད། ད་རྣམ་པ་ཚོས་ད་འདི་སྐྱབས་མགོན་རིན་པོ་ཆེ་ལ་ཡིན་ནའི་གཏམ་བཟང་གནས་ཚུལ་ཅིག་ཡ་ཅིག་སྙན་སེང་ཞུ་ཡས་ཀྱི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ལགས་འོང་། བྱས་ཙང་ཅིག་གི་རྣམ་པ་ཚོས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་དེ་ད་རྒྱལ་བ་ཀརྨ་པ་འདུག་བྱས་རྒྱ་གར་ས་ཐོག་ལ་ཡ་བྲོས་བྱོལ་ཞབས་སོར་འཁོད་པའི་གནས་ཚུལ་དེ་སྙན་སེང་ག་དུས་ཞུས་ཡོད་ན། ང་ཚོ་དེ་ནས་ད་ལྟ་རྒྱ་གར་ལ་ད་བཞུགས་སྒར་ལ་འབྱོར་རེད་བ། 2000་ལོའི་ཨ་ནི་ཟླ་བ་དང་པོའི་ཚེས་པ་5འི་ཞོགས་པའི་དེ་ནས་དེ་ལ་ཕེབས་འབྱོར་ཟིན་པ་ཡིན་དུས་ཨ་ནི་ཐོག་མར་མགྲོན་ཁང་ལ་ཕེབས་ལོང་མེད་ནས་ཨ་ནི་མ་ཁ་སོ་རེད། ཆོས་དོན་འབྲེལ་བ་ཞུས་པ་རེད། ཨ་ནི་ཆོས་དོན་འབྲེལ་བ་ཞུས་ནས་དེ་ནས་ཨ་ནི་ཆོས་དོན་གྱི་གོ་སྒྲིག་གནང་ནས་ཨ་ནི་ཡང་མགྲོན་ཁང་ཐོག་མ་ང་ཚོ་སྦག་སུ་ལ་བཞུགས་པ་རེད་བ། དེ་ནས་མར་ཨ་ནི་ཆོས་ནོར་ལ་གདན་འདྲེན་ཞུས་ནས་ད་མ་ཁ་སོ་ད་ག་རང་ལས་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནས་ལམ་རྒྱགས་མར་ཨ་ནི་ཕེབས་ཤོག་ཟེར། དེ་འདྲ་བྱས་བཀའ་གནང་གི་ཡིན་དུས་དེ་ང་ཚོ་ད་རྒྱལ་བ་ཀརྨ་པ་ད་ཁ་སོ་ར་ཕེབས་ནས་ང་ཚོ་མགྲོན་ཁང་ནང་ལ་དེ་ན་བཟའ་བྱས་པ་རེད། ང་ཚོ་དེ་ལ་ཚུར་ཕེབས་བསྡད་ཡོད་རེད། དེ་འདྲ་བྱས་ནས་ཟང་ངེ་ཟིང་ངེ་ཅིག་ངང་ལ་ཡ་ཨ་ནི་དེ་འདྲ་བྱས་ནས་མཇལ་ཁ་ཞུས་པ་རེད། ད་རྒྱ་གར་ས་ཐོག་ཕེབས་རེད་བ། རྒྱ་གར་ས་ཐོག་ཕེབས་ཚར་བའི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ལམ་སང་ད་ཅིག་དཔེར་ན་དེ་དུས་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་ལ་བཞུགས་ཡོད་པ་རེད་བ། རྒྱ་གར་ལ་ཡ་དང་པོ་བ་ད་ལྟ་དུས་ཚོད་འདུག་བལྟས་དུས་ཙམ་ནས་བྱས་པ་ཡིན་ན། དེ་ངས་ང་ཚོ་འབྲེལ་བ་གང་བྱུང་ཡོད་མ་རེད། ཡང་སྔོན་ལ་སྙན་སེང་འདྲ་པོ་འདི་གང་མ་ཞུས་རེད། ང་ཚོ་དེ་འདྲ་ག་ཚོད་རེད། ཐོག་མ་ནས་དེ་འདྲ་བྱས་ནས་བོད་རང་ལ་དེ་འདྲ་བྱས་ནས་འབྲེལ་བ་ཞུ་ས་རག་མ་རེད་བ། རེད་བ། ཕེབས་ལམ་ལ་ནི་ང་ཚོས་སུ་ལ་འབྲེལ་བ་ཞུ་དགོས་ན་ཧ་གོ་མ་རེད་བ། ང་ཚོ་དངོས་གནས་དེ་འདྲ་བྱས་ནས་ཞུ་ཡ་མ་བྱུང་བ་རེད། དེ་ནས་ད་ཡ་གི་ཚེས་5འི་ཉིན་དེ་རྣམ་པ་ཚོ་ཡ་གི་ཆིབས་བསྒྱུར་གནང་སྟངས་ཁོང་ཚོ་ནང་བཞིན་བྱས་ནས་རྡ་རམ་ས་ལ་ལ་ཡ་ཞབས་སོར་འཁོད། ཨ་ནི་དེ་ནས་ཚེས་7ལ་ཡ་ད་དེ་རིང་ང་ཚོ་རྒྱང་སྲིང་བྱེད་པའི་གི་ཉིན་མོ་འདི་རེད་བ། ད་ལོ་15འཁོར་བའི་དུས་ཚོད་ཏག་ཏག་འཁེལ་འདུག་དེ་དུས་ཕ་གི་སྐྱབས་མགོན་རིན་པོ་ཆེ་ད་ཅིག་མཇལ་ཁ་དང་དེ་གས་དེ་རྣམ་སྐུ་མདུན་དང་རྒྱལ་བ་ཀརྨ་ཐོག་མར་མཇལ་འཕྲད་དེ་གནང་འདུག་ཨ། འོ་དེ་རེད་ནོ། དེ་མཇལ་འཕྲད་གནང་དུས་ད་རྣམ་པ་ཚོ་རེད་ཅིག་རྒྱལ་བ་ཀརྨ་པ་སྐུ་སྒེར་ལ་ཡིན་ནའི་ད་ཅིག་ཐུགས་ལ་ཡ་ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། ཅིག་ཚོར་སྣང་ཏན་ཏན་མ་འདྲ་ཅིག་བྱུང་ཡོད་མདོག་ཁ་པོ་རེད། དེ་གནས་ཚུལ་དེ་ག་འདྲ་རེ་བྱུང་སོང་འགྲེལ་བཤད་གནང་བ་ཡིན་ན། དེ་འདི་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་མཇལ་ཁ་ལ་མར་ཕེབས་ཤོག་གསུངས་ནས་བཀའ་གནང་དུས་ང་ཚོ་སྐུ་འཁོར་དང་བཅས་པ་བཅར་རེད། བཅར་དུས་དེ་ནས་སྐུ་མདུན་ད་ལྟ་གཟིམ་ཆུང་རེད་བ། གཟིམ་ཆུང་ནས་མར་གཟིམ་ཆུང་དགོང་དག་ལ་མར་ཕེབས་འདུག་དེ་ང་ཚོ་ཡར་ཐོག་བཅར་རེད། བཅར་དུས་ད་དེ་དཔེ་དེ་ག་ཚོད་རེད། ཐོག་མར་དེ་ཁོ་ན་ཉིད་རེད་བ། དེ་ནས་མཇལ་འཕྲད་གནང་ཡོང་དུས་ཅིག་རྣམ་པ་གཉིས་ཆར་ལ་ཡ་ད་ཅིག་ག་ཚོད་རེད། ཅིག་དགའ་སྐྱོ་གི་ཚོར་སྣང་ཞེ་ས་མ་ཞུས་ན་དགའ་སྐྱོ་ཚོར་སྣང་ཞིག་དཔེ་ཏན་ཏན་ཅིག་བྱུང་ཡོད་ས་རེད། ཨ་ནི་ཅིག་ང་རང་གི་ལྟ་ས་ལ་ཡ་ད་ཅིག་ཕ་བུ་རེད་བ། ཕ་དང་བུ་ལོ་མང་པོ་ཞེ་པོ་ཅིག་དེ་ནས་མ་ཐུག་ནས་ཐོབ་དེ་འདྲའི་ཐུག་པའི་གི་དེ་འདྲའི་གི་ཅིག་ཚོར་སྣང་འདྲ་པོ་དེ་འདྲ་བྱུང་མེད་འདྲ་བསམ་པ་དེ་འདྲ་བྱུང་སོང་། ང་རང་གི་ངོས་ནས་ཚོར་སྣང་དེ་ག་རང་ཅིག་དེ་འདྲ་བྱུང་སོང་། ད་སྐྱབས་མགོན་རིན་པོ་ཆེ་དང་པོ་ཨ་ནི་དཔེ་དེ་ཕྱག་ལས་འཇུས་དེ་ནས་ཅིག་ག་སོང་དཔུང་པ་ལས་ཚུར་དེ་འདྲ་བྱས་ནས་འཇུས་གནང་། ཡང་ཅིག་ཐུགས་ཡིད་མ་ཆེས་པ་དེ་འདྲ་ད་ཨ་དགོངས་པ་ཡིན་ན་ངས་ཐག་གཅོད་ཀྱི་ཡིན་ཟེར། ངས་ཞབས་ཕྱི་ཞུ་གི་ཡིན་ཞུ་འདོད་ཡོད་ཟེར། དེ་བྱས་ནས་དེ་ནས་ཁོ་རང་གི་ཡུམ་བརྟན་བླ་མ་ཉི་མ་ལགས་ད་ཐུགས་མཉེས་ནས་ད་དཔེ་ཡག་པོ་བྱུང་སོང་ཟེར། དེ་ང་ཚོ་ཐག་ཆོད་པ་ཡིན་ཟེར། ནི་ཉི་མ་ཁ་ཤས་རྗེས་ནས་བླ་མ་ཚུལ་ཁྲིམས་ལགས་མར་མཚུར་ཕུ་ལ་ཕེབས་ས་ཡོད་ཟེར། དེ་འདྲ་བྱས་ནས་གསུངས་པ་རེད། དེ་ནས་བླ་མ་ཚུལ་ཁྲིམས་ལགས་ཕེབས་ཡག་ལ་སྒུག་པ་ཡིན། དེ་ནས་ཉི་མ་གཅིག་ཁོ་རང་ཕེབས་པ་རེད། ཕེབས་ནས་དེ་ནས་ང་ཚོ་ད་གྲོས་བསྡུར་བྱས་ནས་ཕེབས་ཡག་གི་ས་ཆ་རེད། ལམ་རེད། རེད་བ། རེད། དེ་ནས་ག་ནས་ཕེབས་ན་དགའ་ཡོད་མེད། ཕེབས་སྟངས་ག་འདྲས་དགའ་གི་ཡོད་མེད་དེ་ཚོ་ཐོག་ལ་ཡང་གོ་སྒྲིག་ཞུ་ག་ཚོད་རེད། གྲོས་བསྡུར་ཞུས་པ་རེད། ལགས་སོ། ཨ་ནི་རིན་པོ་ཆེ་ད་དཔེར་ན་ཅིག་གི་རྒྱལ་བ་ཀརྨ་པ་འདུག་བྱས་སུ་རྒྱ་གར་ལ་ཡ་བཙན་བྱོལ་ཕེབས་ཏེ་ད་གནས་ཚུལ་དེ་རྣམ་པ་ཚོ་ལ་གསུངས་པའི་རྗེས་ལ་ད་དཔེར་ན་ད་གིན་གསུངས་པ་ནང་བཞིན་བྱས་ནས་ད་ཅིག་གློ་བུར་དུ་ད་ཅིག་འགན་ཆེན་པོ་ཞེ་པོ་ཅིག་གི་ཚོར་སྣང་བྱུང་བ་རེད་བ། བྱས་ཙང་ད་དཔེར་ན་ཅིག་ཕེབས་ལམ་དང་དེ་གས་དེ་བདམས་གནང་ཡས་ད་དེ་དུས་ད་ཅིག་སྔ་ཕྱི་ག་འདྲས་ཕེབས་དགོས་ཀྱི་འདུག་དཔེར་ན་ད་ཤེས་བྱ་གསར་ཤོག་ནང་ལ་སྔོན་མ་རྒྱལ་བ་ཀརྨ་པ་ཆིབས་བསྒྱུར་གནང་སྟངས་སྐོར་ལ་ཡ་ཅིག་གསུངས་པའི་གི་གནས་ཚུལ་དེ་ནང་ལ་ཆ་མཚོན་པ་ཡིན་ན། མ་ཕེབས་གོང་ལ་ཡ་ཅིག་ཉི་མ་ཁ་ཤས་ཅིག་སྐུ་མཚམས་བཞུགས་པའི་ད་ཅིག་དེ་འདྲའི་རྣམ་པ་ཅིག་བྱུང་བ་བྱུང་། དེའི་སྐབས་ལ་ཡ་ཅིག་གསང་བར་ད་ཅིག་ཐབས་ཤེས་ཅིག་གནང་འདུག་ཕེབས་ཡོད་ཤག་བྱས་ཙང་རྣམ་པ་ཚོ་ད་ཕ་གི་ད་ཅིག་བྱས་ན་དེ་དུས་མཚུར་ཕུ་དགོན་པ་རེད། བླ་བྲང་རེད་ཚོ་ལ་རྒྱ་ནག་གཞུང་གིས་ཞེ་པོ་ཅིག་གི་དཀྲུགས་བསྡད་ཡོད་ཀྱི་རེད་བ། བྱས་ཙང་ད་དེ་ཚོ་ཅིག་གང་ག་དེ་ཚོ་ནི་གང་ག་ལ་ད་ག་རེ་ཟེར་དགོས་རེད། ཅིག་མ་ཤེས་ཡས་དང་གསང་བ་ཉར་ཡས་དང་དེ་ཚོ་ག་འདྲས་གནང་ཡོད་ན། དེ་ནས་ད་ལྟ་ཞུས་པ་ནང་བཞིན་རེད། དེ་སྐབས་ལ་ང་ཚོ་གོ་བསྡུར་ཞུ་བའི་སྐབས་ལ་ཡ་དེ་ནས་ང་རང་ཚོ་རང་གི་དམ་བཅའ་བཞག་ནས་ད་དེ་གནས་ཚུལ་འདི་ཕྱི་ལ་མ་ཁྱབ་ཡག་དེ་འདྲ་གི་དམ་བཅའ་བཞག་རེད། བཞག་དེ་དང་མ་ཟད་པའི་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ལ་ཡ་དཔེ་དེ་དོན་དག་ལ་སྲོག་ཐུག་གི་ཡོད་ནའི་ལོ་ད་ག་འདྲ་ཅིག་དཔེ་དེ་འབད་བརྩོན་བྱེད་ཡག་གི་ དེ་འདྲའི་གི་དམ་བཅའ་བཞག་གི་རེད། ཨ་ནི་དེ་འདྲ་ཡིན་དུས་ཕེབས་ལམ་དེའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་གི་རྒྱ་གར་བལ་ཡུལ་ནང་འགྲོ་སའི་གི་ལམ་ཁ་མང་པོ་ཡོད་རེད་བ། རེད་བ་ལ། ཡིན་ན་ཡང་ད་ང་ཚོས་གདམ་ཡག་དེ་སྟོད་ས་དགའ་བརྒྱུད་ནས་བདམས་པ་རེད། དེ་གང་རེད་ཟེར་ན། སྟོད་ས་དགའི་ཕྱོགས་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བླ་མ་ཚུལ་ཁྲིམས་ལགས་སྔོན་མ་དེ་ལ་ཡ་ད་ཆོས་ཕྱོགས་ཀྱི་བྱ་བ་ཞབས་འདྲེན་སྒྲུབ་པ་དེ་འདྲ་བྱས་ནས་ཕེབས་མྱོང་ཡོད་པ་ཡིན་དུས། དེ་ལ་ཡ་རྒྱུས་མངའ་ཡོད་རེད། ངོ་ཡང་ཤེས་པ་དེ་འདྲ་ཡོད་རེད། དེ་ལ་ཡ་དེ་འདྲ་ཡིན་དུས། འོ་ད་རྒྱུ་མཚན་གཅིག་དེ་བྱས། གཉིས་ནས་ད་ག་རེ་ཟེར་གློ་བརྒྱུད་ནས་དེ་འདྲ་བྱས་ནས་ག་རེ་ཟེར་རེད། བྲོས་བྱོལ་ལ་ཕེབས་པ་ཡིན་ན་ག་རེ་ཟེར་རེད། དེ་འདྲ་བྱས་ནས་ཡག་པོ་མེད་འགྲོ་བསམ་པ་དེ་ག་འདྲ་བྱས་ནས་དྲན་པ་རེད་ཟེར་ན། དེ་སྔོན་ལ་ཨ་ནི་རྒྱ་གར་ལ་ཡང་འགྲོ་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་མང་པོ་ཅིག་གློ་བརྒྱུད་འགྲོ་གི་ཡོད་རེད་ཟེར་ཡ་དེ་འདྲ་གོ་རེད། ད་བྱེད་དུས་དེ་འདྲ་ཡིན་དུས་ད་དེ་དེ་ད་སྟབས་བདེ་འདུག་བསམ་ནས་ཨ་ནི་དེ་འདྲ་བྱས་ནས་བདམས་པ་རེད། དེའི་རྗེས་ལ་ཡ་དེ་ནི་དང་པོ་ཨ་ནི་ཅིག་ལམ་ཁ་ཅིག་ལྟ་བ་ག་རེ་ཟེར་རེད། ལྟ་དགོས་ཡ་རྒྱུ་ག་རེ་ཟེར་རེད། གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་ང་ཚོ་གྲོས་བསྡུར་གནང་ནས་བླ་མ་ཚུལ་ཁྲིམས་ལགས་དང་ང་ད་ད་ལྟ་ཞུས་པ་ནང་བཞིན་གྱི་ས་དགའི་ཕྱོགས་དེ་ལ་ཡང་ཨ་ནི་དེ་འདྲ་བྱས་ནས་ལམ་ཁ་ལྟ་ཡག་ཆེད་དུ་དེ་འདྲ་བྱས་ནས་འགྲོ་རྒྱུ་བྱས་པ་རེད། དེ་ང་གཉིས་ས་དགའི་ཕྱོགས་ལ་ཡང་ད་དེ་འདྲ་བྱས་ནས་ཕྱིན་ནས་ད་ང་གཉིས་རེད། ཨ་ནི་ཁོ་རང་གི་ད་ལྟ་བླ་མ་ཚུལ་ཁྲིམས་ལགས་ཀྱི་ཕེབས་འགྲོ་གཏོང་མཁན་མཚུར་ཕུ་དགོན་པའི་གྲྭ་པ་ཡིན་པ་དར་རྒྱས། བླ་མ་ད་བླ་མ་དར་རྒྱས་རེད་བ། དར་རྒྱས་ཨ་ནི་དེ་འདྲ་ཞིག་ཡོད་རེད། ད་ཁོང་དར་རྒྱས་ད་ཁོ་རང་ཧ་གོ་ཡོད་མ་རེད། དེ་འདྲའི་ཚུལ་དེ་ཐོག་ལ་ད་ང་ཚོ་དེ་འདྲ་བྱས་ནས་ལམ་ཁ་ལྟ་བར་ཕྱིན་པ་རེད། ད་དེ་ས་དགའི་ཕྱོགས་ལ་ད་དེ་འདྲ་བྱས་ནས་ཨ་ནི་དེ་ནས་ཅིག་ས་དགའ་ཡི་གེ་ད་ས་གནས་དེ་ལ་སླེབས་ཚར་དུས་དེ་ནས་མར་ཨ་ནི་གློ་ཕྱོགས་ལ་འགྲོ་ཡག་གི་བསམ་བློ་འདྲ་པོ་ཞིག་འཁོར་སོང་། དེ་ནས་ས་མཚམས་ཀྱི་ད་ལྟ་ལག་འཁྱེར་དེ་འདྲའི་ད་དེ་ས་གནས་དེ་ལ་ཡང་ང་ཚོ་དགོན་པ་ཞིག་ཡོད་རེད། དེ་བླ་མ་དེ་ལ་ཡང་འབྲེལ་བ་ཞུས་ནས་སྤུན་ཀྱག་ཐུག་ག་འགྲོ་གི་ཡིན་ཟེར་ནས་ཏག་ཏག་གློ་ལ་ཡང་ངའི་སྤུན་ཀྱག་ཡོད་རེད། དེ་འདྲ་བྱས་ནས་སྤུན་ཀྱག་ཐུག་ཡག་གི་དེ་འདྲ་གི་ག་རེ་ཟེར་རེད། ཁ་འདྲ་པོ་ཅིག་གཡར་ནས་ཨ་ནི་གློ་ལ་ཕྱིན། སྤུན་ཀྱག་ཐུག་ཨ་ནི་སྤུན་ཀྱག་ལ་མ་འོངས་པ་ལ་ཡང་བསྐྱར་ཅིག་བྱས་ན་ག་རེ་ཟེར་རེད། ད་བལ་ཡུལ་ལ་མར་འགྲོ་དགོས་ཀྱི་འདུག་དེ་འདྲ་དུས་དེ་ལས་སྟབས་བདེ་པོ་འདུག་ཟེར། ཨ་ནི་མཇུག་མ་ཡོང་དུས་རོགས་པ་བྱེད་རོགས་བྱེད་ཟེར་ལབ། ད་དེ་ཞིབ་ཕྲ་ཅིག་ག་རེ་ཟེར་རེད། དེ་ལ་ཞུས་པ་ཡིན་ན་ཨ་ནི་དུས་ཚོད་འགྲིག་གི་མི་འདུག་ལགས་རེད། དེ་འདྲ་བྱས་ནས་ཆ་ཚང་ཚར་ནས་ཚུར་ལོག་གི་རེད། ལོག་ནས་ཨ་ནི་བླ་མ་ཉི་མ་ལགས་ལ་ཡང་བསྐྱར་གོ་བསྡུར་བྱས། ཨ་ནི་དེ་ནས་ཡར་རྒྱལ་དབང་ཀརྨ་པ་ལ་སྙན་སེང་ཞུས། དེ་ནས་སྙན་སེང་ཞུས་པའི་རྗེས་ལ་ཡང་ཨ་ནི་ལོ་རྟག་པར་ཨ་ནི་སྐུ་མཚམས་ལ་བཞུགས་ཀྱི་ཡོད་རེད། ལོ་མཇུག་ལ། དེ་ཡིན་དུས་ད་སྐུ་མཚམས་ལ་བཞུགས་ཡག་གི་ག་རེ་ཟེར་རེད། གོ་སྐབས་འདྲ་པོ་ཅིག་དེ་འདྲ་ཅིག་ཟིན་བྱས། ཨ་ནི་དེ་འདྲ་བྱས་ནས་སྐུ་མཚམས་ལ་བཞུགས། ཨ་ནི་དེའི་བར་དེ་ལ་ཡང་ཕེབས་ཡག་གི་དེ་འདྲ་འཆར་གཞི་བཏང་གནང་རེད། དེ་འདྲ་ཡིན་དུས་ཨ་ནི་སྐུ་མཚམས་བཞུགས་ཡག་དེ་ཨ་ནི་སྤྱི་ཟླ་ག་རེ་ད་སྤྱི་ཟླ་12པའི་རེད་བ། ལགས་རེད། དེ་གི་ཨ་ནི་27ལ། ཚེས་27ལ་སྐུ་མཚམས་བཞུགས་ཀྱི་ཡོད་ཟེར་ཁྱབ་བསྒྲགས་བྱས་བཞུགས་པ་གནང་། ཕེབས་ཡག་དེ་28ཀྱི་དགོང་དག་ཕེབས་པ་རེད་བ། ལགས་སོ། དུས་ཙང་ད་ཕེབས་སྟངས་དེ་ད་དཔེར་ན་མཚུར་ཕུ་དགོན་པ་ཆེན་པོ་རེད། དགེ་འདུན་པ་དཔེ་མི་སྲིད་ཀྱི་ཚོགས་ཆེན་པོ་ཡོད་རེད། དེ་འདྲའི་ཅིག་ལ་ཡ་ད་ཅིག་རྒྱལ་བ་ཀརྨ་པ་ག་པར་ཆིབས་བསྒྱུར་གནང་གི་ཡོད་མེད་དང་ག་རེ་གནང་གི་ཡོད་མེད་ད་གང་ག་གི་ད་ཅིག་དོ་སྣང་རུ་བྱས་བསྡད་ནས་བསྡད་ཀྱི་རེད་བ། ལགས་སོ། ད་དེ་འདྲའི་ཟེར་ནས་ཨ་ནི་རྣམ་པ་ཚོ་མར་ཅིག་སག་ག་ལ་ཡ་གསང་བ་ཆེན་པོ་བྱས་ནས་གདན་འདྲེན་ཞུས་དུས་ཙང་ནས་ད་ཅིག་དགོན་པ་ནས་མར་ཕེབས་ཐོན་གནང་ཡ་ད་དེ་ཚོ་དེ་ག་འདྲ་རེ་ཞིག་གནང་ཡོད་ན། ད་དེ་དེ་འདྲ་རེད། ག་སོ་ནས་དེ་སྤྱིར་བཏང་གི་དགོན་པ་རྒྱ་ཆེན་པོ་རེད། ཨ་ནི་གྲྭ་པ་ཡིན་ནའི་ད་300 400ཡོད་རེད། དེ་ཙམ་མ་ཟད་པའི་དགོན་པའི་ཨ་ནི་གཡས་གཡོན་ལ་སྡོད་མཁན་མང་ཚོགས་མང་པོ་ཡོད་རེད། ཨ་ནི་དེ་ནང་ནས་ཀྱང་ད་སྲིད་གཞུང་གི་ཨ་ནི་ཏང་ཤང་ཇོ་གི་ད་ནི་སྐུ་སྲུང་རེད་བ། རེད་བ། དེ་འདྲའི་ཨ་ནི་མང་པོ་ཡོད་རེད། ད་བདེ་སྲུང་ཟེར་གི་རེད། དེ་འདྲའི་མང་པོ་ཡོད་རེད། ཨ་ནི་དགོན་པ་རང་གི་གྲྭ་པའི་ནང་ནས་ད་ལྟ་བདེ་སྲུང་དེ་འདྲའི་ཁ་ཤས་ཡོད་རེད། ད་ཁོང་ཚོ་བདེ་སྲུང་དེ་ཚོ་ནམ་རྒྱུན་དེ་ནི་ད་ཉིན་མཚན་མེད་སྲུང་གི་རེད་བ། ལགས་རེད་བ། དེ་འདྲ་བྱེད་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་དེའི་སྐབས་ལ་ཡ་ཨ་ནི་གནམ་གཤིས་གྲང་མོ་རེད། གནམ་གཤིས་གྲང་མོ་ཡིན་དུས་ཙང་སྤྱིར་བཏང་གི་ད་གྲྭ་པ་རེད། མི་སྐྱ་དེ་ཚོ་ཅིག་དོན་དག་མེད་ན་ཕྱི་ལོགས་ལ་མར་ག་སོ་རེད། མ་ཡོང་ཡ་ཡོང་འདོད་མེད་པ་འདྲ་བོ། རེད་བ། གནམ་གཤིས་རྐྱེན་པས་དེ་འདྲ་ཡོད་རེད། ད་དེའི་སྟེང་ལ་ཡ་དེ་ནི་ག་རེ་ཡོངས་འཛིན་བླ་མ་ཉི་མ་ལགས་ཀྱིས་གོ་སྐབས་ག་རེ་ཟིན་པ་རེད་ཟེར་ན། ཨ་ནི་ཅིག་ག་སོ་རེད། གཉིས་ཡོད་རེད། གཅིག་དེ་ད་ཅི་ཞུས་པ་ནང་བཞིན་ད་ལྟ་དར་རྒྱས་ལགས། གཅིག་དེ་སྔོན་མ་ངེད་ཀྱི་ད་ལྟ་ད་ མོ་ཊ་གཏོང་མཁན་ད་ངེད་ཀྱི་མི་ཟེར་ན་འདྲ་འདུག་ད་དེ་འདྲ་འབྲེལ་ཡོད་ཆགས་བསྡད་ཡོད་རེད་བ། ཁོང་ཡིན་དུས་ཁོ་གཉིས་གཉིས་མོ་ཊ་གཏོང་མཁན་རེད། ལགས་སེ། དེ་འདྲ་བྱས་ནས་ཞུས་པ་ཡིན། དེ་ད་རྒྱལ་བ་ཀརྨ་པ་དེ་ལ་ཞུས་པ་རེད་བ། ཨ་ནི་དེ་ཁོང་ཚོ་ཕར་རྒྱལ་བ་ཀརྨ་པ་བྱས་ན་ཁོང་ཟེར་གྱི་འདུག་དེ་ངས་དེ་ནས་སྣང་མེད་འདྲ་བོ་བྱས་བྱས། ཨོ་ཁོང་དེ་ནས་ངའི་གི་ད་གྲོགས་པོ་ཞིག་གི་སྤུ་གུ་རེད། ཨ་ནི་རྒྱ་ནག་ལ་ཡར་སློབ་གྲྭ་ལ་དེ་འདྲ་བྱས་འགྲོ་གི་ཡོད་རེད་ཟེར། ཨ་ལེ་ལེ་ཟེར། ཨ་ནི་དེ་འདྲ་ཡིན་དུས་ད་ད་རེས་གུང་སེང་རེད་ཟེར། གུང་སེང་ཡིན་དུས་དེ་ཁོང་ང་དགའ་པོ་འདྲ་ཞིག་ཡོད་རེད། དེ་འདྲ་ཡིན་དུས་ང་ཆ་ལ་ཡོང་འདོད་བྱེད་ཀྱི་འདུག་ཟེར། ངས་འདུག་ཁྲིད་ཡོང་ཡིན། ད་རྒྱ་ནག་མ་ས་གཙང་མ་འདྲ་བྱས་མཁའ་རླུང་ཡག་པོ་རེད་བ། ད་འདི་བ་དེ་བྱེད་དུས་དེ་མཁའ་རླུང་གཙང་མ་མེད་པ། ད་གང་ཡིན་ན་མིན་ན་གནམ་གཤིས་གྲང་མོ་རེད་བ་ཟེར། ཨ་ནི་ཁོང་དེ་འདྲ་བྱས་ནས་ཆམ་པ་ཕོག་འདུག་ཟེར། དེ་འདྲ་བྱས་ནས་ཞུས་པ་ཡིན། ག་རེ་ཟེར་ན་ཞེ་འགྲས་སྐྱོན་བསྡད་ཡོད་རེད། རེད་བ། དེ་འདྲ་སྙིང་རྗེ་ཟེར་ནས་ཤ་ཚ་ན་འདྲ་བྱས་ཡོད་ཁོང་ཚོ། དེ་འདྲ་བྱས་ནས་ད་མངོན་གསལ་ཞེ་དྲག་མ་བྱུང་བ་རེད། ད་མཚུར་ཕུ་ནས་ཚུར་ཆིབས་བསྒྱུར་གནང་བའི་རྗེས་ལ་ད་མ་ནང་དང་སྙེ་ཤང་དང་དེ་ཚོ་བརྒྱུད་ནས་ཕེབས་འདུག་བ་ལ། འདི་རེད། དུས་ཙང་ད་དེ་དུས་ད་མཚུར་ཕུ་དགོན་པའི་ནང་ལ་རྒྱལ་བ་ཀརྨ་པ་ད་བཞུགས་ཡོད་མ་རེད་བ། ལགས་ལགས། མེད་དུས་ཙང་ནས་ད་ཅིག་ཕ་གིའི་མཚུར་ཕུ་དགོན་པའི་ནང་གི་གྲྭ་མང་དང་དེ་ཚོ་ལ་ཡ་ཅིག་རྒྱལ་བ་ཀརྨ་རིན་པོ་ཆེ་ཅིག་མཚུར་ཕུ་ནས་ཕེབས་ཚར་བ་ཅིག་གི་གནས་ཚུལ་ཅིག་ཁོང་ཚོ་ལ་ཅིག་ཚོར་སྣང་འདྲ་པོ་ཅིག་དང་གནས་ཚུལ་དོ་སྣང་འདྲ་པོ་ཅིག་ག་དུས་ཙམ་ནས་བྱུང་ཡོད་ན། ད་དེ་དེ་འདྲ་རེད། ཕལ་ཆེར་དེ་ནས་རྒྱལ་བ་ཀརྨ་པ་ད་སྐུ་འཁོར་ལྷན་རྒྱས་ཕེབས་ནས་ཉིན་གྲངས་འདྲ་པོ་བྱས་ན་ད་ཕལ་ཆེར་ང་ཁ་ཐུག་ཞུ་ཐུབ་མ་སོང་། ད་ཉི་མ་གསུམ་དང་དེ་འདྲ་ཅིག་རེད། ད་དེ་སྐབས་དེ་དུས་ང་ཚོ་སྙེ་ཤང་ལ་ཕེབས་ཚར་རེད། འོ་དེ་འདྲ་བྱེད་དུས་ད་ཕལ་ཆེར་ཉི་མ་གསུམ་ཙམ་ཞིག་དགོང་དག་ཡིན་པ་ཡོད། ད་མ་གཞི་ངའི་ཟིན་བྲིས་འདྲ་པོ་ཡོད་དེ་ང་ཁ་ཐུག་ཞུ་ཐུབ་ཀྱི་མི་འདུག་ད་དེ་འདྲ་ཅིག་དགོང་མོ། དགོང་དག་དེ་ལ་ཡ་ད་ལྟ་ཡོངས་འཛིན་བླ་མ་ཉི་མ་ལགས་རེད་བ། ཨ་ནི་ཡོངས་འཛིན་བླ་མ་ཉི་མ་ལགས་ཨ་ནི་རྒྱལ་བ་ཀརྨ་པ་མར་ཕོ་བྲང་ནས་དགོན་པ་ནས་མར་གདན་འདྲེན་ཞུས་ནས་ཁོ་རང་སྐུ་མཚམས་ལ་ཨ་ནི་རྒྱལ་བ་ཀརྨ་པ་སྐུ་མཚམས་ལ་བཞུགས་ཡོད་མདོག་མདོག་བྱས་ནས་ཨ་ནི་གཟིམ་ཆུང་ནང་ལ་དེ་བྱས་ནས་ཕྱག་བསྟར་དུས་དུས་ཚོད་ཏག་ཏག་ལ་ཕྱག་བསྟར་དུས་སྤྲོད་ཡག་དང་ཡང་ཞལ་ལག་ཡར་མར་སྐྱེལ་ཡག་ལ་སོགས་པ་ད་ཕྱི་ཚུལ་གྱི་རྣམ་པ་ཞིག་བསྟན་དགོས་རེད་བ། ལགས། དེ་འདྲ་བྱས་ནས་ཁོ་རང་བཞུགས་པ་རེད། ཨ་ནི་ཁོ་རང་གིས་ད་ལྟ་ག་ཚོད་རེད། འབྲེལ་བ་གནང་ས་དེ་ད་ལྟ་བསོད་སྟོབས་མ་ཆེན་རེད། བསོད་སྟོབས་མ་ཆེན་ཐུབ་བསྟན་ལགས་ཟེར། ཁོང་ལ་འབྲེལ་བ་བྱས་ནས་ད་ཁོང་གིས་མཁྱེན་གྱི་ཡོད་རེད། ཁོང་གིས་ད་ཡོངས་འཛིན་བླ་མ་ལགས་ལ་བླ་མ་ཉི་མ་ལགས་ལ་གཞོགས་འདེགས་ཞུས་ཡོད་རེད། ད་ཁོ་རང་གཉིས་ཨ་ནི་ངས་ད་ལྟ་ཞུས་པ་ནང་བཞིན་ཉི་མ་གསུམ་དང་གཅིག་གི་དགོང་དག་ཆུ་ཚོད་11 10པ་དེ་འདྲའི་ཡས་མས་ལ་ཡ་དེ་ནས་དགོན་པ་ནས་མར་ཐོན་པ་གནང་ཡིན་པ་འདྲ། ད་ཨ་ལས། ཕེབས་ནས་འོང་། ཕེབས་ནས་དེ་ནས་ག་ཚོད་རེད། ལྷ་སའི་ཕྱོགས་ལ་བྱས་ནས་དེ་ནས་རེ་ཞིག་ད་དེ་འདྲ་བྱས་ནས་ཕར་ཡིབ་བྱས་བཞུགས་པ་རེད། ད་ཁོང་དེའི་སང་ཉིན་དེ་ལ་རེད་བ། སང་ཉིན་དེ་ལ་ཨ་ནི་ད་རུང་ཁྲི་པོ་བཀྲོངས་མཁན་ཡོད་མ་རེད་བ། ཕྱག་བསྟར་དེ་བཀྲོངས་མཁན་ཡོད་མ་རེད། དེ་ནས་ཞོགས་པའི་ཞལ་ལག་དེ་ཚོ་དུས་ཐོག་ལ་ད་ལེན་གྱི་སྐྱེལ་གྱི་མེད་པ་ཡིན་དུས་ཅིག་ཡ་མཚན་པོ་འདྲ་བྱུང་ཡིན་པ་འདྲ། དེ་འདྲ་བྱས་ནས་དེ་ནས་ད་དུང་དེ་ནས་ད་ཞལ་ལག་དེ་ཚོ་གྲ་སྒྲིག་བྱེད་དགོས་འདུག་དུས་དེ་ནས་དུས་ཚོད་ཕྱི་པོ་འདྲ་བོ་བྱས། དེ་ནས་ད་དུང་དེ་འདྲ་བྱས་ནས་ཞལ་ལག་ད་ཉེ་རིང་ན་སྐབས་རེ་སྐབས་རེ་བླ་མ་ཉི་མ་ལགས་མར་ཕེབས་ནས་དེ་འདྲ་བྱས་ནས་ཡར་ཕུལ་གྱི་ཡོད་པ་འདྲ། དེ་ཚོ་མེད་དུས་དེ་ཁོང་ཚོས་སྒེའུ་ཁུང་ནང་ལ་དེ་གཟིམ་ཆུང་སྒེའུ་ཁུང་ནང་ལ་བལྟས། དེ་འདྲ་བྱས་ནས་སྒེའུ་ཁུང་ནང་ལ་གསལ་པོ་མ་མཐོང་ཙང་ཡར་ཐོག་ཁ་ལ་ཡར་ཕྱིན། ཨ་ནི་དུ་ཁུང་ཡོད་རེད་བ། དུ་ཁུང་ལ་ཡར་འཛུལ། ཉེ་རིང་ཡིན་ན་མཚུར་ཕུ་དགོན་པ་གྲང་མོ་ཡིན་དུས་ཐབ་ལ་ལྕགས་ཐབ་ལ་མེ་བཏང་བཏང་རེད་བ། ལགས་རེད་བ། བཏང་བཏང་དེ་ཡོད་རེད་བ། དེ་མེད་པ་ཡིན་དུས་དེ་ནས་ཧང་འདྲ་སང་ཐག་ཆོད་ད་བཞུགས་མེད་པ་དེ་འདྲ་མཁྱེན་ནས་ཨ་ནི་ལས་བྱེད་འབྲེལ་བ་བྱས། དེ་ནས་ལས་བྱེད་འབྲེལ་བ་བྱས་ནས་དེ་ནས་གཟིམ་ཆུང་དང་སྒོ་ཕྱེ་ནས་ཡར་དེ་འདྲ་འཛུལ་ནས་དེ་ཁོང་ཚོ་ཧ་གོ་དེ་འདྲ་བྱུང་འདུག་ཐོག་མ་ད་ཧང་སང་གི་རེད་བ། ལགས་རེད་བ། ད་དེ་བསམ་ཡུལ་ལས་འདས་པ་རེད་བ། རེད་བ། ཨ་ནི་ཅིག་ཡར་ལམ་རྒྱང་ད་གཞུང་གི་ད་ལས་བྱེད་ཡོད་རེད་བ། ལགས། ཁོང་ཚོ་གི་ཡར་གཞུང་ལ་སྙན་སེང་རྒྱག་གཞུང་ལ་སྙན་སེང་རྒྱག་ནས་གཞུང་གི་མི་མར་ཡོང་། དེ་ཁ་དེ་སྐབས་ལ་ཡར་ཅིག་དགེ་འདུན་མང་པོ་ཅིག་གིས་ཐོག་མ་ཧ་གོ་མེད་པ་འདྲ། ད་ག་རེ་ཅིག་ཟིང་དེ་འདྲའི་ག་རེ་འདྲ་པོ་ཅིག་ཡིན་ན་བསམ་པ་མ་གཏོགས། ཨ་ནི་ཅིག་གསང་བ་འདྲ་པོ་ཅིག་དེ་རེད་བ། རེད་བ། དེ་དེ་འདྲའི་དམ་དྲག་ཞེ་པོ་བྱེད་དུས་ན་རིམ་པས་ཧ་གོ་གི་རེད་བ། དེ་འདྲ་བྱེད་དུས་དེ་ནི་ད་ཅིག་གང་འགྲོ་སེམས་ཕངས་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སོ་སོ་རྩ་བའི་བླ་མ་ད་དེ་འདྲ་བྱེད་ཐབས་དེ་འདྲ་བྱས་ནས་ཞལ་གྱེས་པ་རེད་བ། རེད་བ། ཐབས་སྡུག་པོ་ད་བོད་བྲོས་ནས་ཕེབས་པ་རེད་བ། རེད་བ། དེ་འདྲ་བྱེད་དུས་སེམས་ཕངས་ཡ་རེད་བ། ཡིན་ནའི་ད་ཕྱོགས་གཅིག་ལ་ད་ཁོ་རང་དགོངས་པ་རེད་བ། ཁོ་རང་དགོངས་པ་ཡིན་དུས་དངོས་གནས་ཅིག་ད་དགོས་པ་རྒྱུ་མཚན་ཡོད་ད་ཡོད་རེད་བ། དེ་འདྲ་ཡིན་དུས་ད་ཅིག་དགོངས་པ་གཞིར་བཟུང་གི་དེ་ནས་ཕེབས་ཐུབ་པ་ཤོག་བསམ་པ་ད་ཅིག་དཔེ་དེ་སེམས་གཏིང་ལས་ཞལ་ལས་མ་ཐོན་ནས་སེམས་གཏིང་ལས་གང་གས་ད་ཕེབས་ཐུབ་པ་ཤོག་བསམ་པ་ཡང་ཁ་ཤས་ད་རྒྱལ་དབང་ཀརྨ་པ་གཞན་དང་འདྲ་གི་མ་རེད་བ། ད་ཕེབས་ཐག་ཆོད། ཁོ་རང་དགོངས་པ་གཞིར་བཟུང་ཕེབས་ཐུབ་ཐག་ཆོད་རེད་བསམ་པ་དེ་འདྲ་གི་ད་གདེང་ཚོད་རེད། བསམ་ཚུལ་འདྲ་མ་འདྲ་ཡོང་གི་ཏན་ཏན་བྱུང་ཡོད་པ་འདྲ། ལགས་སོ། དེ་ནས་བླ་མ་ཚེ་དབང་ལགས། ད་ལྟ་རྒྱལ་བ་ཀརྨ་པ་ཕ་ནས་ཚུར་ཆིབས་བསྒྱུར་གནང་བའི་གི་གནས་ཚུལ་དེ་གི་དེ་ད་ཐུགས་ཐག་དེ་ཧན་གྱི་ཁོང་གསུངས་ནས་སྔ་ས་ས་ནས་ཐུགས་ཐག་བཅད་གནང་ཡོད་རེད། ཅིག་རྒྱལ་བ་ཀརྨ་པ་མཆོག་ནས་ད་རྒྱ་གར་ལ་ཆིབས་བསྒྱུར་གནང་ཡ་ད་དེ་གའི་གནས་ཚུལ་དེ་གའི་དེ་ཡབ་ཡུམ་སྐུ་འཁོར་ལ་ཡ་ཅིག་སྔ་ས་ནས་གསུངས་ཡོད་ན་ཡང་དེ་གའི་དེ་མ་གསུངས་པ་བྱས་ག་སོར་ད་རྗེས་སུ་ཕར་ཅིག་གནས་འབྲེལ་གནང་བ་དེ་བྱུང་ན་ག་འདྲ་ཡིན་ན། དེའི་སྐབས་ལ་ཡ་ཡབ་ཡུམ་རེད། ཨ་ནི་སྐུ་མཆེད་ད་ལྟ་ཁོང་རང་ཚོ་ལྷ་སར་བཞུགས་པ་དགའ་སྡུག་རེད། བཞུགས་པ་དང་ད་ག་ད་བཞུགས་པའི་དུས་ཚོད་འདྲ་པོ་ཅིག་རེད། ཡིན་ན་ཡང་ད་ཅིག་མ་ཕེབས་ད་བར་ཉི་མ་གཉིས་གསུམ་སྔོན་ལ་ཁོང་རང་ཚོ་མཇལ་ཡོད་ཀྱི་རེད། དེ་ང་ཏན་ཏན་ཞུ་ཡ་མི་འདུག་དེ་ཡིན་ནའི་དེ་ང་ཚོ་གསུངས་ཡོད་མ་རེད། དེ་གསུངས་པ་ཡིན་ན་དེ་ནས་ཡབ་ཡུམ་ཐུགས་ཁྲལ་གནང་གི་རེད་བ། རེད་བ། དེ་ཡང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡང་སྲིད་གཞུང་གི་ཡབ་ཡུམ་ལ་ཡང་ཅིག་དཀའ་ངལ་བཟོ་མ་སྲིད་མ་རེད་བ། རེད་བ། དེ་འདྲ་ཡིན་དུས་ཙང་དེ་ཚོ་ཁྱོན་ནས་གསུངས་ཡོད་མ་རེད། ལགས་སོ། དེ་ནས་བླ་མ་ཚེ་དབང་རིན་པོ་ཆེ་ལགས། ད་ལྟ་དེ་རྒྱལ་བ་ཀརྨ་རིན་པོ་ཆེ་གི་ད་ཉིས་སྟོང་ཕལ་ཆེར་གཅིག་ཡིན་པ་ཡོད། དེ་འདྲ་ཅིག་ལ་གསར་འགོད་ལྷན་ཚོགས་དེའི་ནང་ད་ལྟ་ཤེས་བྱ་གསར་ཤོག་ནང་ལ་གསུངས་པ་བྱས་ན། ད་སྙེ་ཤང་ལ་ཡ་ཆིབས་བསྒྱུར་གནང་དུས་ཙང་ནས་སྐུ་གཟུགས་མ་བདེ་བའི་གནས་སྟངས་ཕྲན་བུ་བྱུང་སོང་། དེ་དུས་སྐུ་ངལ་ཕྲན་བུ་འཕྲད་སོང་ཞེས་བཀའ་གནང་ཤག་དེ་དུས་ད་ཅིག་གནམ་གཤིས་ཚ་གྲང་དང་དེ་འདྲས་བསྡེབས་ནས་སྐུ་ཅིག་སྙུང་གཞི་བཞེས་པ་ཅིག་ཡིན་ན། དེ་དུས་ཅིག་ཕེབས་ལམ་སྐུ་ངལ་འདྲ་པོ་དེ་ག་རེ་བྱུང་བ་རེད། འོ་ད་དེ་སྔོན་ལ་ཡ་ད་ཉི་མ་ཅིག་ཞག་མ་གཉིས་གསུམ་ནང་ལ་ཡ། རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་གྱིས་རྒྱལ་དབང་ཀརྨ་པ་སྟོན་འཁོར་ལྷན་རྒྱས་བོད་ནས་རྒྱ་གར་ལ་གསང་སྟབས་ཀྱི་བྲོས་བྱོལ་ཕེབས་སྟངས་སྐོར་ལ་ཡ་གདན་ཞུ་གོ་སྒྲིག་གནང་མཁན་གཙོ་གྲས་གནས་ནང་བླ་མ་ཚེ་དབང་རིན་པོ་ཆེ་ལ་ཡ་གླེང་མོལ་ཞུས་པ་དེ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། བླ་མ་ཚེ་དབང་རིན་པོ་ཆེ་ད་རེས་ང་ཚོ་ཀུན་གླེང་ལས་རིམ་ལ་ཡ་འདུག་སེ་ཕེབས་ནས་ད་རྒྱལ་བ་ཀརྨ་པ་1999འི་ལོ་མཇུག་ལ་ཡ་འདུག་བྱས་བོད་ནས་ཚུར་རྒྱ་གར་ལ་ཡ་ད་ཅིག་གསང་སྟབས་ཀྱི་སྐྱབས་བཅོལ་འདུག་བྱས་ཆིབས་བསྒྱུར་གནང་ནས་ད་རྡ་རམ་ས་ལ་ལ་ཡ་ཕྱི་ལོ་2000ལོའི་གི་ཟླ་བ་དང་པོའི་ཚེས་5ཉིན་ནས་ཞབས་སོར་འཁོད་ནས་ད་ད་ཆ་ལོ་15འདུག་བྱས་སོང་བསྡད་ཀྱི་ཡོད་རེད། ཨ་ནི་ཕ་ནས་ཅིག་ཆིབས་བསྒྱུར་གནང་སྟངས་སྐོར་ད་རིང་འདུག་སེ་ང་ཚོ་དམིགས་བསལ་བཀའ་འདྲི་ཞུ་ཡས་ཀྱི་འདུག་བྱས་གོ་སྐབས་གནང་བ་དེ་ཕེབས་པ་ལ་ཡ་དང་པོ་དེ་ངས་དགའ་བསུ་ཞུ་གི་ཡིན། ལགས་སོ། རིན་པོ་ཆེ་གོང་དུ་ངས་ཞུས་པ་ནང་བཞིན་ད་1999ཕྱི་ཟླ་12པའི་ཟླ་མཇུག་ལ་ཡ་ད་རྒྱལ་བ་ཀརྨ་པ་སྐུ་འཁོར་ལྷན་རྒྱས་འདུག་བྱས་ད་རྒྱ་གར་ལ་ཡ་ད་ཅིག་གསང་སྟབས་ཀྱི་སྐྱབས་བཅོལ་ལ་ཆིབས་བསྒྱུར་གནང་བ་རེད། དང་པོ་དེ་རྒྱལ་བ་ཀརྨ་པ་མཆོག་ནས་རྣམ་པ་ཚོ་ད་བླ་སློབ་ཚོ་ལ་ཡ་དེ་འདྲའི་གི་ད་རྒྱ་གར་ལ་ཕེབས་གནང་ཡས་ཀྱི་དགོངས་གཞི་ཡོད་ཟེར་བྱས་གསུངས་ཡོད། དེ་ག་དུས་གསུངས་ཡོད་ན་ད་ཅིག་ཚུར་ཕེབས་དགོས་ཡས་ཀྱི་དགོངས་གཞི་གཙོ་བོ་རོབ་ཅིག་བཀའ་ག་རེ་ཞིག་གནང་ཡོད་ན་དེ་དུས། ལགས་སོ། ད་དེ་དེ་འདྲ་རེད། ཨ་ནི་རྒྱལ་དབང་ཀརྨ་པ་ཁོ་རང་རང་གི་ག་དུས་ཐུགས་ཐག་བཅད་ཡོད་མེད་དང་ཁོ་རང་ལ་དགོངས་གཞི་འདྲ་པོ་དེ་ག་དུས་ཡོད་མེད་ངས་གསལ་པོ་ཞུ་ཐུབ་མ་སོང་། ཡིན་ན་ཡང་ཨ་ནི་གསུང་ཡག་དེ་ཕལ་ཆེར་99གི་སྤྱི་ཟླ་10པའི་ད་9པ་10པ་དེ་ཡས་མས་ལ་ཡ་གསུངས་པ་རེད། གསུང་ས་དེ་ཨ་ནི་ཁོ་རང་གི་ཡུམ་འཛིན་བླ་མ་ཉི་མ་ལགས་དང་དེ་ནས་སྐུ་བཅར་ད་ལྟ་ང་ཚོའི་སྒྲུབ་ནག་ལགས་ཞུ་གི་ཡོད་རེད། གཟིམ་དཔོན་སྒྲུབ་ནག་ཡང་ཆོས་མིང་རང་དེ་དགེ་ལེགས་དཀོན་མཆོག་རེད། ད་ཁོང་རྣམ་པ་གཉིས་ལ་གསུངས་ཡོད་རེད། རྩ་བའི་འགན་འདྲ་པོ་དེ་ཨ་ནི་ཡུམ་འཛིན་བླ་མ་ཉི་མ་ལགས་ལ་དེ་འདྲ་བྱས་ནས་གནང་ནས་དེ་འདྲ་བྱས་ནས་ཐུགས་ཐག་ཆོད་པ་གནང་རེད། དེ་ནས་སྤྱི་ཟླ་10པའི་ཕལ་ཆེར་ཚེས་26ཡིན་པ་ཡོད། དེ་འདྲ་ཅིག་ལ་ཡ་དེ་ནས་ཡུམ་འཛིན་བླ་མ་ཉི་མ་ལགས་ངའི་རྩ་ལ་ཕེབས་ནས་ཨ་ནི་དེ་འདྲ་བྱས་ནས་ག་རེ་ཟེར་དགོས་རེད། ད་གསང་བའི་ཐོག་ལ་ཡང་ང་ལ་ཡང་དེ་འདྲ་བྱས་ནས་བཀའ་མོལ་གནང་སོང་། དེ་འདྲ་ཡིན་དུས་གང་གནང་རེད་ཟེར་ན་ད་རྒྱལ་བ་ཀརྨ་པ་རྒྱ་གར་ལ་ཡང་དེ་འདྲ་བྱས་ནས་ཕེབས་ཡ་རེད་ཟེར་དེ་འདྲ་བྱས་ནས་གསུངས་སོང་། ངའི་བསམ་བློ་ལ་ཡང་དེ་སྔ་ནས་ཨ་ནི་ཅིག་སྲིད་གཞུང་ལ་ཡང་ཆོག་མཆན་ཞུས་ཡོད་རེད། ད་དེ་ཆོག་མཆན་འདྲ་པོ་ཅིག་རག་ཡིན་གྱི་རེད་དྲན་སོང་། དེ་ཡིན་དུས་ད་བྱས་ན་ཡག་པོ་རེད། ཨ་ནི་ག་འདྲ་རེད་ཟེར་ཡང་བསྐྱར་བཀའ་འདྲི་ཞུ་དུས་ཨ་ནི་ཁོང་གིས་ག་རེ་གསུངས་རེད་ཟེར་ན་དེ་ནི་ད་བཙན་བྱོལ་ད་བྲོས་ བྲོས་ནས་ཕེབས་ཡག་རེད་བྱས་ནས་དེ་འདྲ་གསུངས་སོང་། དེ་གསུངས་ལོང་མེད་ལས་དེ་ནས་དཔེ་དེ་དངངས་སྐྲག་ཞེ་པོ་ད་དེ་ཅིག་ག་སོང་རུང་མ་སྲིད་པ་འདྲ་བོ་ཞིག་དེ་འདྲ་ཅིག་ཡིན་དུས་ཙམ་པས་དངངས་སྐྲག་ཞེ་པོ་བྱུང་སོང་། དེ་ནས་ད་གྲ་སྒྲིག་དེ་འདྲ་ག་འདྲ་བྱུང་སོང་ཟེར་དེ་འདྲ་ཞུས་པ་ཡིན། ད་དེ་གྲ་སྒྲིག་ད་ལྟ་དམིགས་བསལ་གྱི་བྱུང་མ་སོང་། ད་ད་ལྟ་བསམ་བློ་གཏོང་བཞིན་པ་ཡིན། དེ་འདྲ་ཡིན་དུས་ད་དེ་འདྲ་བྱས་གསུང་གི་འདུག་དེ་ཡིན་དུས་ངས་ད་དེ་ད་ལྟའི་གནས་སྟངས་དཀའ་ངལ་ཆེན་པོ་ཞེ་པོ་ཅིག་གནས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ད་དེ་ནི་ཕལ་ཆེར་ཕེབས་ཡག་ལ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཏོག་ཙམ་འགྱངས་ནས་དུས་སང་ཐོབ་པ་ཅིག་ལ་དགོངས་པ་བཞེས་ན་ཡག་པོ་མེད་འདྲ། དེ་བར་ལ་ང་རང་ཚོས་སྲིད་གཞུང་ལ་ཅིག་འབྲེལ་བ་འདྲ་བོ་ཞུས་ནས་དེ་འདྲ་ཅིག་ཁ་ཐོག་ར་ཆོག་མཆན་རག་ཡག་འདྲ་བོ་དེ་འདྲ་བྱས། དེ་མ་བྱུང་ན་དུས་སང་ཐོབ་པ་དེ་འདྲ་ཅིག་འབད་བརྩོན་བྱས་ན་ཡག་པོ་མེད་འདྲ་ཟེར་དེ་འདྲ་ཞུས་པ་ཡིན། ད་ཡོངས་འཛིན་བླ་མ་ཉི་མ་ལགས་འོ་ད་ཁོ་རང་རང་གི་སྐུ་མདུན་རང་གི་ད་རྒྱལ་བ་ཀརྨ་པ་རང་གི་དགོངས་པ་རེད། ད་ལོ་ཕེབས་མ་ཐུབ་ན་ཨ་ནི་དུས་སང་ནས་ཕེབས་ཡག་གི་ད་ཁ་ཐོག་ར་གོ་སྐབས་མེད་བྱས་ནས་གསུང་གི་འདུག་དེ་ཡིན་དུས་ད་དེ་ཡེ་ཤེས་གཟིགས་བྱེད་རང་རེད། ད་ལོ་རང་ཐག་བཅད་པ་རེད་བྱས་ནས་དེ་འདྲ་གསུང་གི་འདུག་ཨ་ནི་ད་རྣམ་པ་ཚོ་ལ་འདུག་བྱས་ཨ་ད་ཅིག་གི་ཡོངས་འཛིན་རིན་པོ་ཆེ་གི་འདུག་བྱས་བླ་མ་ཚེ་དབང་ལགས་རེད། ད་ག་ནང་བཞིན་ད་ཞབས་གྲས་ཚོ་ལ་དེ་ད་ཅིག་གྲ་སྒྲིག་གནང་ཡས་ཀྱི་དེ་ཅིག་ལམ་སྟོན་ཞིག་ཕེབས་ཡོད་རེད་བ། ད་རྣམ་པ་ཚོ་ད་དུས་ཚོད་ཐུང་ད་ལྟ་དཔེར་ན་བླ་མ་ཚེ་དབང་ལགས་གསུངས་ན་ཅིག་ད་ད་ལོ་ཕེབས་ཐུབ་ག་འདྲས་བྱས་ཡོང་དགོངས་པའི་དོགས་པ་ཅིག་དེ་བྱུང་ཡོད་རེད། རྣམ་པ་ཚོ་ཅིག་གི་ཕེབས་སྒྲིག་གི་གྲ་སྒྲིག་དང་དེ་ཚོ་ག་འདྲས་ཞིག་གནང་ཡོད་ན། དེ་འདྲ་ཡིན་དུས། དེ་ནས་མུ་མཐུད་ནས་ཡོངས་འཛིན་བླ་མ་ཉི་མ་ལགས་ག་རེ་གསུངས་པ་རེད་ཟེར་ན། དེ་ད་དམིགས་བསལ་གྱི་ད་ལྟ་ཅིག་གཏན་འཁེལ་བའི་གྲ་སྒྲིག་གང་ཡང་མེད། ཨ་ནི་ཅིག་ག་སོགས་རེད། ད་ལྟ་མཚུར་ཕུ་དགོན་པའི་ནང་ནས་ཕལ་ཆེར་གྱི་ད་ལྟ་ཕལ་ཆེར་ཟེར་ནས་སུས་ཧ་གོ་ཡོད་མ་རེད། ད་ཡིན་ན་ཡང་དེ་ནས་རྒྱལ་བ་ཀརྨ་པ་རང་གི་ཐུགས་བློ་འཁེལ་ས། དེ་ནས་དེ་སྔ་སྟོད་ཀྱི་ཕྱོགས་ལ་ད་ས་དགེ་སྟོད་ས་དགེའི་ཕྱོགས་ལ་ཡང་ཨ་ནི་ཅིག་དེ་འདྲ་བྱས་ནས་ཞབས་རིམ་སྒྲུབ་ཡག་དང་། དེ་ནས་དེ་ཆོས་ཀྱི་དང་དེ་འདྲའི་གི་ཆོས་ཕྱོགས་ཀྱི་བྱ་བ་ཆེད་དུ་ཕེབས་མྱོང་ཡོད་པ་དེ་ད་བླ་མ་ཚུལ་ཁྲིམས་རེད། བླ་མ་ཚུལ་ཁྲིམས་ཁོ་རང་མཚུར་ཕུ་དགོན་པ་རང་གི་བླ་མ་རེད། དེ་འདྲ་བྱེད་དུས་ཁོང་ཡིན་དུས་ཙང་ཁོང་ལ་ཡང་དེ་ནས་ཟུར་ཙམ་ཅིག་དེ་འདྲ་བྱས་ནས་གསུངས་པ་ཡིན། ད་ལྟ་མཚུར་ཕུ་དགོན་པ་ལ་ཚོགས་ཚོགས་འདུག་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཁོ་རང་མར་ཕེབས་ས་ཡོད། དེ་ནས་ད་རྒྱལ་བ་ཀརྨ་པ་རང་གི་གསུང་ཡག་ལ་ཡ། ད་གནས་ནང་བླ་མ་ཟེར་དུས་ང་རེད། གནས་ནང་བླ་མས་ཨ་ནི་ག་ཚོད་རེད་འགན་འཁྱེར་རོགས་བྱས་པ་ཡིན་ན། ཨ་ནི་ཡག་པོ་ཞེ་དྲག་ཡོད་རེད་ཟེར། ཏན་ཏན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ན་ཡང་ད་ཁོ་རང་དགོན་པ་ལྟ་ཡག་དང་དེ་ནས་འཛིན་སྐྱོང་བྱེད་ཡག་ད་སློབ་གྲྭ་དྭ་ཕྲུག་ལ་སོགས་པ་དེ་ནས་དེ་ནང་ནས་ད་ལྟ་དཔའ་བོ་རིན་པོ་ཆེ་སྐབས་དེ་དུས་དགོན་པ་ལ་བཞུགས་ཡོད་རེད། དགུང་ལོ་ཆུང་ཆུང་དེ་ཚོ་ལ་དེ་འདྲ་བྱས་ནས་ག་ཚོད་རེད། ཕ་གིར་ཕྱག་རོགས་ཞུ་ཡག་དང་དེ་འདྲ་བྱེད་ཡིན་དུས་ཨ་ནི་ག་ཚོད་རེད་ཐག་ཆོད་ཡག་དེ་ཁག་པོ་ཡིན་འདུག་ཟེར། དེ་འདྲ་བྱས་ནས་གསུང་གི་འདུག་ཟེར། དེ་འདྲ་བྱས་ནས་གསུངས་སོང་། དེ་ངའི་བསམ་བློ་ན་ད་ངའི་སྤྱི་ཚོགས་ཐོག་ལ་ཡང་ཕན་ཐོགས་འདྲ་པོ་དེ་འདྲ་ཞུ་འདོད་ཀྱི་ཡོད་རེད་དེ། ད་དེ་ཆུང་ཆུང་རེད་བ། ད་ད་རེས་རྒྱལ་དབང་ཀརྨ་པ་ཕེབས་ཡག་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་དཔེ་དེ་ག་ཚོད་རེད། བསྟན་པ་དང་ད་སྤྱི་ཚོགས་ཁྱོན་ཡོངས་ལ་ཕན་པ་ཡིན་དུས་ད་ཆུང་ཆུང་ག་ཚོད་རེད། ཆེན་པོའི་དོན་དག་ལ་ཆུང་ཆུང་བློས་གཏོང་རྒྱུ་རེད་དྲན་ནས། ངས་ད་དེ་འདྲ་ཡིན་ན་རྒྱལ་བ་ཀརྨ་པ་རང་གནམ་གཤིས་གྲང་མོ་ཡིན་དུས་ཙང་ཨ་ནི་བདེ་སྲུང་དེ་ཚོ་གསོལ་ཐབ་ཀྱི་ནང་ལ་ཡ་གང་ལ་ཡ་ཨ་ནི་གསོལ་ཇ་དང་བཞེས་ཐུག་ཡོད་ཟེར། ཨ་ནི་ང་ཚོ་ལོ་ཆུང་ཆུང་ལྟད་མོ་དགའ་པོ་ཡོད་རེད་བ། ཨ་ནི་ལྟད་མོ་དེ་འདྲའི་ད་ལྟ་དེ་འདྲའི་ལྷ་ས་ལ་དེ་འདྲའི་ལྟད་མོ་དེ་འདྲའི་གི་ག་ཚོད་རེད་ད། ང་ཚོ་ཚེ་བརྟན་ཟེར་རེད། སྐྱ་སེར་ཟེར་འདུག་བ། དེ་འདྲ་གི་གྲ་སྒྲིག་གནང་ནས་དེ་འདྲའི་བསྟན་པ་གནང་དེ་འདྲ་བྱས་ནས་ཁོང་ཚོ་དེ་ལ་གོ་གོ། ཨ་ནི་སྲིད་གཞུང་གི་ལས་བྱེད་དེ་ཚོ་ཁོང་གནམ་གཤིས་གྲང་མོ་ཡིན་དུས་ཁོང་ཚོ་ཁང་པའི་ནང་ལ་ཡ་དེ་ནས་ཐབ་ལ་མེ་བཏང་བྱས་མེ་སྤྲོད་བྱས་སྡོད་དགོས་རེད་བ། དེ་འདྲའི་སྡོད་ཀྱི་ཡོད་པ་ཤེས་པ་ཡིན་དུས་ང་ཚོ་དེ་འདྲའི་གོ་སྐབས་ཟིན་པ་རེད། ཡིན་ན་ཡང་ད་དེའི་ཉིན་གང་སྲིད་གཞུང་གི་ལས་བྱེད་ཕལ་ཆེར་གྱིས་ལྷ་ས་ལ་ཁོ་རང་ཚོ་ད་གུང་སེང་ཡིན་ནའི་འདྲ་འདུག་འཆམ་འཆམ་ཕེབས་ཡིན་ནའི་འདྲ་འདུག་ཕེབས་པ་རེད། དེ་འདྲ་ཡིན་དུས་ད་དགོན་པའི་ནང་ལ་ཅིག་བདེ་སྲུང་གལ་ཆེ་དེ་ཚོ་ཅིག་ག་ཚོད་རེད་ད། ཅིག་མ་ཞུ་བ་འདྲ་བོ། ད་དེ་འདྲ་གི་སྟབས་བདེ་བ་རེད། ད་དེ་དཔེ་དེ་ང་ཚོ་ཆོས་དོན་ག་ཚོད་རེད། ཆོས་ཐོག་ལ་བཤད་པ་ཡིན་ན་རྒྱལ་དབང་ཀརྨ་པ་རང་གི་ཨ་ནི་ཐུགས་རྗེ་བྱིན་རླབས་ཡིན་གྱི་རེད་དྲན་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཅིག་གི་ནང་ནས་དེ་ནི་མར་གསང་སྟབས་ཀྱིས་མར་གདན་འདྲེན་ཞུས། དེ་ནི་ཐོག་ཁ་ལས་བྱས་ནས་ད་སྒེའུ་ཁུང་ལས་བྱས་ནས་ཐོག་ཁ་བརྒྱུད་ནས་ཐོག་ཁའི་རྒྱབ་ལ་ང་ཚོ་མོ་ཊ་བཞག་དེ་ནས་བྱས་མར་གདན་འདྲེན་ཞུས་པ་རེད། ཨ་ནི་སྤྱིར་བཏང་གི་ག་རེ་ཟེར་ན་བླ་མ་ཚུལ་ཁྲིམས་ལགས་ རྟག་པར་ཨ་ནི་ཡར་མར་ཕེབས་ཐུབ་ཀྱི་ཡོད་རེད། ཁོ་རང་ལ་མོ་ཊ་ཡོད་རེད་བ། ཁོང་གིས་ད་དོ་དགོང་ཨ་ནི་ང་སྟོད་ཕྱོགས་ལ་ཡང་བསྐྱར་འགྲོ་གི་ཡོད་ཟེར་ཡག་གི་ཁྱབ་བསྒྲགས་འདྲ་པོ་ཞིག་བྱས་ཤག་རེད། དེ་འདྲ་བྱས་ནས་ཨ་ནི་འོ་ད་དེ་འདྲ་བྱས་ནས་ཕེབས་འགྲོ་ན་ཕེབས་ཡོང་དུས་ཨ་ནི་ཅིག་མངོན་གསལ་ཞེ་དྲག་རང་མ་བྱུང་བ་རེད། རྒྱལ་བ་ཀརྨ་པ་འདུག་སེ་རྣམ་པ་ཚོ་གདན་འདྲེན་ཞུས་པའི་སྐབས་ལ་ཡ། གྲྭ་ཆས་མཆོད་ནས་སུ་གདན་འདྲེན་ཞུས་ཡོད་ན། ཅིག་ག་རེ་ཟེར་དགོས་རེད། ད་ན་བཟའ་དང་དེ་གྱད་དེ་ཇོ་བོ་གྱོན་གདན་འདྲེན་ཞུས་ན་ག་འདྲ་བྱས་ན། གྲྭ་ཆས་མ་རེད་ལ། ད་གྲྭ་ཆས་བྱས་ཕེབས་པ་ཡིན་ན་མངོན་གསལ་དོད་པོ་ཆགས་རེད་བ། དེ་འདྲ་ཡིན་དུས་ཨ་ནི་ན་བཟའ་སྐྱ་ཆས་ཨ་ནི་དེ་འདྲ་བྱས་ནས་གོ་སྒྲིག་ཞུས་པ་ཡིན། ཨ་ནི་རྒྱལ་བ་ཀརྨ་པ་ཙམ་མ་ཟད་པའི་ང་ཚོ་སྐུ་འཁོར་ཚང་མ་སྐྱ་ཆས་རེད། གནང་བ། ལགས་སོ། དེ་ནས་ད་ཕེབས་ལམ་འདི་གའི་དེ་ད་དཔེར་ན་ད་ལྟ་དེ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་དེ་ཤེས་བྱའི་གི་ཚགས་པར་དེ་ནང་ལ་ཡ་སྔོན་མ་དེ་སྐབས་ཀྱི་གསུང་ཡས་དེ་ནང་ལ་ལམ་འཕྲང་དོག་པོ་དང་ཨ་ནི་དེ་འདྲའི་ནང་ལ་ཡ་ཕེབས་ཀྱི་དུས་སྐབས་ལ་ཡ་ད་ག་འདྲ་ཅིག་གི་རྩ་བའི་ཕེབས་འགྲོ་དང་ད་དེ་འདྲ་ཅིག་མ་ད་དེ་ཐབས་ལམ་ག་རེ་ཡོད་ན་དེ་འདྲ་ཞིག་བསྟུན་ནས་ཕེབས་འདུག་བ་ལ། ལགས་འོང་། བྱས་ཙང་ནས་ཕེབས་ལམ་རང་ལ་ཡ་ཕེབས་པའི་སྐབས་ལ་ཡ་སྐུ་ངལ་ཞེ་པོ་ཅིག་བྱུང་ཡོད་ཀྱི་རེད་ཕལ་ཆེར་ཕེབས་ལམ་ལ། ལགས་འོང་ལགས་འོང་། ད་དེ་ཕེབས་ལམ་ལ། སྤྱིར་བཏང་གི་ང་ཚོ་ད་ཐོག་མ་ཕེབས་ཡོང་དུས་ད་ཕེབས་འགྲོ་ནང་ཕེབས་པ་རེད་བ། ཡིན་ནའི་ཨ་ནི་ཅིག་སྐབས་རེ་ཨ་ནི་ཅིག་ཕེབས་འགྲོ་འགྲོ་ས་མེད་པ་དང་ད་དེ་འདྲ་ལ་ཡ་གོམ་པ་རྒྱབ་ནས་ཕེབས་དགོས་ཡ། ད་ཞབས་ད་ང་ཕེབས་དགོས་ཡ། དེ་འདྲ་ཆགས་ནས་ཡང་སྐབས་རེ་ཆིབས་པའི་སྒང་ལ་ཡ་ཆིབས་ནས་ཕེབས་དགོས་ཡ། དེ་འདྲ་ཆགས་བསྡད་ཡོད། ད་ཆིབས་པ་ཆིབས་ནས་ཕེབས་ཡ་དེ་ཚོ་ཅིག་ཆིབས་པ་ཡོད་པའི་ཚུལ་རེད་མ་གཏོགས་ས་ཆ་ས་རོང་དོག་པོ་ཞེ་དྲག་རེད་བ། ཕལ་ཆེར་ཁྲིད་འགྲོ་ཡ་འདྲ་པོ་ཅིག་མ་གཏོགས་དེ་ནི་ཆིབས་པ་ཆིབས་ནས་ཕེབས་ཡ་འདྲ་པོ་ཅིག་གོ་སྐབས་དཀོན་པོ་རེད། ད་ཡིན་རྒྱུ་བྱས་ན་ཆིབས་པ་ཡི་ཆིབས་པ་རེད། ཨ་ནི་ཕེབས་འགྲོའི་ནང་ལ་ཕེབས་པ་རེད། མ་ག་སོག་རེད། རྒྱ་གར་ས་མཚམས་ནས་བྱས་ནས་རི་ལི་ནང་ལ་ཕེབས་པ་རེད། འོ་ད་ཁོང་ག་སོག་རེད། དཔེར་ན་སྙེ་ཐང་ནས་ཨ་ནི་མ་བལ་ཡུལ་ཕྱོགས་ལ་གནམ་གྲུ་ད་ལྟ་ཧེ་ལི་ཀོབ་ཊར་ཟེར་འདུག་བ། དེ་ནང་ལ་ཕེབས་པ་རེད། ད་གང་ལྟར་དེ་འདྲ་ཅིག་ད་བརྒྱུད་རིམ་འདྲ་པོ་དེ་དེ་འདྲ་འདྲ་པོ་ཆགས་བསྡད་ཡོད་རེད། བྱས་དུས་རིན་པོ་ཆེ་ད་རྣམ་པ་ཚོ་གདན་འདྲེན་ཞུ་དུས་ཙང་ནས་ད་ས་ཆ་ཁུག་ཀྱོག་དང་ཚོ་ལ་ད་ཅིག་གི་མི་མང་དང་དེ་འདྲའི་ཅིག་དོ་སྣང་བྱེད་མཁན་དེ་འདྲ་གས་ཡོང་གི་མ་རེད་བ། ལགས་རེད། ཡིན་ནའི་ད་དཔེར་ན་ཡང་ཅིག་གི་དེ་ས་ཆ་ཁ་ཤས་ནང་ལ་ད་མི་ཚོགས་ཡོད་ས་དང་དེ་འདྲའི་ལ་ཕེབས་དུས་ཙང་ནས་ཏན་ཏན་ཡང་དོ་སྣང་བྱས་པ་དེ་འདྲའི་ཡོང་སྲིད་ཀྱི་རེད་བ་ལ། ལགས་རེད། དེ་འདྲའི་ཡང་སྐུ་ངལ་འཕྲད་པ་དེ་འདྲའི་གས་བྱུང་གི་ན། སྤྱིར་བཏང་མི་ཚོགས་ཡོད་ས་ལ་ད་ང་ཚོ་ཞེ་དྲག་སླེབས་ཡོད་མ་རེད་བ། དེ་ཡིན་ནའི་དེ་འདྲ་བྱས་ན་ད་ང་ཚོ་སྤྱིར་བཏང་གི་ནམ་རྒྱུན་ཡིན་ན་ད་ལྟ་སྟོད་ཀྱི་ཕྱོགས་ཅིག་ཡོད་རེད་བ། སྟོད་ཀྱི་ཕྱོགས་དེ་ལ་ཡ་ཨ་ནི་ག་སོག་རེད། གངས་རིན་པོ་ཆེ་ལ་འགྲོ་ས་ས་མཚམས་ཡིན་པ་ཡིན་དུས་ཨ་ནི་ཅིག་ང་ཚོ་ཡིན་ན་ཐོངས་མཆན་ཀྲང་ཟེར་གི་རེད། ས་མཚམས་ལག་འཁྱེར། ཨ་ནི་ID་ཟེར་གི་འདུག་བ། ད་ལྟ་ཤན་པའི་ཀྲང་ཟེར་གི་རེད། འོ་ད་དེ་ཚོ་བརྟག་དཔྱད་བྱེད་མཁན། མོ་ཊ་ཡིན་ན་མོ་ཊ་གཏོང་མཁན་ཡིན་ན་མོ་ཊ་གཏོང་མཁན་གྱི་ལག་འཁྱེར་དེ་ཚོ་བརྟག་དཔྱད་བྱེད་མཁན་ས་ཚུགས་ས་ཚུགས་ལ་ཡང་ཡོད་བསྡད་ཡོད་རེད། ཡིན་ན་ཡང་དེའི་ཉིན་གང་དེ་ནི་ལམ་ཁ་ལ་ཡང་དེ་འདྲ་ཁྱོན་ནས་འཕྲད་མ་སོང་། ད་དེ་ཚོ་མ་འཕྲད་པ་དེ་ཡང་དེ་ནི་གཙོ་བོ་རྒྱལ་བ་ཀརྨ་པ་རང་གི་ཐུགས་རྗེ་བྱིན་རླབས་དང་དེ་ནི་ལྷ་ཆོས་སྲུང་གི་དེ་འདྲའི་གི་གྲོགས་དང་འཕྲིན་ལས་ཡིན་གྱི་རེད་དྲན་གྱི་ཡོད། དེ་ནས་ང་ཚོར་ག་ཚོད་རེད་ད། རི་སྐོར་ནས་འགྲོ་དགོས་ཡ་ལ་སོགས་པ་དེ་འདྲ་མང་པོ་བྱུང་བ་རེད། ད་ཅིག་མི་ཚོགས་ཡོད་ས་དེ་གློ་ལ་སླེབས་ནི་རེད། གློ་སྨོན་ཐང་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ངའི་སྤུན་ཀྱག་ཡོད་རེད་བ། དེ་དག་ལ་སླེབས་རེད་བ། དེ་དག་ལ་ཕེབས་དུས་དེ་ལ་དགོང་དག་ཅིག་བཞུགས་པ་རེད་བ། དེ་བཞུགས་པའི་སྐབས་ལ་དུ་བ་ཅིག་ག་ཚོད་རེད། ཁོང་ཚོ་ང་ཚོའི་ད་སྤུན་ཀྱག་དེ་ཚོ་རེད། ཡང་གཡས་གཡོན་མི་དེ་ཚོ་མི་གསར་པ་འདྲ་བོ་སླེབས་ན་ཨ་ནི་རུ་ལྟ་རུག་བྱེད་ཡ་དགའ་པོ་འདུག་བ། རེད་བ་ལ། དེ་གྲོང་གསེབ་ནང་དེ་འདྲ་ཡོད་དུས་ཁོང་ཚོ་གློ་མི་དེ་ཚོ་ཡོང་དེ་འདྲ་བྱེད་ཀྱི་འདུག་ཡིན་པ་ཡིན་ན་ང་ཚོ་ཚང་མ་སྐྱ་ཆས་རེད། ཨ་ནི་རྒྱལ་བ་ཀརྨ་པ་ད་ལྟ་ད་ག་སོག་རེད། སྐྱ་ཆས་མཆོད། ཨ་ནི་ཞལ་བྲིས་དེ་ཚོ་སྐྱོན། དེ་འདྲ་བྱེད་ཡོང་དུས་ཅིག་ག་སོག་རེད། ཅིག་མངོན་གསལ་རང་མེད་པ་འདྲ་པོ་ཞིག་འོ་དེ་འདྲ་རེད། ཨ་ནི་ད་མར་མུ་མཐུད་ཞུས་པ་ཡིན་ན་ཨ་ནི་དེ་དགོང་དག་ང་ཚོ་དེ་བསྡད་པ་རེད་བ། ང་ཚོ་དེ་ད་དེ་ལ་ད་བཞུགས་པ་ཡིན་དུས་ཨ་ནི་ངེད་ཀྱི་སྤུན་ཀྱག་དེ་ད་ལྟ་སྟོད་ཕྱོགས་སྤྲུལ་སྐུ་ཅིག་རེད། ད་འདི་ཁོ་རང་ག་སོག་རེད། དགོན་པ་རང་ལ་བཞུགས་ཡོད་མ་རེད་བ། དེ་ད་མི་ཚང་སེམས་བཞུགས་པ་རེད་བ། ཁོང་གིས་དེ་འདྲ་བྱས་ནས་ཁོ་རང་ནང་མི་དང་བཅས་པ་རེད། དེ་འདྲ་བྱས་ནས་ད་གར་ད་ང་ཚོ་ཚུར་ལས་ཚུར་ཕེབས་པ་རེད་བ། དེ་འདྲ་ཡིན་དུས་ད་རྒྱལ་བ་ཀརྨ་པ་ཨ་ནི་སྐུ་ཚེ་མཛད་འཕྲིན་ག་འདྲ་འདུག་རྒྱལ་པོ་འདུག་པས་སྐུ་གཟུགས་ག་འདྲ་འདུག་དེ་ནི་ད་ང་ཚོ་མ་འོངས་པ་ལ་ལོ་མཇུག་མ་ཨ་ནི་ཕ་གི་ཕར་ཚུར་ལ་ཡང་བཅར་ཡ་ཡིན། རོགས་པ་གནང་རོགས་བྱེད་ཅེས་དེ་འདྲ་གསུང་གི་འདུག་འོ་ཡིན་ད་ཡིན་ཟེར། ཨ་ནི་མཇལ་གི་རེད། ཡག་ཐག་ཆོད་ཡོད་རེད་ཟེར། དོན་དུ་ཁོ་རང་ཚོ་མཇལ་བསྡད་ཡོད་རེད་ཞུ་གི་ཡོད་རེད། ཨ་ནི་དེ་དུས་ཡང་ཁོ་རང་ཚོ་ད་ཁྱོད་རང་དེ་གའི་ཨ་ནི་ངོ་སྤྲོད་བྱེད། ཁྱོད་རང་ད་མི་ཁ་ཤས་འདུག་བ། དེ་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་དེ་འདྲ་བྱས་ནས་གསུངས་སོང་། དེ་ངས་ངོ་སྤྲོད་ཞུ་ཡ་ལ་ཡ་འོ་ད་ང་ནི་ཨ་ནི་གནས་ནང་བླ་མ་རེད་ཟེར། བླ་མ་ཚུལ་ཁྲིམས་ལགས་ནི་མཚུར་ཕུ་དགོན་པའི་གི་ད་བླ་མ་རེད། དེ་འདྲ་བྱས་ནས་ཨ་ནི་ང་ཅག་ལ་ད་རེས་དེ་འདྲ་བྱས་ནས་དོན་དག་ཞིག་ཡོད་རེད། དེ་ཡིན་དུས། དོན་དག་དེ་ད་མཇུག་མ་ད་ལྟ་ག་ལེ་ག་ལེ་མཁྱེན་གྱི་རེད་མ་ཞུ། ད་ལྟ་ཞུ་ཐུབ་མི་འདུག་བ། ཨ་ནི་དེ་འདྲ་བྱས་ལས་དོན་ལ་རྐྱེན་པས་དེ་ནི་མཚུར་ཕུ་དགོན་པ་རང་གི་སྐུ་ཚབ་བྱས་ནས་བཏང་གནང་བ་རེད། ད་ལྟ་ད་གཟིམ་དཔོན་གྲུབ་སྣང་ལགས་ཨ་ནི་ཁོང་ད་ང་ཚོ་གཉེར་པ་རེད། དེ་ནས་ང་ཚོ་ཕེབས་གྲུ་གཏོང་གི